སྔར་བོད་གངས་ཅན་གྱི་ལྗོངས་ཀྱི་ཆབ་སྲིད་དཔལ་འབྱོར་རིག་གནས་ཀྱི་སྒྲོམ་གཞི་ཡོངས་སུ་རྫོགས་པ་དེ་རྩ་མེད་རྩ་བརླག་ཏུ་ཕྱིན་པ་འདྲ་པོ་ཅིག་ད་རྩ་འཐོར་མང་པོ་ཅིག་ད་ནས་ཅིག་བརླག་པ་འདྲ་པོ་ཅིག་བྱུང་ཡོང་དུས་ཙམ་པ་ལ། ད་སིལ་བུ་ཁ་འཇར་པན་ཟེར་ཡག་གི་རྒྱལ་ཁབ་དེ་ཚོའི་གི་ནང་ལོགས་ལ་ཡིན་ན་ལས་སྔར་གྱི་དུས་ཚོད་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་བསྐྱངས་ཡོང་བ་འདྲ་པོ་ཅིག་རེད། ང་ཚོ་ཨ་ཨོ་སེ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོས་སྲིད་ཟུང་འབྲེལ་ཡིན་ན་ཅིག་ཁ་ཤས་ཀྱིས་དངོས་གནས་དྲང་གནས་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ཚོ་ག་འདྲས་ག་འདྲས་སེ་བྱུང་ཡོད་པ། དེ་ཚོའི་གི་ནང་ལོགས་ཀྱི་སྐྱོན་ཆ་འདྲ་པོ་དེ་ཚོ་ག་འདྲས་ག་འདྲས་ཡིན་པ་ཧ་གོ་བྱས་དགག་པ་རྒྱག་གི་ཡོད་རེད། ཁ་ཤས་ཨ་ནི་གཅིག་གིས་གཅིག་རྐུ་ལ་རྒྱུག་བྱས་ཁྱེར་རྒྱུག་ན་ཆོས་སྲིད་ཟུང་འབྲེལ་སྐོར་ཧ་གོ་གི་མ་རེད། ག་འདྲས་ཅིག་ཆོས་སྲིད་ཟུང་འབྲེལ་ཟ་གི་ཡོད་མེད་ཟེར་གི་ཡོད་མེད་དང་། ཆོས་སྲིད་ཟུང་འབྲེལ་གྱི་ནང་ལོགས་ལ་ག་འདྲས་ག་འདྲས་ཡིན་མེད་སྐོར་ཧ་གོ་གི་ཡོད་མ་རེད་ད། སྤྱིར་བོད་ལ་མ་གཞི་ཆོས་སྲིད་ཟུང་འབྲེལ་བྱུང་མྱོང་མེད་པའི་སྐད་ཆ་འདྲ་པོ་ཅིག་བཤད་འདུག་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་འཛམ་བུ་གླིང་རྒྱལ་ཁབ་སྟོབས་ཆེན་ད་ལྟ་དངོས་གནས་དྲང་གནས་ཚན་རིག་དང་ཨ་ནི་ཅིག་གང་ཅིའི་ཐད་ལ་དངོས་གནས་དྲང་གནས་ག་ལ་གང་འཚམ་གྱི་གཟེངས་སུ་ཐོན་པ་ཞིག་ད་ལྟ་མིན་དམ་རྫུན་གྲགས་པ་རྒྱལ་མཚན་ཞེས། ད་དམ་པ་མ་ཡིན་པ་དམ་པ་རྫུན་མ་ཡིན་བསྡད་པའི་གི་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། ཨོ་ཟེར་གྱི་རྒྱལ་བའི་གི་བསྟན་པ་ལ་ཁོ་སྨོན་ལམ་ལོག་བསྡད་པ་ཅིག་རེད་ཤག་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་གི་ནག་ཕྱོགས་གཟུགས་ཅན་གཟུགས་མེད། ད་ཤན་འདྲེ་འདྲ་པོ་ཅིག་རེད། གཟུགས་ཅན་གཟུགས་མེད། བསམ་སྦྱོར་ཉེས་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་མཚན་ནས་བཟློག་ཏུ་གསོལ། འདི་འདྲ་པོ་ཅིག་ལབ་བྱས་བྱས་འདི་གའི་གཟུགས་ཕུང་འདི་ཡར་བསྒྲིལ་བ་དང་ལྷན་དུ་ག་རེ་རེད་ཟེར་དུས་སྐུ་གདུང་གི་མཆོད་རྟེན་གྱི་གདུང་རྟེན་དེ་དག་དེ་བཤིག་སྟེ་ཆུ་མིག་རྡོ་ལ་བསྐྱལ་ཏེ་དོལ་རྒྱལ་ཟེར་ཡག་གི་མིང་འདི་འདི་ནས་མར་ལ་རིམ་པར་བྱུང་བསྡད་པ་འདྲ་པོ་ཅིག་ཆགས་ཡོང་གི་རེད། འཇར་པན་ཟེར་ཡག་གི་རྒྱལ་ཁབ་དེ་ཚོའི་གི་ནང་ལོགས་ལ་ཡིན་ན་ལས་སྔར་གྱི་དུས་ཚོད་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་བསྐྱངས་ཡོང་བ་འདྲ་པོ་ཅིག་རེད། མར་ལ་རིམ་པར་ག་རེ་རེད་ཟེར་དུས་རྒྱལ་པོ་གླང་དར་མས་ཀྱི་སངས་རྒྱས་ཀྱི་ཆོས་ལུགས་བསྣུབས་པ་དང་དེའི་འབྱུང་རྐྱེན་གང་ཡིན་གྱི་སྐོར། འདི་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་སྦ་བཞེད་ཞབས་བཏགས་མ་དུས་རབས་11པའི་ནང་ལོགས་ལ་བརྩམས་བཞག་པའི་གི་སྦ་བཞེད་ཞབས་བཏགས་མ་འདི་གི་ནང་ལོགས་ལ་ཡོད་བསྡད་པའི་གི་ད་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ཨོ་ཟེར་ཡ་ཞུ་བ་ད་ང་ཚོ་བཤད་བསྡད་ཡ་ཅིག་ག་རེ་རེད་ཟེར་དུས་ཙམ་པ་ལ། གླང་དར་མའི་སྐོར་ལ་རྭ་ཅོ་ཡོད་བསྡད་པ། ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་བསྣུབས་མཁན་ཡིན་བསྡད་པ། ད་ཅིག་བཤད་ཡ་མང་པོ་ཅིག་དེ་ཚོའི་གི་གྲས་ད་ག་རང་གི་ནང་ལོགས་ལ་ཅི་ཡོད་བསྡད་པ་དེ་འདྲ་པོ་ཅིག་ཨ་ནི་ལུང་འདྲ་པོ་བྱས་བྱས་དེ་ནས་མར་ལ་དྲངས་ཡོང་རྒྱུ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། འདི་ནས་མར་ལ་བོད་ས་གནས་སུ་བྲན་གཡོག་གྱེན་ལོག་ཨ་ནི་ཅིག་གྱེན་ལངས་བྱུང་སྟེ་ཟེར་བ། ཨ་ནི་སིལ་བུར་འཐོར་བ་དང་སྐབས་དེ་གི་རྒྱལ་ནང་དང་བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་གྱི་སྐོར། ད་འདི་འདྲ་པོ་ཅིག་ཡིན་སོང་ན་བོད་ས་གནས་སུ་ཟེར་དུས་ཙམ་པ་ལ་ད་བོད་ཀྱི་བཙན་པོ་གི་རྒྱལ་རབས་འདི་གི་ནང་ལོགས་ལ་ས་གནས་འདི་གི་ནང་ལོགས་ལ་ཨ་ནི་ཁྲི་དར་མ་འུ་དུམ་བཙན་འདས་པའི་གི་རྗེས་ལ་ཨ་ནི་འོད་སྲུང་དང་ཡུམ་བརྟན་གཉིས་ཀྱིས་གཡས་རུ་དང་དབུས་རུ་གཉིས་ཟིན་བྱས་བྱས་དེ་གི་བར་མཚམས་ནས་དམག་འཁྲུག་འདི་དང་འབྲེལ་དམག་འཁྲུག་གི་ལངས་པ་དང་ཆབས་ཅིག་ཏུ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཡབ་མེས་ཀྱི་བཙན་པོ་རིམ་པར་བྱོན་པའི་གི་ནང་ལོགས་ནས་ཨ་ནི་དཀའ་བ་སྤྱད་འབད་བརྩོན་བྱས། དེ་ནས་མར་ལ་མི་མང་པོ་ཅིག་གིས་རང་སྲོག་སྐྱེས་སུ་ཕུལ། དེ་ནས་མར་ལ་དཀའ་ལས་བརྒྱབ་བཞག་པའི་གི་ང་ཚོ་བོད་ཆེན་པོ་གི་རྒྱལ་རབས་ཟེར་ཡ་ཅིག་བཙུགས་ཡོང་བ་རེད་བ། ད་རིམ་པ་རིམ་པར་བྱས་སྲོང་བཙན་ནས་བྱས་བོད་ཆེན་པོ་གི་རྒྱལ་རབས་རེད། ད་འདི་ནས་མར་ལ་བཙུགས་ཡོང་བྱས་བྱས་བཙན་པོ་རིམ་བྱོན་གྱིས་དཀའ་ལས་བརྒྱབ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་དམག་དཔོན་ཡིན་ན་འདྲ་བློན་པོ་ཡིན་ན་འདྲ་དེ་ཚོ་མང་པོ་ཅིག་གིས་དཀའ་ལས་བརྒྱབ། མང་ཚོགས་ཀྱི་རྒྱབ་གཉེར་ཡོད། དེ་འདྲས་ཀྱི་ལམ་ཁ་ནས་བཙུགས་བཞག་པའི་གི་བོད་ཆེན་པོ་གི་རྒྱལ་རབས་དེ། ཨ་ནི་གཡས་རུ་དབུས་རུ་གི་བར་མཚམས་ནས་ཨ་ནི་ས་གནས་ཁག་སོ་སོ་ལ་ཡིན་ན་ཡང་ཟེར་བ། ས་གནས་མ་འདྲ་ས་སོ་སོ་ལ་ཡིན་ན་ཡང་དུས་ཚོད་ཀྱི་ནང་ལོགས་ལ་རྒྱལ་ཕྲན་སོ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 ་གི་ནང་ལོགས་ནས་བཙན་པོ་རང་བཙན་གྱི་རྣམ་པ་འདྲ་པོ་ཅིག་གི་ནང་ལོགས་ནས་ཨ་ནི་སོག་དཔོན་གྱི་ཕོ་མཆོག་གཅིག་ཏུ་བསྡམས་བཞག་པ། ད་ང་ཚོ་འདི་འདྲའི་འདྲ་པོ་ཅིག་གཅིག་གི་སྒང་ལ་འདུག་སེ་བསྡམས་བཞག་པ། སོག་དཔོན་གྱི་ཕོ་མཆོག་འདུག་སེ་སྒང་ལ་གཅིག་གི་སྒང་ལ་འདུག་སེ་བསྡམས་བཞག་པ་འདྲ་པོ་དེ་ཨ་ནི་ཆད་ཅིག་ཁོ་ཁ་འཐོར་དུ་གྱུར་བ། རེད་བ། འདི་འདྲའི་འདྲ་པོ་ཅིག་བྱུང་བའི་གི་བྱུང་རྐྱེན་ཨ་ནི་འདི་ཚོའི་བརྒྱུད་རིམ། ཨ་ནི་ས་གནས་ག་འདྲ་ག་འདྲ་སེ་དབང་བསྒྱུར་བྱས་པ་དེ་ཚོའི་གི་སྐོར་དེ་གའི་ཚང་མ་ལ་ཡོད་རེད། དེ་ནས་མར་ལ་རིམ་པར་ཡོང་སོང་ན་བོད་སིལ་བུའི་གི་དུས་མཇུག་ཏུ་བོད་ས་གནས་སུ་སླར་ཡང་སངས་རྒྱས་ཀྱི་ཆོས་ལུགས་ཨ་ནི་བསྐྱར་དར་བྱུང་བ་དང་དེའི་འབྱུང་རྐྱེན་གྱི་སྐོར། ད་ང་ཚོ་སིལ་བུ་ཁ་འཐོར་བའི་གི་དུས་མཚམས་འདི་གི་ནང་ལོགས་ལ་ཟེར་བ་མི་རབས་གསུམ་ཙམ་ཅིག་གི་ནང་ལོགས་ལ་དམག་འཁྲུག་བརྒྱབ་བྱས་བསྡད་བསྡད་པ་རེད། འདི་གི་ནང་ལོགས་ལ་ག་རེ་རེད་ཟེར་དུས་ཙམ་པ་ས་སྟེང་དུ་ཡོད་བསྡད་པའི་གི་ཟ་རྒྱུ་ཡང་རྫོགས་ཏེ་ས་འོག་ལ་ཡོད་བསྡད་པའི་གི་བང་སོ་དེ་ཚོ་ཡང་བགོ་བཤའ་བརྒྱབ་བྱས་ཟ་ཡག་གི་གནས་བབ་འདྲ་པོ་ཅིག་ལ་ཐུག་བྱས་བྱས་མཐར་དམག་འཁྲུག་དེ་ཚོ་ཡང་མཇུག་བསྒྲིལ་བ་རེད་ལ་ནི། འདི་དང་ལྷན་ཅིག་ཏུ་ག་རེ་མཇུག་བསྒྲིལ་བ་རེད་ཟེར་དུས་ཙམ་པ་ལ་སྔར་བོད་གངས་ཅན་གྱི་ལྗོངས་ཀྱི་ཆབ་སྲིད་དཔལ་འབྱོར་རིག་གནས་ཀྱི་སྒྲོམ་གཞི་ཡོངས་སུ་རྫོགས་པ་དེ་རྩ་མེད་རྩ་བརླག་ཏུ་ཕྱིན་པ་འདྲ་པོ་ཅིག་ད་རྩ་འཐོར་མང་པོ་ཅིག་ད་ནས་ཅིག་བརླག་པ་འདྲ་པོ་ཅིག་བྱུང་ཡོང་དུས་ཙམ་པ་ལ་ད་སིལ་བུ་ཁ་འཐོར་གྱི་དུས་མཇུག་འདྲ་པོ་ལ་སླེབས་ཡོང་དུས་རེད་བ། ད་ང་ཚོ་དུས་རབས་11གི་མཚམས། དེའི་མཚམས་སུ་སླེབས་ཡོང་དུས་ཙམ་པ་ལ་ད་མངའ་རིས་ཀྱི་རྒྱལ་པོ། ཨ་ནི་ཡང་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་གུ་གེ་གི་རྒྱལ་པོ་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཡ་དེ་ཚོ་མར་གདན་དྲངས་ཡ་དང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དང་དེ་ཚོ་གི་དཔེ་ཆ་མང་པོ་ཅིག་མར་བསྒྱུར་ཡོང་ཡ་དང་དེ་འདྲའི་འདྲ་པོ་བྱས་བྱས་བྱས་ཨ་ནི་ཡང་རྒྱ་གར་གྱི་ཆོས་ལུགས་དེ་རིམ་པར་བོད་ཀྱི་ནང་ལོགས་ལ་ཡར་དར་ཡོང་ཡ་དང་། དེ་བས་ཀྱང་ཨ་ནི་བན་དང་བོན་མེད་པའི་གི་ད་རིག་གཞུང་སྔར་ཡོད་ཀྱི་རིག་གཞུང་དེ་ཚོ་ཡིན་ན་ཡང་ཡང་བསྐྱར་དར་འདྲ་པོ་ཅིག་བསྐྱར་གི་ཨ་ནི་བཟོ་བཅོས་རྒྱབ་བྱས་དེ་ཚོ་གི་ལམ་ཁ་ནས་ཡར་སྤེལ་ཡོང་ཡ་འདྲ་པོ་དང་དེ་ཚོ་གི་ལམ་ལུགས་དེ་ཡང་བྱུང་བ་རེད་བ། དེ་བས་ཀྱང་དེའི་དུས་ཚོད་ལ་མར་པ་ལོ་ཙཱ་བ་དེ་ཚོ་གི་ཨ་ནི་བལ་པོ་ཡུལ་དུ་བ་ལ་ཕྱིན་དེ་ཚོ་གི་ལམ་ཁ་ནས་མར་ཨ་ནི་དཔེ་ཆ་མང་པོ་ཅིག་བསྒྱུར་ཡོང་ཡ་དང་དེ་ཚོ་གི་ལམ་ཁ་ནས་ལས་ཀ་ལེན་ཅིག་ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ད་ཡང་རིམ་པར་ང་ཚོ་བོད་ཀྱི་ནང་ལོགས་ལ་སྤེལ་ཡོང་ཡ་བསྐྱར་དར་བྱུང་བ་དང་དེའི་གི་ད་འབྱུང་རྐྱེན། དེ་འདྲས་ཅིག་བྱུང་དགོས་ཡ་གི་རྒྱུ་དང་རྐྱེན་ག་རེ་ལ་ཐུག་ཡོད་པ་དེ་ཚོའི་གི་སྐོར་དེ་གས་ནས་མར་ལ་རིམ་པར་བྲིས་བཞག་ཡོད་རེད། དེ་ནས་མར་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དངོས་སུ་འགོ་ཚུགས་པ་དང་ཆོས་ལུགས་ཀྱི་གྲུབ་མཐའ་ཁག་གིས་ཨ་ནི་ཐུ་རིང་གི་མི་སྣས་ཀྱི་ཆོས་ལུགས་དེ་བེད་སྤྱད་ནས་ཕན་ཚུན་སྲིད་དབང་འཕྲོག་རེས་བྱས་པའི་གི་འཐབ་རྩོད་ཀྱི་སྐོར། ད་ ད་འདི་འདྲ་པོ་ཅིག་ན་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ཚོ་ད་རིམ་པར་འགོ་ཚུགས་ཡོང་བའི་གི་རྨང་གཞི་དང་འབྲེལ་བྱས་སྦྱར་བ། ད་ཆོས་ལུགས་ཀྱི་གྲུབ་མཐའ་ཁག་གི་བླ་ཆེན་མི་ཆེན་དེ་གས་ཀྱིས་ད་ལྟ་སོག་པོ་གི་མདོར་བསྟན་ནག་པོ་གི་དམག་དེ་ཚོ་བོད་ཀྱི་ནང་ལོགས་ལ་མར་མཆོང་ཡོང་བའི་གི་དུས་ཚོད་ལ་སླེབས་ཡོང་དུས། སོག་པོ་གིས་བོད་ལ་བཙན་འཛུལ་འདྲ་པོ་བྱས་ཡོང་བའི་གི་དུས་ཚོད་ལ་སླེབས་དུས། ཆོས་ལུགས་ཀྱི་གྲུབ་མཐའ་ཁག་གི་བླ་ཆེན་མི་ཆེན་ཚང་མ་ལོག་གིས་ཨ་ནི་སོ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 ་གི་རྒྱབ་གཉེར་སོག་པོ་འདྲ་པོ་དེ་ཚོ་བཙལ་བྱས་བྱས། དེ་ཚོ་གི་ལམ་ཁ་ནས་ཨ་ནི་ཕན་ཚུན་གྱི་བར་དུ་ལ་འགལ་བ་འདྲ་པོ་བྱས་བྱས། ཨ་ནི་ཅིག་སྲིད་དབང་དེ་ཚོ་འཕྲོག་རེས་བྱས་པའི་གི་སྐོར། འདི་ཚོ་ཡོད་རེད། དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་རིམ་པར་ག་རེ་རེད་ཟེར་དུས་ཨ་ནི་དུས་རབས་ང་ཚོ་13གྱི་མཚམས་ལ་སླེབས་ཡོང་དུས་རེད་བ། 1200གི་ནང་ལོགས་ལ་ཨ་ནི། ཨོ་ད་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་རོ། ད་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་གིས་ཨ་ནི་ཧོར་གོང་མ་སེ་ཆེན་ལ་ཨ་ནི་དབང་རིམ་པར་བསྐུར་བའི་གི་ལན་དུ་བོད་ཆོལ་ཁ་གསུམ་གྱི་ཨ་ནི་བདག་པོ་ལ་བསྐོས་བྱས་བྱས། དེ་ནས་མར་ལ་བྱས་བྱས་ས་སྐྱ་གིས་བོད་ཀྱི་ཨ་ནི་སྲིད་དབང་བཟུང་བ་དང་། ཨ་ནི་ས་སྐྱ་བ་དང་འབྲི་གུང་གཉིས་བར་གྱི་ཨ་ནི་འགལ་བ་དེ་ཚོ། ད་ས་སྐྱ་གི་སྲིད་དབང་དེ་ཚོ་རིམ་པར་བཟུང་ཡོང་བ་དང་། དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ས་སྐྱ་དང་འབྲི་གུང་གཉིས་ས་ཁྲི་འཁྲུག་པའི་བསྟན་པའི་གཞི་རྩ་ཉམས། ས་སྐྱ་དང་འབྲི་གུང་གཉིས་དེ་གི་ས་ཁྲི་འཁྲུག་ཡ་དེ་ག་འདྲས་སེ་འཁྲུག་ཡོད་པ། འདི་གི་རྒྱུ་དང་རྐྱེན་ག་རེ་ལ་ཐུག་པ། ཁོང་ཚོ་གི་དང་པོ་གི་ཨ་ནི་ཅིག་རྙོག་དྲ་ལངས་ཡ་དེ་གི་དང་པོ་ག་ནས་འགོ་བཙུགས་ཡོང་བ་དེ་ཚོ་གི་སྐོར་དེ་ཚང་མ་བློ་གསལ་ཞིང་གསལ་བ། དེ་བས་ཀྱང་ས་སྐྱ་གི་ད་ལྟ་འབྲི་གུང་མཐིལ་ལྷ་ཁང་དེ་ཚོ་གཏོར་ཡོང་དུས་ག་འདྲས་སེ་གཏོར་ཡོད་པ། འབྲི་གུང་མཐིལ་ལྷ་ཁང་གཏོར་བས་མ་ཚད་པའི་གི་འདི་གི་ནང་ལོགས་ལ་གྲྭ་པ་17000ཙམ་ཅིག་གི་སྐེ་བྲེགས་པ། ད་དེ་ཚོ་གི་ལོ་རྒྱུས་དེ་ག་རིམ་པར་ཡོད་རེད། ས་སྐྱ་དང་འབྲི་གུང་གཉིས་ཀྱི་དམག་འཁྲུག་ས་ཁྲི་འཁྲུག་པའི་གི་ནང་ལོགས་ནས། དེ་ནས་མར་ལ་ཕག་མོ་གྲུ་པའི་གི་བོད་ས་གནས་ཀྱི་སྲིད་དབང་བཟུང་བ་དང་། ཨ་ནི་དགེ་ལུགས་པའི་གི་ཆོས་ལུགས་གསར་དུ་དར་སྤེལ་བྱུང་བའི་གི་སྐོར། ད་ས་སྐྱ་གི་དུས་ཚོད་ལ་ཡར་ཐད་སླེབས་པའི་གི་དུས་ཚོད་ལ་ཡར་ཡར་ཐུག་ཡོང་དུས་ཙམ་པ་ལ་རེད་བ། ཨ་ནི་བླ་མ་དམ་པ་བསོད་ནམས་རྒྱལ་མཚན་ཟེར་ཡ་དེ་གི་དུས་མཚམས་ནས་ཨ་ནི་ས་སྐྱའི་སྲིད་དབང་དེ་མགོ་རྟིང་སློག་བཞག་པ་རེད་བ། དེའི་དུས་ཚོད་ནས་ག་རེ་རེད་ཟེར་དུས་ཨ་ནི་བཙུན་མོ་ལྔ་ལ་ཨ་ནི་སྤུ་གུ་ཡོད་དེ་དུས་ཙམ་པ་ལ་བཙུན་མོ་རེ་རེ་གི་ཨ་ནི་སྤུ་གུ་སྤུ་གུ་གི་ཨ་ནི་ཅིག་ལྷ་ཁང་འདྲ་པོ་ཟེར་ན་འདྲ། ད་དེ་འདྲའི་ཨ་ནི་ཁག་མང་པོ་ལ་གྱེས་པ་ལ་བརྟེན་བྱས་རེད་བ། ད་ལྷ་ཁང་དེ་ཚོ་ཁག་ལྔ་ལ་གྱེས་པ་ལ་བརྟེན་ཏེ་ཟེར། ལྷ་ཁང་ཁག་ལྔ་ལ་གྱེས་ཡོང་པ་ལ་བརྟེན་བྱས། འདི་གི་བར་མཚམས་ནས་དེ་དུས་ཙམ་པ་ལ་ས་སྐྱ་དེ་དཔོན་ཆེན་གྱི་ལམ་ལུགས་འདྲ་པོ་དེ་གྱུར་ཡོང་དུས་ཙམ་པ་ལ། ཨ་ནི་ས་སྐྱ་གི་དཔོན་ཆེན་དེ་དག་གིས་ཨ་ནི་ལྷ་ཁང་སོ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 ་གི་ཆོ་ག་ཆོ་ག་ཆོ་ག་འདྲ་པོ་བྱས། ཁོང་ཚོ་ནང་ལོགས་ལ་ནང་འཁྲུག་བརྒྱབ་པའི་གི་དུས་ཚོད་དེ་དང་འབྲེལ་བའི་གི་ཐོག་ནས། ཨ་ནི་ཕག་གྲུ་གི་སྟག་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ག་རེ་རེད་ཟེར་དུས་ཙམ་པ་ལ་ས་སྐྱ་གི་སྲིད་དབང་དེ་མགོ་རྟིང་སློག་སྟེ། ཨ་ནི་ཡར་ཀླུང་སྣེ་གདོང་དུ་གཙོ་བོར་བྱས་པའི་གི་ཕག་གྲུ་གི་སྲིད་དབང་དེ་ཨ་ནི་འགོ་བཙུགས་པ་འདྲ་པོ་དེ་ཆགས་བསྡད་ཡོད་རེད། འདི་གི་ལམ་ཁ་ནས་སྔར་ཡོད་ཀྱི་ད་ལྟ་ས་སྐྱ་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་དབུས་གཙང་གི་ཁྲི་སྐོར་13དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཕག་གྲུ་གི་དུས་ཚོད་ལ་རྫོང་ཆེན་13དེ་བཙུགས་བྱས་བྱས་རིམ་པར་བཙུགས། དེ་ནས་མར་ལ་ཨ་ནི་སྲིད་དབང་གི་སྒྲིག་གཞི་དེ་ཚོ་བཙུགས། དེ་བས་ཀྱང་དེའི་ཕག་གྲུ་གི་སྲིད་དབང་གི་དུས་མཚམས་འདི་གི་མཚམས་ནས་ག་རེ་རེད་ཟེར། ཕག་གྲུ་གི་སྲིད་དབང་གི་དུས་ཚོད་ལ་ཡར་ཡར་སླེབས་ཡོང་དུས་ཨ་ནི་ཕག་གྲུ་གི་རྒྱབ་གཉེར་ལ་བརྟེན་བྱས་བྱས་རེད་བ། ཨ་ནི་ཕག་གྲུ་གི་རྒྱབ་གཉེར་ལ་བརྟེན་བྱས་བྱས་དེ་དུས་ཙམ་པ་ལ་ཨ་མདོ་ནས་ཡོང་བསྡད་པའི་གི་ཙོང་ཁ་པ་བློ་བཟང་གྲགས་པ་ཟེར་ཡ་དེ་བོད་ཀྱི་ནང་ལོགས་ལ་ཆོས་སྐོར་འདྲ་པོ་བྱས་བྱས། ཆོས་ལུགས་ཀྱི་གཞུང་ལུགས་འདྲ་པོ་དེ་ཚོ་སློབ་སྦྱོང་བྱས་དེ་བྱས་ཡོང་དུས། ཨ་ནི་འདི་གི་ཆོས་ལུགས་དེ་དགེ་ལུགས་པ་ཟེར་ཡ་དེ་སྲོལ་གཏོད་ཡ་ལ་ཨ་ནི་རྒྱབ་སྐྱོར་ག་འདྲས་ག་འདྲས་བྱུང་བསྡད་པ། ཕག་གྲུ་གི་རྒྱབ་གཉེར་ལ་བརྟེན་བྱས་བྱས་རིམ་པར་ཨ་ནི་དགེ་ལུགས་པའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་བསྟན་པ་ཟེར་ན་འདྲ། ཨ་ནི་ཡང་ཅིག་ཆོས་བརྒྱུད་དེ་རིམ་པར་ག་འདྲས་སེ་གྲུབ་ཡོང་པ་དེ་ཚོའི་གི་སྐོར་དེ་ཚང་མ་ལ་ཡོད་རེད། ད་དེ་ནས་མར་ལ་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཕག་མོ་གྲུ་པའི་གི་དབང་སྒྱུར་གྲལ་རིམ་ནང་ཁུལ་གྱི་དམག་འཁྲུག་གི་སྐོར་དེ་རེད། ད་ཕག་གྲུ་སྐུ་རིང་གི་དབང་སྒྱུར་གྱི་གྲལ་རིམ་གྱི་ནང་ཁུལ་ལ་ཨ་ནི་དམག་འཁྲུག་ག་འདྲས་ག་འདྲས་བྱུང་བསྡད་པ་ཡང་ཁོང་ཚོ་ནང་ཁོངས་ལ་རེད་བ། དཔེར་ཆ་བཞག་ན་ད་ཡོད་བྱུང་ཡ་མང་པོ་ཅིག་བྱུང་བསྡད་ཡོད་རེད། དེ་གི་ནང་ལོགས་ནས་དཔེ་མཚོན་འདྲ་པོ་གཅིག་བཞག་བྱས་ངས་ཁྱེད་རྣམ་པ་ལ་ངོ་སྤྲོད་ཅིག་ཞུས་ཡོད་ན་རེད་བ། ག་རེ་ཆགས་ཡོང་གི་རེད་ཟེར་དུས་ཙམ་པ་ལ་ཕག་གྲུ་གི་སྲིད་དབང་གི་ནང་ལོགས་ལ་རྫོང་ཆེན་13གྱི་མ་ལག་གི་སྒྲོམ་གཞི་གི་སྲིད་དབང་ཅིག་ཡོད་རེད། དབུས་གཙང་གི། ཨ་ལས་ཁྱེད་རྣམ་པ་དེང་སང་འདི་གང་མང་གནང་ཤོག་ཨ་ལ། དེང་སང་འདི་གང་མང་མང་གནང་ཡོང་རོགས་གནང་། དེང་སང་འདི་གང་མང་མང་གནང་རོགས་གནང་། ཨ་ལས་དེང་སང་འདི་མཚམས་མ་བཞག་ཨ་ལ། ད་དེའི་རིམ་པར་ག་རེ་རེད་ཟེར་དུས་ཕག་གྲུ་གི་སྲིད་དབང་ཁོ་རའི་གི་སྒྲོམ་གཞི་གི་ནང་ལོགས་ནས་རྫོང་ཆེན་13གྱི་མ་ལག་གི་སྒྲོམ་གཞི་དེ་གི་ནང་ལོགས་ལ་དང་པོ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་སྟག་སི་ཏུ་བྱང་ཆུབ་རྒྱལ་མཚན་ནས་ཡར་ཡོང་བའི་གི་ནང་ལོགས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་རྫོང་དེ་གི་རྫོང་དཔོན་དེ་ལོ་བཞི་རེ་ལ་ཐེངས་མ་རེ་རེ་བརྗེ་པོ་རྒྱག་དགོས་རེད། བརྗེ་ཡ། དེ་འདྲས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བཟོས་ཡོད་རེད། ཡིན་ན་ཡང་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་ད་རྫོང་ཆེན་རྫོང་དཔོན་འདི་མི་རབས་ནས་མི་རབས་བར་དུ་གནས་ཆོག་པ་འདྲ་པོ་ཅིག་བཟོ་ཡོང་དུས། ཨ་ནི་རིན་པོ་ནོར་བུ་བཟང་པོའི་གི་མཚམས་ལ་སླེབས་ཡོང་དུས་རིན་པོ་ནོར་བུ་བཟང་པོའི་གི་ཁ་ཁྱེར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཕག་གྲུ་གི་མངའ་ཞབས་ཡིན་པའི་གི་ཨ་ནི་རྫོང་དཔོན་རྫོང་གཅིག་གི་རྫོང་དཔོན་ཡིན་པའི་གི་ཁུལ། ཕག་གྲུ་གི་མངའ་ཞབས། ཀོ་ཨ་ལ་ག་རེ་ཅིག་དགོས་རེད་ཟེར་དུས་ཙམ་པ་ལ་གཙང་རིན་པོ་ལྟེ་བར་བྱས་པའི་གི་གཙང་གི་ཁུལ་དེ་གའི་ཨ་ནི་བཙན་སྐོར་རང་བཙན་གྱི་རྣམ་པ་གི་ཨ་ནི་སྒེར་སྲུང་འདྲ་པོ་བྱེད་རྩིས་ཤིག་དགོས་རེད་ད། དེ་འདྲས་ཀྱི་ལས་ཀ་ལེན་ཡོང་གི་རེད། དེ་འདྲའི་འདྲ་པོ་གི་ལས་ཀ་དེ་ལེན་ཡོང་བྱས་བྱས་དེ་གི་བར་མཚམས་ནས་ཨ་ནི་ཕག་གྲུ་གི་ནང་ལོགས་ལ་ཡིན་ནའི་ལས་ཀའི་དེ་སར་མང་པོ་ཅིག་བྱུང་བསྡད་པ་དེ་འདྲས་ཡང་ཨ་ནི་རྙོག་དྲ་མང་པོ་ཅིག་ཐུག་པ་རེད། དེ་ཚོ་གི་སྐོར་དེ་རེད། དེ་ནས་མར་ལ་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་དེའི་དུས་ཚོད་འདི་ལ་ཨ་ནི་ཞྭ་དམར་སྐུ་ཕྲེང་བཞི་པ་ཆོས་གྲགས་ཡེ་ཤེས་དང་ཨ་ནི་རིན་པོ་ནོར་བུ་བཟང་པོ་དེ་གཅིག་ཆོས་པ་དང་གཅིག་འདི་གི་མཆོད་ཡོན་བདག་བྱེད་ཡག་གི་ཨ་ནི་འདི་འདྲས་ཀྱི་བར་དུ་ནས་ཁོ་གཉིས་མཛའ་མཐུན་འདྲ་པོ་གི་ཨ་ནི་གཅིག་བཙུགས་བྱས་བྱས་རེད་བ། འདི་གི་བར་མཚམས་ནས་ཨ་ནི་དགེ་ལུགས་པའི་སྒང་ལ་ཨ་ནི་སྡང་ཟུག་འདྲ་པོ་བྱས་པ་ལ་བརྟེན་བྱས་དགེ་ལུགས་པ་སྒང་ལ་ཨ་ནི་མར་སྡང་ཟུག་འདྲ་པོ་བྱས་ཏེ་དབུས་ཀྱི་ནང་ལོགས་ལ་ཡོད་བསྡད་པའི་གི་ད་དགེ་ལུགས་པ་གི་ད་ལྟ་ཙོང་ཁ་པ་བློ་བཟང་གྲགས་པ་ཟེར་ཡ་འདི་གི་དུས་ཚོད་ནས་སྲོལ་བཏོད་པའི་གི་ད་ལྟ་ལྷ་ལྡན་ཆོ་འཕྲུལ་གྱི་སྨོན་ལམ་ཆེན་མོ་ཟེར་ཡ་ཅིག་ཡོད་པ་ད། ལྷ་ལྡན་ཆོ་འཕྲུལ་གྱི་སྨོན་ལམ་ཆེན་མོ་དེ་ཡང་ལོ་20་ཙམ་ཅིག་གི་རིང་ཨ་ནི་ཕོག་བཞག་པ། ཚོགས་མ་ཆོག་པ་བཟོས་བྱས། དགེ་ལུགས་པ་རྩ་བ་ཉིད་ནས་དེ་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་ནང་ལོགས་ལ་དགེ་ལུགས་པའི་གི་གྲྭ་པ་གཅིག་ཀྱང་ཞུགས་ཡ་མེད་པ་རེད་བ། དགེ་ལུགས་པའི་གི་གྲྭ་པ་གཅིག་ཀྱང་ཞུགས་མ་ཆོག་པ་བཟོས། དེ་ཡང་ལྷ་ལྡན་ཆོ་འཕྲུལ་གྱི་སྨོན་ལམ་ཆེན་མོ་གི་ཤ་ཁོག་2000་ཟ་ཡ་དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་བཀའ་བརྒྱུད་པའི་གི་ཟས་བྱས་བསྡད་བསྡད་པ་རེད། ད་དེའི་ཉེ་འཁོར་ལ་ཡོད་བསྡད་པའི་གི་ས་སྐྱ་གི་གྲྭ་པ་དེ་འདྲ་ཞུགས་ན་ཞུགས་ཆོག་གི་ཡོད་རེད་མ་གཞི་དགེ་ལུགས་པའི་གི་གྲྭ་པ་གཅིག་ཀྱང་ཞུགས་མ་ཆོག་པ་བཟོས། འདི་གི་བར་མཚམས་ནས་ཨ་ནི་རིན་སྤུངས་པ་དང་དགེ་ལུགས་པའི་བར་གྱི་དམག་འཁྲུག་གི་སྐོར་དེ་གའི་རིམ་པར་ཡོད་རེད། ད་དེ་ནས་མར་ལ་རིམ་པར་བྱས་པའི་གི་ནང་ལོགས་ནས་ད་ལྟ་ཨ་ནི་རིན་སྤུངས་ཀྱི་དེ་ནས་མར་ལ་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་གཞིས་རྩེ་བསམ་གྲུབ་རྩེ་རེད་བ། གཞིས་རྩེ་བསམ་གྲུབ་རྩེ་གི་རྫོང་དེ་ཡར་གཉེར་ཡོང་བསྡད་དུས་ཙམ་པ་ལ་དེ་གི་རྫོང་དཔོན་ལ་སུ་བསྐོས་ཡོང་བ་རེད་ཟེར་དུས་ཙམ་པ་ལ་ཨ་ནི་ང་ཚོ་སྔར་ཕག་གྲུ་གི་བློན་པོ་ཡང་བྱེད་མྱོང་བ། ཨ་ནི་བར་དུ་ག་རེ་རེད་ཟེར་དུས་ཙམ་པ་ལ་རིན་སྤུངས་པ་གི་རྟ་རྫི་ཡང་བྱེད་མྱོང་བའི་གི་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་དེ་ཨ་ནི་གཞིས་ཀ་རྩེ་བསམ་གྲུབ་རྩེ་གི་རྫོང་དཔོན་དུ་བསྐོས་ཡོང་བ་རེད། རྫོང་དཔོན་ལ་བསྐོས་ཡོང་དུས་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་དེ་གས་ག་རེ་རེད་ཟེར་དུས་ཙམ་པ་ལ་སྔར་རིན་སྤུངས་པ་ནོར་བུ་བཟང་པོའི་གི་ལས་ཀ་ལས་སྟངས་ད་ག་རང་བྱས་བྱས་བྱས། ཨ་ནི་གཙང་རིན་སྤུངས་དེ་དང་པོ་ལྟེ་བར་བྱས་བྱས། དེ་བཙན་བཟུང་བྱས་པའི་གི་ལྟེ་བར་བྱས་པའི་གི་གཙང་ཁུལ་གྱི་ཨ་ནི་ས་ཆ་ཚང་མ་ལོག་དེ་དབང་བསྒྱུར་བྱས་བྱས། བཙན་པོ་རང་བཙན་གྱི་རྣམ་པ་འདྲ་བོ་གི་ཨ་ནི་གཙང་པ་རྒྱལ་རབས་དེ་དེ་ནས་མར་ལ་གཙང་པ་སྡེ་སྲིད་ཟེར་ན་འདྲ། ད་དེ་གི་གཙང་པ་རྒྱལ་རབས་དེ་རིམ་པར་བཙུགས་རྩིས་བྱས་པ་རེད། ད་གཞི་འདྲ་བོ་དེ་གླེང་ཡོང་། ཨ་ནི་དེ་ནས་མར་ལ་རིམ་པར་ཨ་ནི་ཁོ་རང་གི་ཚ་བོ་ཕུན་ཚོགས་རྣམ་རྒྱལ་རེད་བ། ཕུན་ཚོགས་རྣམ་རྒྱལ་ལ་ཐུག་ཡོང་བསྡད་དུས་ཙམ་པ་ལ་ཕུན་ཚོགས་རྣམ་རྒྱལ་གྱི་དུས་ཚོད་ལ་ད་སྟོབས་ཤུགས་འདྲ་པོ་དེ་ཚོ་ཇེ་ཆེར་འགྲོ་ཡོང་དུས་ཙམ་པ་ལ་དང་པོ་ཐོག་མ་དེ་གཙང་ནས་དབུས་ལ་དམག་དྲངས་བྱས་སྐྱིད་ཤོད་ཀྱི་ནང་ལོགས་ལ་དམག་དྲངས་ཏེ་སྐྱིད་ཤོད་ཀྱི་སྡེ་པ་དེ་དག་ཡོངས་སུ་རྫོགས་པ་དེ་ཨ་ནི་གཙང་པའི་གི་མངའ་ཞབས་སུ་བཅུག་ཡོང་བ་རེད། དེ་ནས་མར་ལ་དྭགས་པོ་དང་ཀོང་པོ། དེ་ནས་མར་ལ་ཨ་ནི་ཡར་ཀླུང་གི་ཁུལ་ལ་ཡར་དམག་དྲངས་ཏེ་ཨ་ནི་ཡར་ཀླུང་སྣེ་གདོང་དུ་དམག་དྲངས་བྱས་ཕག་གྲུ་གི་སྲིད་དབང་དེ་མགོ་རྟིང་སློག་སྟེ་གཙང་པ་གི་སྲིད་དབང་དེ་བཙུགས་ཡོང་བ་རེད། གཙང་པ་སྡེ་སྲིད་ཀྱི་སྲིད་དབང་། ད་འདི་རིམ་པར་བཙུགས་ཡོང་བ་དང་ལྷན་ཅིག་ཏུ་སྔར་རིན་སྤུངས་ནོར་བུ་བཟང་པོ་གི་དུས་ཚོད་ནས་བྱས་བྱས་ག་རེ་རེད་ཟེར་དུས་ཙམ་པ་ལ་གཙང་པ་དང་ཨ་ནི་ཅིག་བཀའ་བརྒྱུད་པའི་གི་བར་དུ་ལ་འབྲེལ་ལམ་དེ་ཡོད་བསྡད་དུས་ཙམ་པ་ལ་རེད་བ། ཞིང་གཤེགས་པ་གི་དུས་ཚོད་ནས་དུས་ཚོད་འདྲ་པོ་ཡོད་པ་ལ་བརྟེན་ཕུན་ཚོགས་རྣམ་རྒྱལ་གྱི་དུས་ཚོད་ལ་ཡོད་པ་ལ་བརྟེན་བྱས་བྱས་དུས་ཚོད་ཀྱི་ལམ་ཁ་ནས་ག་རེ་ལེན་ཡོང་བ་རེད་ཟེར་དུས་ཙམ་པ་ལ་བཀའ་བརྒྱུད་པའི་གི་རྒྱབ་གཉེར་འདྲ་པོ་བྱས་ཏེ་ཨ་ནི་གཙང་པ་སྡེ་སྲིད་དང་ཨ་ནི་དགེ་ལུགས་པའི་གཉིས་ཀྱི་བར་གྱི་དམག་འཁྲུག་རིམ་པར་བྱུང་བསྡད་པ་དེ་ཚོ་ག་འདྲས་ག་འདྲས་ག་འདྲས་སེ་བྱུང་ཡོད་པ་དེ་ནས་མར་ལ་རིམ་པར་དེ་གའི་ཚང་མ་ལ་ཡོད་རེད། བཀའ་བརྒྱད་ཀྱི་འཁྲུག་པ་ཟེར་གི་ད་དེ་ལོ་རྒྱུས་ཀྱི་ནང་ལོགས་ནས་བྱས་ན་བཀའ་བརྒྱད་ཀྱི་འཁྲུག་པ། ད་དེ་ཚོ་རིམ་པར་ག་འདྲས་ག་འདྲས་སེ་བརྒྱབ་པའི་བ་འཁྲུག་པ་དེ་ཚོ་ག་འདྲས་ག་འདྲས་དམག་དེ་ཚོ་ག་འདྲས་ག་འདྲས་བརྒྱབ་པའི་བ་དེ་ཚོ་གི་སྐོར་དེ་ཚང་མ་ལོ་འདྲ་པོ་བྱས་ཡོད་རེད། དེ་ནས་མར་ལ་རིམ་པར་བྱས་བྱས་ཕུན་ཚོགས་རྣམ་རྒྱལ་འདས་པའི་གི་རྗེས་ལ་ཨ་ནི་རྒྱལ་དབང་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་འདས་རེད་བ། ཡོན་ཏན་རྒྱ་མཚོ་འདས་པའི་གི་རྗེས་ལ་ད་ག་རེ་རེད་ཟེར་དུས་ཙམ་པ་ལ་ད་དེ་གི་དུས་ཚོད་ལ་ཆབ་སྲིད་ཀྱི་རྣོ་ངར་གྱི་དུས་ཚོད་འདྲ་པོ་ཅིག་འཁེལ་བསྡད་ཡོད་རེད། འདི་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་བསྟན་སྐྱོང་དབང་པོ་ཡར་ཨ་ནི་ཕུན་ཚོགས་རྣམ་རྒྱལ་གྱི་ཚབ་ལ་ཁྲི་འདོན་འདྲ་པོ་བྱས་བཞག་ཡོད་རེད། དེ་གི་དུས་ཚོད་ལ་ད་ག་རེ་ཟེར་དུས་འཕྱོངས་རྒྱས་ཀྱི་སྡེ་པ་རབ་བརྟན་གྱི་ཁྱིམ་ཚང་གི་ནང་ལོགས་ལ་སྤུ་གུ་ཅིག་སྐྱེས་བསྡད་ཡོད་རེད། སྤུ་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་པཎ་ཆེན་བློ་བཟང་ཆོས་རྒྱན་དང་དེ་དག་གི་ག་རེ་རེད། མང་ཆེ་ཅིག་གིས་ད་ཁོ་རའི་གི་རྟགས་དང་མཚན་མ་མང་པོ་ཅིག་ལ་བལྟ་ཡོང་དུས་བཞི་པ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་རེད་ཟེར་དུས་གཙང་པ་གིས་བཀག་འགོག་བྱས་པ་རེད་བ། ཀརྨ་བསྟན་སྐྱོང་དབང་པོ་གིས་རྩ་བ་ཉིད་ནས་ད་རྒྱལ་བའི་ཡང་སྲིད་དེ་ངོས་འཛིན་རྒྱབ་མ་ཆོག་པ་བཟོས་པ་རེད། དེ་འདྲ་འདྲ་པོ་ཅིག་བཟོས་བྱས་བྱས་ཨ་ནི་ང་ཚོ་འཕྱོངས་རྒྱས་ཀྱི་ད་ལྟ་སྡེ་པ་དང་ད་ལྟ་གཙང་པའི་གི་བར་དུ་ལ་ཡང་འགལ་བ་འདྲ་པོ་ཕྲན་བུ་ཅིག་བྱུང་བ་ལ་བརྟེན་བྱས་བྱས་ཨ་ནི་འཕྱོངས་རྒྱས་ཀྱི་སྡེ་པ་དེ་ཚོ་བཟང་བཙོན་འདྲ་པོ་ཅིག་ཆགས་པ་རེད། དེ་ད་ཡིན་ན་ཡང་སྡེ་པ་གི་ད་ལྟ་ཨ་ཅེ་འདྲ་པོ་དེ་ཡང་ལོ་མཉམ་འབྲོག་སྣ་དཀར་རྩེ་ནས་རེད་བ། ཀུན་དགའ་ལྷ་མཛེས། ཀུན་དགའ་ལྷ་མཛེས་དེ་ག་ཨ་ནི་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དེ་ཁྲིད་བྱས་བྱས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དགུང་ལོ་6་7་ཅིག་གི་མཚམས་སུ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཡམ་འབྲོག་སྣ་རྩེ་རུ་ཨ་ནི་བཞུགས་བསྡད་པ་རེད་བ། སྣ་རྩེ་ཕོ་བྲང་། ད་དེ་འདྲ་འདྲ་པོ་ཅིག་བཞུགས་པའི་གི་ལོ་རྒྱུས་དེ་ཚོ་དེ་ནས་མར་ལ་རིམ་པར་ཡོད་པ་དང་དེ་ནས་མར་ལ་བྱས་བྱས་མཐར་ག་རེ་རེད་ཟེར་དུས་ཙམ་པ་ལ་པཎ་ཆེན་བློ་བཟང་ཆོས་རྒྱན་དང་དེ་དག་གི་དཀའ་བ་མང་པོ་ཅིག་སྤྱད་བྱས་བྱས་ཞུ་འབུལ་འདྲ་པོ་ལ་བརྟེན་བྱས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་མཐར་ཨ་ནི་འབྲས་སྤུངས་ཀྱི་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ་གཟིམ་ཆུང་འོག་མ་གི་བླ་མ་རེད་བ། ད་དེ་ལ་ཨ་ནི་ཅིག་ནང་ལོགས་ལ་གདན་དྲངས་ཐུབ་པ་འདྲ་པོ་ཅིག་བྱུང་བ་རེད། འབྲས་སྤུངས་དགའ་ལྡན་ཕོ་བྲང་གི་ནང་ལོགས་ལ། ད་འདི་གི་དུས་མཚམས་འདི་ལ་སླེབས་ཡོང་བསྡད་དུས་ཙམ་པ་ལ་མཐར་ཨ་ནི་ཁོང་ཚོའི་གི་བར་དུ་ལ་ཨ་ནི་ཅིག་སོག་པོ་དེ་ཚོ་ཕར་ཚུར་སྐད་བཏང་པ་དེ་མང་པོ་ཡོད་རེད། བོད་ལུགས་ཀྱི་ཤོ་རེ་དེ་ཚོ་ཡང་རྔན་པ་ལ་སྤྲད་བྱས་སོག་པོ་གི་ད་ལྟ་འཐུས་མི་ཚོགས་པ་དེ་ཚོ་ཡང་དགེ་ལུགས་པའི་གི་སྐད་རྒྱབ་དེ་འདྲས་བྱས་པ་རེད། དེ་ད་མཐར་དམག་འདྲ་པོ་དེ་ཚོ་མང་པོ་ཅིག་ཕམ་པ་རེད་བ། ད་ལྟ་ཕུན་ཚོགས་རྣམ་རྒྱལ་གྱི་དུས་ཚོད་ནས་ད་དེ་ནས་མར་ལ། ད་མཐར་ག་རེ་རེད་ཟེར་དུས་བསྟན་སྐྱོང་དབང་པོ་གི་དུས་ཚོད་ལ་སླེབས་དུས་ཙམ་པ་ལ་འབྲས་སྤུངས་ཀྱི་ཚོགས་ཆེན་གྱི་ཞལ་ངོ་ཟེར་ནས་ད་འབྲས་སྤུངས་ཀྱི་ད་ལྟ་ཕྱག་མཛོད་རེད་བ། ཕྱག་མཛོད་བསོད་ནམས་རབ་བརྟན་དང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དང་སྐྱིད་ཤོད་ཀྱི་སྡེ་པ་དེ་དག་གི་སྐད་ཆ་འདྲ་པོ་དང་དེ་དག་བྱས་པ་ལ་བརྟེན་གྱི་ད་གུ་ཤྲི་ཧན་གཙང་ད་སོག་པོ་གི་ཨོ་རོད་ཚོགས་པ་གི་ཨ་ནི་ཅིག་འཐུས་མི་ཚོགས་པ་ཟེར་ནས་འདྲ་ད་ཨོ་རོད་ཚོགས་པ་རེད་བ། ཨོ་རོད་ཚོགས་པ་གི་ད་ལྟ་གུ་ཤྲི་ཧན་གྱི་ཨ་ནི་ཅིག་རྒྱབ་གཉེར་ལ་བརྟེན་བྱས་ད་མཐར་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་གཙང་པ་གི་ཨ་ནི་ཅིག་རྒྱབ་གཉེར་ཡོད་བསྡད་ཀྱོག་གི་ད་ལྟ་དང་པོ་དེ་སོག་པོ་ཇུན་གར་དེ་བཅོམ་པ་རེད། དེ་ནས་མར་ལ་རིམ་པར་ཡར་ཡོང་བྱས་བྱས་ཁམས་ཀྱི་བེ་རི་རྒྱལ་པོ་བཅོམ་ཡོང་པ་རེད། དེ་ནས་མར་ལ་རིམ་པར་ཡོང་དེ་གཙང་པ་རྒྱལ་རབས་དེ་ཨ་ནི་མགོ་རྟིང་སློག་བྱས་བྱས་རེད་བ། ཨ་ནི་གཙང་པ་གི་རྒྱལ་རབས་དེ་མགོ་རྟིང་སློག་ཚར་བའི་གི་རྗེས་ལ་གཞིས་རྩེ་བསམ་གྲུབ་རྩེ་གི་ཕོ་བྲང་གི་ནང་ལོགས་ལ་འབྲས་སྤུངས་ཀྱི་གཟིམ་ཆུང་འོག་མ་གི་བླ་མ་ཟེར་ན་ཆོག་གི་རེད། སྔགས་པ་ངག་དབང་བློ་བཟང་རྒྱ་མཚོ་དེ་ཡར་གཙང་ལ་གདན་དྲངས་ཏེ། སྔར་ག་རེ་རེད་ཟེར་དུས་ཙམ་པ་ཧོར་གོང་མ་སེ་ཆེན་གྱིས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་བོད་ཆོལ་ཁ་གསུམ་གྱི་བདག་པོ་ལ་བསྐུལ་བ་ནང་བཞིན་གྱི་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་དེ་ཨ་ནི་སྲིད་དབང་གསར་པོ་དེ་གི་བདག་པོ་ལ་རེད་བ། བོད་སོག་གཉིས་ཀྱི་ཨ་ནི་ཅིག་བདག་པོ་ལ་བསྐོས་བྱས་རེད་བ། དེ་འདྲའི་འདྲ་པོ་གི་བདག་པོ་འདྲ་པོ་ཅིག་ལ་བསྐོས་ཏེ་ཨ་ནི་བོད་སོག་མནའ་འབྲེལ་གྱི་སྲིད་དབང་དེ་བཙུགས་ཡོང་པ་རེད། ད་འདི་གི་བར་མཚམས་འདི་ནས་ཀྱི་སྲིད་དབང་འདི་དེ་བཙུགས་ཐུབ་པ་རེད་དེ། ད་ཡིན་ན་ཡང་བཀའ་བརྒྱུད་པ་དང་ཨ་ནི་འདི་ནས་མར་ལ་བཀའ་བརྒྱུད་པའི་གི་ཆོས་ལུགས་དང་འདི་ནས་མར་ལ་གཙང་པ་གི་ད་ཆོ་ག་འདྲ་པོ་ཁ་ཤས་ཅིག་ལྷག་ཡོད་དུས་དེ་ཚོ་གི་ཨ་ནི་ཅིག་གི་ངན་ལོག་དང་ཚུར་རྒོལ་འདྲ་པོ་ཕོག་ཡོང་དུས་ཨ་ནི་བསོད་ནམས་རབ་བརྟན་དང་ཨ་ནི་གུ་ཤྲི་ཧན་གྱིས་གཙོ་བོར་བྱས་པའི་གི་བར་མཚམས་ནས་ཨ་ནི་བཀའ་བརྒྱུད་ཀྱི་དགོན་པ་དེ་ཚོ་གཏོར་ཡག་བཅོམ་ཡག་རེད་བ། ཨ་ནི་དེ་ནས་ཇོ་ནང་གི་དགོན་པ་དེ་ཚོ་གཏོར་ཡག་དང་དེ་ནས་མར་ལ་རིམ་པར་གྱི་ཨ་ནི་ང་ཚོ་གི་སྐྱོ་གར་དེ་འཁྲབ་ཡོང་པ་རེད། ད་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དང་པོ་ཐོག་མར་གཏོར་ཡོང་ཡག་དེ་ཨ་ནི་གཞིས་རྩེ་བཀྲ་ཤིས་ལྷུན་པོ་གི་ཨ་ནི་ཤར་ཕྱོགས་སུ་ཡོད་བསྡད་པའི་གི་བཀྲ་ཤིས་ཟིལ་གནོན་གྱི་དགོན་པ་དེ་གཏོར་བ་ཡིན་ཟེར་གྱི་རེད་བ། ཀརྨ་པ་སྐུ་ཕྲེང་བཅུ་པ་ཆོས་དབྱིངས་རྡོ་རྗེ་གིས་ད་ལྟ་ཨ་ནི་དགོན་པ་བཀྲ་ཤིས་ཟིལ་གནོན་གྱི་དགོན་པ་དེ་གཏོར་བྱས་བྱས་དེ་གི་བར་མཚམས་ནས་དེ་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་ཤིང་ཆ་དང་ཨ་ནི་རྒྱུ་དངོས་དེ་དག་དེ་ལ་ཡར་ལྷ་ས་ལ་དབོར་བྱས་བྱས་གཙུག་ལག་ཁང་གི་ཁྱམས་ར་དང་གཙུག་ལག་ཁང་ཉམས་གསོ་བྱས་པའི་གི་སྐོར། དེ་ནས་མར་ལ་རིམ་པར་ལ་ག་རེ་རེད་ཟེར་དུས་གྲྭ་པ་དེ་ཚོ་ཡིན་ན་ལག་པ་ལ་ཐག་པ་བརྒྱབ་བྱས་ཡར་བསྒྲལ་ཡོང་པའི་གི་སྐོར། དེ་ནས་མར་ལ་རིམ་པར་བྱས་བྱས་ཨ་ནི་ང་ཚོ་ག་རེ་རེད་ཟེར་དུས་རྟག་བརྟན་ཕུན་ཚོགས་གླིང་ཉིན་དྲུག་དགའ་བའི་གི་ཚལ་ཇོ་ནང་གི་གདན་ས་རྟག་བརྟན་ཕུན་ཚོགས་གླིང་ཉིན་དྲུག་དགའ་བའི་ཚལ་དེ་ཚོ་བཅོམ་པ་དང་། དེ་ནས་ལྷ་ས་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་ཀརྨ་དགོན་གསར་ཆོས་འཁོར་ཐུབ་བསྟན་གླིང་དེ་ཚོ་རྩ་མེད་ཤུལ་བརླག་ཏུ་བཏང་པ། དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་རིམ་པར་མར་ཕྱིན་བྱས་ཀོང་པོ་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་ཀརྨ་སྒར་ཆེན་འཛམ་གླིང་གི་རྒྱན་གཅིག་དེ་བཅོམ་བྱས་བྱས་དེ་གི་ནང་ལོགས་ནས་བཀའ་བརྒྱུད་པའི་གི་གྲྭ་པ་7000་ཙམ་ཅིག་ཉི་མ་གཅིག་ལ་སྐེ་བཅད་པའི་གི་ལོ་རྒྱུས་རིམ་པར་ད་སྐྱོ་གར་དེ་ཚོ་དེ་ནས་མར་ལ་འཁྲབ་བཞག་ཡོད་རེད། དེ་ཚོ་གི་སྐོར་དེ་ཚང་མ་ལ་ཡོད་རེད། དེ་ཚོའི་གི་ལོ་རྒྱུས་དེ་རིམ་པར་བྲིས་བཞག་ཡོད་རེད། དེ་ནས་མར་ལ་བྱས་བྱས་བྱས་ག་རེ་རེད་ཟེར་དུས་ཙམ་པ་ལ་མཐར་ད་ང་ཚོ་དེའི་མཚམས་ནས་ཨ་ནི་བོད་སོག་མནའ་འབྲེལ་གྱི་སྲིད་དབང་འདྲ་པོ་དེ་བཙུགས་ཐུབ་པ་འདྲ་པོ་ཅིག་བྱུང་བ་རེད། དེ་གི་ལམ་ཁ་ནས་ཨ་ནི་སྲིད་དབང་དེ་རིམ་པར་གྲུབ་ཡོང་བ་རེད། དེ་ནས་མར་ལ་ཨ་ནི་ཅིག་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་དེ་ཚོ་ཡང་ཨ་ནི་ཚེ་ལས་འདས་པའི་གི་རྗེས་ལ་ཨ་ནི་ཅིག་སངས་རྒྱས་རྒྱ་མཚོ་དང་ལྷ་བཟང་གི་འགལ་བ་འདྲ་པོ་དེ་ཚོ་དང་དེ་ཚོའི་གི་རྐྱེན་འདྲ་པོ་ཅིག་གི་བྱས་བྱས་དེ་ཚོའི་གི་བར་མཚམས་ནས། ཨ་ནི་སངས་རྒྱས་རྒྱ་མཚོ་དེ་ཚོ་ཨ་ནི་ཇུན་གར་གྱི་དམག་དེ་ཚོ་བོད་ཀྱི་ནང་ལོགས་ལ་མར་ཤོང་བྱས་བྱས་ཨ་ནི་ལྷ་བཟང་གི་སྲིད་དབང་དེ་ཡང་ཨ་ནི་མགོ་རྟིང་འདྲ་པོ་ཅིག་ལོག་ཡོང་། འདི་གི་བར་མཚམས་ནས་ཨ་ནི་ཇུན་གར་བའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་ད་དུས་ཚོད་ལ་ཡར་ཐུག་ཡོང་བསྡད་དུས་ཙམ་པ་ལ་སྔར་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་དེ་གཅིག་ནས་བྱས་ན་དགེ་ལུགས་པའི་གི་སྤྲུལ་སྐུ་འདྲ་པོ་ཅིག་རེད་དེ། ད་གཉིས་ནས་བྱས་ན་ཁོ་རང་གི་ཆོས་ལུགས་དེ་རྙིང་མ་ལ་རྦད་དེ་དཔེ་མི་སྲིད་པའི་གི་དད་པ་ཆེན་པོ་ཡོད་བསྡད་ཀྱོག་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་འཕྱོངས་རྒྱས་ཀྱི་སྡེ་པ་རབ་བརྟན་གྱི་ཁྱིམ་རྒྱུད་ནས་ཁྱིམ་རྒྱུད་བཅད་བསྡད་པ་དེ་རྙིང་མའི་ཆོས་ལུགས་ལ་དད་པ་བྱས་དེ། དེ་འདྲའི་འདྲ་པོ་ཅིག་དེ་འདྲའི་གི་ཁྱིམ་རྒྱུད་ཀྱི་ཤུགས་རྐྱེན་དང་གཅིག་ལ་རྐྱེན་བྱས་བྱས་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་དེ་ཡང་རྙིང་མ་ལ་རྦད་དེ་དཔེ་མི་སྲིད་པའི་གི་དད་པ་དང་གཅིག་བྱས་བསྡད་མཁན་ཅིག་ཡིན་བསྡད་དུས། དེ་ནས་མར་ལ་སྡེ་སྲིད་རིམ་པར་བྱུང་བསྡད་པ་སྡེ་སྲིད་ལྔ་ཙམ་བྱུང་བ་རེད། དེ་ཚོ་ཡིན་ན་ལས་ཀྱི་མང་ཆེ་ས་གི་རྙིང་མ་ལ་དད་པ་འདྲ་པོ་དང་དེ་འདྲའི་ཤུགས་ཆེན་པོ་ཅིག་ཆགས་ཡོང་བསྡད་དུས་ཙམ་པ་ལ། ཨ་ནི་མཐར་ག་རེ་རེད་ཟེར་དུས་ཙམ་པ་ལ་ཇུན་གར་བའི་གི་དེ་གི་འགལ་བ་དེ་ཁ་ཁྱེར་འདྲ་པོ་ཅིག་བྱས་བྱས་རེད་བ། རྙིང་མ་དང་དགེ་ལུགས་གཉིས་ཀྱི་བར་དུ་གི་ད་དེ་གི་འགལ་བ་དེ་ཁ་ཁྱེར་འདྲ་པོ་ཅིག་བྱས་བྱས་ད་དགེ་ལུགས་པའི་གི་ཕྱོགས་ཁག་གིས་ཨོ་ད་ང་ཚོའི་གི་སྲིད་དབང་དེ་ཕལ་ཆེར་མཐར་འོང་ནས་རྙིང་མའི་གི་ལག་པ་ལ་ཤོར་ཡ་ཉེན་ཁ་འདུག་བསམ། དེ་གི་བར་དུ་ནས་འགལ་བ་འདྲ་པོ་ཅིག་ཡོད་བསྡད་པ་དེ་ཁོས་ཨ་ནི་ཇུན་གར་བའི་གི་དེ་ཁ་ལ་ཁྱེར་བྱས་བྱས་དེ་གི་བར་དུ་ནས་ག་རེ་རེད་ཟེར་དུས་ཙམ་པ་ལ། དེ་བེད་སྤྱོད་འདྲ་པོ་ཞིག་བཏང་། ཨ་ནི་གཅིག་ནས་ག་རེ་ཟེར་དགེ་ལུགས་པའི་གི་རྒྱབ་གཉེར་ཡིན་མདོག་བྱས་བྱས་ད་ལྟ་ང་ཚོ་འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་པ་དེ་ཚོ་དང་མཉམ་དུ་ལ་ཨ་ནི་དེ་འདྲའི་ཧ་ཚོགས་འདྲ་པོ་ཅིག་བྱས་བྱས་དེ་ཚོར་མཉམ་པོ་ལ་དད་པ་ཞེ་པོ་ཡོད་མདོག་འདྲ་པོ་ཅིག་འཁྲབ། འདི་གི་བར་མཚམས་ནས་ཨ་ནི་མར་ཆུ་ཤུལ་གྱི་ཐར་པ་གླིང་དང་ཨ་ནི་རྡོ་རྗེ་བྲག་སྨོན་སྒྲོན་གླིང་དང་བཅས་བསྡད་པའི་གི་རྙིང་མའི་གི་དགོན་པ་དབུས་ཀྱི་ཕྱོགས་ལ་ཡོད་དེ་ཚོ་ཚང་མ་ལོ་དེ་བཅོམ་བཞག་པ་རེད། བཅོམ་བྱས་བྱས་དེ་ཚོའི་གི་ནང་ལོགས་ལ་ཨ་ནི་རྙིང་མའི་གི་བླ་ཆེན་དེ་ཚོ་ཡང་ཨ་ནི་བླ་ཆེན་18་ཙམ་ཅིག་ཉི་མ་གཅིག་ལ་ཨ་ནི་གཙང་པོ་གི་འཁྲིས་ལ་ཡར་ཁྲིད་བྱས་སྐེ་བཏུམས་བཞག་པ་རེད། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་པད་མ་འབྱུང་གནས་ཀྱི་བྲག་ཕུག་རེད། གུ་རུ་པདྨའི་གི་བྲག་ཕུག་ཡིན་ན་ཅི་རེད་ཟེར། དེ་ཚོ་ཡིན་ན་ལས་ཀ་རྐྱང་རྩིས་ཨ་ནི་ཐབས་ཤེས་རྒྱབ་བྱས་ནང་ལོགས་ལ་འཛུལ་རྒྱུ་མེད་པ་བཟོས་པ། ད་དེ་འདྲའི་གི་ལས་ཀ་མང་པོ་ཅིག་ལས་ཡོང་པའི་གི་ལོ་རྒྱུས་དེ་ཚོ་རིམ་པར་ཡོད་རེད་ཚང་མ་ལོ། དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཉམས་འགོ་ཚུགས་པ་དང་དབང་སྒྱུར་གྲལ་རིམ་ནང་ཁུལ་གྱི་སྲིད་དབང་འཕྲོག་རེས་བྱས་པའི་གི་འཐབ་རྩོད་ཀྱི་སྐོར་འདི་ག་རེ་བཤད་ཡོང་གི་རེད་ཟེར་དུས་ཙམ་པ་ལ་དེ་དུས་ཙམ་པ་ཁབ་དེ་ག་ལ་ཅིག་མགོ་རྟིང་ལོག་པ་ཟེར་གྱི་མ་རེད། ད་ཆོས་སྲིད་ཟུང་འབྲེལ། ད་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་ཆོས་པ་ག་གེ་མོ་གཅིག་གིས་སྲིད་དང་ཨ་ནི་ཆབ་སྲིད་དང་ཨ་ནི་ཆོས་ལུགས་གཉིས་ཆ་གི་ཨ་ནི་གོ་སྡོམ་འདྲ་པོ་བྱས་བསྡད་པ་དེ་ཤེས་ཀྱི་ཡོད་རེད། ད་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི་སླེབས་ཙང་ཉམས་འགོ་ཚུགས་ཟེར་ཡ་དེ་དགེ་ལུགས་པའི་གི་དང་པོ་ཐོག་མ་རེད་བ། ཏཱ་ལའི་བླ་མ་གིས་འགོ་བཙུགས་པའི་གི་སྐུ་ཕྲེང་དང་པོ། སྐུ་ཕྲེང་དང་པོ་ཟེར་ས་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་ནས་འགོ་བཙུགས་ཡོང་པའི་གི་རིམ་པར་དྲུག་པ་བདུན་པ་དེ་ནས་མར་ལ་ཨ་ནི་བརྒྱུད་ཡོང་པ་དེ། ཨ་ནི་མཐར་བདུན་པ་འདས་པའི་གི་རྗེས་ལ་ག་རེ་རེད་ཟེར་དུས་ཙམ་པ་སྲིད་སྐྱོང་གི་ལམ་ལུགས་ཟེར་ཡ་དེ་བྱུང་ཡོང་པ་རེད། སྲིད་སྐྱོང་གི་ལམ་ལུགས་དེ་སྤེལ་བ་ལ་བརྟེན་བྱས་བྱས་ཨ་ནི་ང་ཚོ་བདུན་པའི་གི་རྗེས་ལ་ཨ་ནི་བརྒྱད་པ་དང་དགུ་པ་དང་10་པ་དང་11་12་དེ་ཚོ་རྩ་བ་ཉིད་ནས་གསོན་པོ་ར་བཞག་ཡོད་མ་རེད། ད་ལོ་ཆུང་ཆུང་ནས་ཨ་ནི་ ཨ་ཧ་གློ་བུར་དུ་ནད་ཀྱིས་གྲོངས། གློ་བུར་དུ་ནད་ཀྱིས་གྲོངས་ཟེར་ཡ་ཅིག་མ་ཤེས་ངས་མང་ཆེ་ཅིག་ད་ཧ་གོ་ཟེར་བ། བལ་པོའི་སེའུ་མ་ཟད་ཀྱང་ཁ་དོག་གཉིས་ནས་འགྲོ་བ་ཤེས། ཨ་ནི་13པ་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་ལ་ང་ཚོ་ཀུན་ཧ་ཏིང་ཀའི་གླིང་གི་དོན་གལ་ཡོད་པ་དུས་ཚོད་ད་ལྟ་ཡོང་དུས་ཙམ་པ་ལ་ཨ་ནི་ཧ་གོ་གསལ་འདྲ་པོ་ཅིག་ཆགས་ཡོང་གི་རེད། འདུག་སེ་ཅིག་ཅིག་གསལ་གི་ཡོད་པ་དེ་དེ་འདྲའི་འདྲ་པོ་ཅིག་ཅིག་དེ་གི་བར་དུ་ནས་ཨ་ནི་ཉམས་འགོ་ཚུགས་པ་ཟེར་བ་རེད་ད། འདི་ཚོའི་གི་སྐོར་དེ་ཚོ་ཡོད་རེད། དེ་ནས་མར་ལ་རིམ་པར་ཆེ་ཆེ་13པ་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་ལ་ཨ་ནི་ཁྲི་ལ་ཡར་ཁྲི་ཟུར་འདྲ་པོ་བྱས་པའི་གི་མཚམས་དེ་བ་ནས་ཡར་སླེབས་ཡོང་དུས་ཙམ་པ་ལ་བཙན་རྒྱལ་རིང་ལུགས་པའི་གི་བཙན་འཛུལ་གྱི་སྟོབས་ཤུགས་བོད་དུ་སིམ་འཛུལ་བྱས་པ་དང་ཟེར་བ། ད་དབྱིན་ཇི་གི་བཙན་འཛུལ་འདྲ་པོ་1888གི་ལོ་ལ་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ལུང་ཐུར་ལ་ཁའི་གི་དམག་འཁྲུག་བྱུང་བ་རེད་བ། 1888གི་ལོ་ལ་ལུང་ཐུར་ལ་ཁའི་གི་དམག་འཁྲུག་གི་ནང་ལོགས་ནས་ཅི་བྱ་རིམ་པར་1904ལོ་ལ་དབྱིན་ཇི་གི་བཙན་འཛུལ་དངོས་སུ་བོད་ཀྱི་ནང་ལོགས་ལ་འགོ་འདྲ་པོ་བྱས་བརྩམས་ཡོང་ཅི་བྱ། ད་འདི་གི་བར་མཚམས་འདི་ལ་བཙན་རྒྱལ་རིང་ལུགས་པའི་གི་བཙན་འཛུལ་སྟོབས་ཤུགས་བོད་དུ་སིམ་འཛུལ་བྱས་པ་དང་། བོད་ས་གནས་ཀྱི་ཐུ་རིང་གི་ལོག་སྤྱོད་པ་ཁག་ཅིག་གིས་མི་སྒེར་ལ་རྒྱབ་གཏོད་བྱས་པའི་གི་སྐོར། མི་རིགས་དང་འདི་ཚོ་རྒྱབ་གཏོད་འདྲ་པོ་ཅིག་བྱས་ཏེ། ད་ང་ཚོ་ནམ་རྒྱུན་ཅིག་ཁ་དཔེ་ལ་བཤད་བསྡད་ཡ་ཞུ་བ། དང་པོ་ཕྱི་གླིང་ཟེར་གི། གཉིས་པ་བསྟན་དགྲ་ཟེར་གི། རྒྱ་གར་སྒོར་མོ་སྤྲད་དུས་སྐུ་ཞབས་ཧ་པི་ཧ་པི་ཟེར་གི། དང་པོ་དེ་ག་རེ་ཤོར་ས་དབྱིན་ཇི་ལ་ཕྱི་གླིང་པ་རེད་ཟེར། ད་མུ་སྟེགས་པ་འདི་འདྲ་ཡོང་གི་རེད་ཟེར། ཕྱི་གླིང་པ་རེད་ཟེར་ཞེ་པོ་ཅིག་རྒྱག་རེས་རྒྱག་ག་བྱེད་པ་རེད། གཉིས་པ་དེ་ང་ཚོ་གི་བསྟན་དགྲ་རེད་ཟེར། བསྟན་པ་གི་དགྲ་བོ་རེད། བཀག་དགོས་རེད་ཟེར་བ་རེད། ད་མཐར་ག་རེ་རེད་ཟེར། དམག་དེ་ཕམ་བྱས་ཨ་ནི་ཕྱི་གླིང་པ་དེ་ང་ཚོ་གི་ནང་ལོགས་ལ་བོད་ཀྱི་ནང་ལོགས་ལ་ཨ་ནི་ལྷ་ས་ནས་བཅད་བསྡད་པ་དེ་ཚོ་བཙན་འཛུལ་བྱས་ཚར་བའི་གི་རྗེས་ལ་ཨ་ནི་རྒྱ་གར་གྱི་སྒོར་མོ་དེ་སྤྲད་ཡོང་དུས་ཙམ་པ་ལ་ཨ་ནི་ངོ་ལོག་པ་མང་པོ་ཅིག་གིས་ག་རེ་བཤད་པ་རེད་ཟེར་དུས་སྐུ་ཞབས་ཧ་པི་ཧ་པི། ད་དེ་འདྲའི་གི་བསྟོད་པ་ཕུལ་ཡོད། དེ་འདྲའི་འདྲ་པོ་གི་ཨ་ནི་སྐོར་འདྲ་པོ་རེད། དེ་ནས་མར་ལ་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་1959བར་དུ་གི་ཨ་ནི་ལོ་རྒྱུས་དེ་ཡོད་རེད། འདུག་སེ་བྱས་བྱས་ད་ལྟ་ངའི་ཁྱེར་བདེ་དེ་གི་ནང་ལོགས་ལ་སི་ཡོ་ཧན་དེ་གི་ནང་ལོགས་ལ་སྒྲ་འཇུག་བྱས་བཞག་པའི་གི་དེབ་ཐེར་གཅིག་དེ་དེབ་དེ་རེད། ང་ཚོ་ག་རེ་རེད་ཟེར་དུས་དུང་དཀར་རིན་པོ་ཆེ་གིས་བརྩམས་གནང་པའི་གི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཞེས་པའི་གི་དེབ་ཐེར་དེ་རེད། དེབ་དེ་ཡིན་ན་མ་དཔེ་རང་དེ་རེད། 1983ལོ་ལ་ཁོ་རང་གིས་པར་རྒྱོག་དེ་རེད། ད་ལྟ་དེ་དང་ད་ལྟ་ཕྱིས་སུ་པར་བཞག་པའི་གི་ད་ལྟ་གསུང་འབུམ་མཉམ་པོ་ལ་མཉམ་དུ་ལ་པར་བཞག་རྒྱོག་དེ་བྱས་ན་ཀླད་ཚེ་ཅིག་ཡང་དེ་ཡག་གི་ཡོད་པའི་ཁུལ་འདྲ་པོ་རེད། ད་ཁོ་མ་དཔེ་རང་དེ་རེད་བ། བཟོ་བཅོས་མེད་དེ་བ་ཁོ་རང་རང་གི་དུས་ཚོད་ལ་པར་བཞག་རྒྱོག་གི་དེབ་ཐེར་དེ་རེད། འདུག་སེ་བྱས། ཨ་ནི་གཉིས་པ་དེ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་དུས་རབས་19གི་མཚམས་སུ་ཨ་ནི་ང་ཚོ་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་ཀྱི་ལོ་རྒྱུས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། 1819གི་མཚམས་ཀྱི་རེད་བ། ད་13པ་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་ཀྱི་ད་13པ་ཐུབ་བསྟན་རྒྱ་མཚོ་གི་ཨ་ནི་མིང་དུ་གྲགས་པའི་གི་ཨ་ནི་གཅན་གཟན་བཞི་དང་མཆོག་ཏུ་གྱུར་བའི་གི་གཅན་གཟན་གསུམ་ཟེར་ཡ་འདྲ་པོ་ཞུ་བ། ད་འདི་ཡིན་ན་མེ་རོ་རྒྱབ་པ་དང་ཨ་ནི་ཚ་རོང་ཟླ་བཟང་དགྲ་འདུལ་དང་ལུང་ཤར་རྡོ་རྗེ་ཚེ་རྒྱལ་དང་གཅན་གཟན་ཐུབ་བསྟན་ཀུན་འཕེལ་དང་རེད་བ། ད་མཆོག་གྱུར་གྱི་གཅན་གཟན་འདྲ་པོ་ཅིག་ཁོ་རང་གི་ཡིན་ན་ཨ་ནི་ཚ་རོང་ཟླ་བཟང་དགྲ་འདུལ་གྱི་གཅིག་རེད། ལུང་ཤར་རྡོ་རྗེ་ཚེ་རྒྱལ་གྱི་གཉིས་རེད། དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཐུབ་བསྟན་ཀུན་འཕེལ་གྱི་གསུམ། ཚེ་མཇུག་གི་ད་དུས་ཚོད་ཀྱི་སྐོར་དང་དེ་ནས་མར་ལ་དུས་ཚོད་ཀྱི་ལོ་རྒྱུས་དང་དེ་ནས་མར་ལ་རིམ་པར་ཨ་ནི་ཁོ་རང་གི་13པ་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་ཀྱི་ཁོ་རང་གི་སྲིད་སྒྱུར་གྱི་ལམ་ལུགས་དེ་ག་འདྲས་ཡིན་བསྡད་པ། དེ་གི་དོན་དག་ལ་ཁོ་རང་གི་དཀའ་ལས་ག་འདྲས་བརྒྱབ་བསྡད་པ། ཁོ་རང་དམག་གི་སྟོབས་ཤུགས་དེ་ཚོ་ག་འདྲས་བཙུགས་ཡོད་པ། དེ་བས་ཀྱང་ཨ་ནི་བོད་པ་གི་སྤུ་གུ་བཞི་ཙམ་ཅིག་ཨ་ནི་ལུང་ཤར་རྡོ་རྗེ་ཚེ་རྒྱལ་བསྐུལ་བྱས་བྱས་དེ་ནས་མར་ལ་ཨ་ནི་སློབ་གྲྭ་ལ་དབྱིན་ཇི་གི་སློབ་གྲྭ་ལ་ག་འདྲས་སེ་བཏང་པ། དེ་ཚོ་གི་ཨ་ནི་ལས་ཀ་ག་རེ་ལེན་ཡོང་པ། དེ་ཚོ་གི་རིགས་དེ་ཚོ་ཨ་ནི་རིམ་པར་བྱས་བྱས་མཐར་13པ་ཐུབ་བསྟན་རྒྱ་མཚོ་ཁོ་རང་གིས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་མ་བཏང་གི་བར་དུ་རེད་བ། ཆབ་མཆོག་དཔའ་བོ་14མ་ཆོད་ཀྱི་གོང་རོལ་བར་དུ་ལ་ཨ་ནི་མི་རིགས་ཀྱི་ཆེད་དུ་ཞབས་ཕྱི་ག་ཇི་ལྟར་བསྒྲུབས་བཞག་པ་དེ་ཚོ་གི་སྐོར་གྱི་ལོ་རྒྱུས་དེ་གའི་ཚང་མ་ལོ་ཡོད་རེད། ཨ་ནི་འོ་འདུག་སེ་བྱས་དེབ་ཐེར་གཉིས་ཙམ་ཅིག་མཉམ་དུ་ལ་སྒྲ་འཇུག་འདྲ་པོ་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རྣམ་པ་ཡོ་ཧྥན་དེ་དགོས་མཁོ་ཡོད་སོང་ན་ད་ལྟའི་དེ་ཡིན་ན་ང་ཚོ་འདི་ཡོད། ཁ་པར་སྒང་ལ་བསུབ་བྱས་ཉན་ཡ་ཡོད་རེད། ཨ་ནི་གློག་ཀླད་སྒང་ལ་བསུབ་བྱས་ཉན་ཡ་ཡོད་རེད། བརྙན་འཕྲིན་སྒང་ལ་བསུབ་བྱས་ཉན་ཡ་ཡོད་རེད། མོ་ཊའི་སྒང་ལ་བསུབ་བྱས་ཉན་ཡ་ཡོད་རེད། དེ་བས་ཀྱང་MP3སྒང་ལ་བསུབ་ན་འདྲ་ག་པར་བསུབ་བསུབ་ཡིན། ད་རེས་དེ་MP3དང་ཆ་ཚང་གི་ག་རེ་ཆ་ཚང་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ལ་དེ་ཁྱེད་རྣམ་པ་ལ་ད་རེས་དེ་དགོས་མཁོ་ཡོད་སོང་ན་གོང་ཚད་དེ་129རེད། ས་གནས་ལྷ་ས་ནས་བསྐུར་གི་རེད། བསྐུར་ལ་ང་ཚོས་ཀྱང་སྤྲད་གི་རེད། ཨ་ནི་ཁྱེད་རྣམ་པ་དེ་འདྲས་དངོས་གནས་དྲང་གནས་ཅིག་ཞོར་ཞོར་ལ་ཅིག་མོ་ཊ་འདྲ་པོ་བཏང་བྱས་ཅིག་ཐག་རིང་པོ་འགྲོ་དུས་དང་ཡང་མིན་ན་ནང་གི་ནང་ལོགས་ལ་འཛོམས་འཛོམས་ལས་ཀ་ཞེ་དྲག་ཅིག་དུ་བ་ལས་ཀ་ཙི་གི་ཙི་གི་རེ་བྱས་བསྡད་དུས་ཙམ་པ་MP3གི་ནང་ལོགས་ལ་གློད་བྱས་བྱས་འདུག་སེ་ཅིག་ལོ་རྒྱུས་དེ་ཚོ་ཉན་བསམ་པ་དང་དེ་འདྲས་ཡོང་གི་ཡོད་ན་ཨ་ནི་ཁྱེད་རྣམ་པ་གཟིགས་བསམ་ན་འདི་གནང་རོགས་གནང་། གུས་པའི་གི་ད་ལྟ་གཙོ་ཕིང་དང་པོ་དེའི་སྒང་ལ་སྐད་འཕྲིན་ཨང་གྲངས་ཡོད། དེའི་སྒང་ནས་ཨ་ནི་སྐད་འཕྲིན་སྡོམ་བྱས་བྱས་ཨ་ནི་གཟིགས་རོགས་གནང་། དོ་དགོང་གཟིགས་ན་ཕལ་ཆེར་སང་ཉིན་དགོང་དག་བསྐུར་ཐུབ་ཀྱི་རེད། སང་ཉིན་དགོང་དག་ང་ཚོ་གི་ཆ་ཚང་བསྐུར་ཐུབ་ཀྱི་རེད། བསྐུར་ས་དེ་ཡུ་ཊརན་ནང་ལ་བསྐུར་ཡོང་གི་རེད། ས་གནས་ལྷ་ས་ནས་བསྐུར་ཡོང་གི་རེད། ཨ་ནི་ཁྱེད་རྣམ་པ་དགོས་མཁོ་ཡོད་ཀྱོག་ཡོད་ན་སྐད་འཕྲིན་སྡོམ་ཕེབས་རོགས་གནང་། འདུག་སེ་འདྲ་པོ་ཅིག་ཡིན་ཟེར་བ་ད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རྣམ་པ་ཡ་དེ་ནས་མར་ཚང་མ་ལོ་ཁ་རས་བྱེད་རོགས་གནང་། ཁ་རས་བྱེད་བྱས་དེ་ནས་མར་བཀའ་མོལ་གསུང་ཡ་ཡོད་ན་དེ་ནས་མར་གསུང་རོགས་གནང་ལ། ད་དེ་ནས་མར་ལ་ད་གིན་ངས་དེ་ནས་མར་ལ་བཤད་བཤད་རྒྱུ་གི་ལོ་རྒྱུས་དེ་ནས་མར་ལ་རིམ་པར་བརྗོད་བཤད་རྒྱུ་དེ་ཚོ་གི་ནང་ལོགས་ལ་ཡང་མ་འདང་བའི་གི་ཆ་འདྲ་པོ་དང་མ་འགྲིག་པའི་གི་ཆ་འདྲ་པོ་འདུག་ན་ཨ་ནི་ཁྱེད་རྣམ་པ་ཡང་ཡར་ཕེབས་བྱས་དེ་དེ་འདྲས་མ་རེད། དེ་འདྲས་འདྲ་པོ་ཅིག་མ་རེད་པས་ཟེར་ཡ་འདྲ་པོ་དང་ཡང་ད་གིན་དེ་བ་ལ་ཅིག་གོ་ཐུག་ལ་མ་ཐུག་བྱུང་བསྡད་ཡོད་ན་ཡང་དེ་ཚོ་གི་བར་དུ་ན་དེ་ག་འདྲས་རེད་པས་ཟེར་ཡ་འདྲ་པོ་སྐད་ཆ་དྲི་ཡ་དང་དེ་ཚོ་ཡོད་ན་གནང་རོགས་གནང་། ལགས་སོ། རྒན་ལགས་བཀའ་དྲིན་ཆེ། ལགས་སོ་རྒན་ལགས་ལོ་ལོ། ངས་དེ་ནས་མར་རིམ་པར་དེ་ནས་མར་ཅིག་བརྗོད་ཡ་བརྗོད་བཞག་ཡིན་ཟེར། ཡང་འདུག་སེ་བཤད་ཡོང་དེ་དུས་ཙམ་པ་ལ་ག་རེ་ཡིན་ན་མི་ཁ་ཤས་ཀྱིས་ག་རེ་བཤད་ན་ལས་བར་ཆད་ཡོང་བསྡད་ཀྱི་འདུག་རེད་རེད་རྒན་ལགས་ད། ནོར་སོང་ན་ཁྱོད་འདི་ནས་ནོར་དེ་ཟེར་ད་ཕྱིར་སྐྱག་རྫུན་བཤད་གི་འདུག་ཟེར་སྐད་ཆ་ལབ་ཐུབ་གི་མ་གཏོགས་པ། དེ་ཤོག་དཀར་པོའི་ཐོག་ལ་སྣག་ཚ་ནག་པོ་གིས་བྲིས་བཞག་ལ་ལོ་རྒྱུས་དེ་ཚོ་མར་ཇི་མ་ཇི་བཞིན་མར་ཀློག་འོང་དུས་དེ་ནས། སོ་སོ་རང་རང་དེ། སྡུག་བསྔལ་དུང་སངས་པའི་ངོ་བོ་སུ་མ་གཏོགས་ཕན་ཐོགས་འདུག་པ་བསམ་གི་ཡོད་མ་རེད། ཨ་རེད། ད་སོ་རྒན་ལགས་ངས་བཀའ་འདྲི་ཆུང་ཆུང་ཞུ་རྒྱུ་བ། ལགས་སོ་ལགས་སོ་གསུང་རོགས་གནང་། ད་ཆུང་ཆུང་འདྲ་ཟེར་རང་གི་སེམས་ཀྱི་དྲན་ཚོར་དོན་དག་ཆེན་པོ་འདྲ་ཅི་མིན་ད་འོང་དེ་འདྲ་སྔོན་མ་དེ་འདྲ་གོ་མྱོང་འོ། སྔོན་མ་བོད་ཀྱི་ནང་ལོགས་དེ་ར་ལ་ཟེར། ཁོ་བཟོ་རིག་པ་ཡིན་ནའང་ཙིག་རྡོ་བརྩིག་དགོས་ན་ཤིང་གཞོང་མཁན་ཡིན་ན་འདྲ་མཁས་པ་ཡག་དཔེ་མི་སྲིད་ཁོ་ཀླད་པ་གྲུང་པོ་ཡོད་བསྡད་པ་ཟེར། ཙིག་མིག་བུད་དོ་རེད་བཟོ་ལས་མིག་བུད་གཏོང་བཟོ་ལས་དེ་ཚོ་གོ་མྱོང་དེ་དོན་དག་ཅི་འདྲ་ཡིན་ན། དེ་དེ་རེད་གཙུག་ལག་ཁང་གི་སྒོ་ནུབ་དེ་ཡག་ལས་དེ་ལོ་རྒྱུས་ཀྱི་མགོ་ཆུ་གཞུང་དང་རེད་ཙིག་ཨ་ལ་མ་ལ་ཟེར་སྔོན་མ་སྤུ་གུ་ཆུང་ཆུང་དེ་ཙིག་གོ་མྱོང་འོ། དེ་ཙིག་མིག་བུད་དེ་རེད་ཟེར་དེ་ཅི་འདྲ་ཡིན་ན་ཙིག་དོན་དག་ཆུང་ཆུང་ཟིག་ག་ནས་ཤོད་གི་དེ་བཟང་གི་ལ། ཨོ་འདི་རྒན་ལགས་ང་གོ་མྱོང་སྐོར་མེད་ལ་དགོངས་དག་དགོངས་པ་རྩ་བ་ཉིད་ནས་མ་ཚོམ་རོགས་ལ། ལགས་སོ་ལགས་སོ། ད་དེ་ཡིན་ནའང་དེ་ནས་མ་ཞུས་ན་ཆོག་གི་རེད་བ། ཡང་མ་ཤེས་པ་དེ་འདྲས་ད་ག་སེ་ཆ་ར་ཆོ་ར་བཤད་དེ་ན་ཆོག་ཟེར་བ་མ་རེད་བ་ཁོང་། དེ་རིགས་ནི་སྔོན་མ་བློ་རིག་པ་ཅན་ཀྱག་ཀྱག་ཚོ་བཙལ་བ་རེད་ལས་རིག་པ་ཅན་བྱས། ཨོ། སོ་སོ་རིག་པ་ཅན་ཚོ་དེ་ང་གོ་མྱོང་སོ་དེ་མིན་འདིར་སོ་རིག་པ་ཅན་བློ་རིག་པ་ཅན་ཚོ་འོ་དེ་རིགས་ཧ་ལམ། ཨོ་ལོ་ལོ་ལོ། དེ་ཚོ་གི་སྐོར་ཡང་ཁོང་ཚོ་གཞན་པའི་གི་མཁྱེན་མཁན་ཡོད་ན་ཡང་ཡར་ཕེབས་བྱས་གསུངས་ནས་ཆ་ཡིན་ལ། ཡང་དེ་ཚོ་ང་ཡང་ཞུ་ཅིག་གོ་མྱོང་མེད་ལ། ལགས་སོ་ལགས་སོ། དེ་ཡང་འདི་རྒན་ལགས་རེད་དོ། དེ་མི་རིགས་ཀྱི་འདི་ནས་འགྲོ་འདུག་མཁན་ལ་ངེད་ཀྱི་རྩོད་པ་རྒྱག་རྒྱུ་འདྲ་ཙེ་ཙེ་ཤེས་ཀ་རྒྱག་རྒྱུ་འདྲ་ཙེ་མི་གི་དེ་ལ་ཙེ་རྩོད་པ་རྒྱག་ཡ་གི་སྐད་ཆ་མང་གི་དེ་འདྲ་མིན། ངས་དེ་འདྲ་གོ་མྱོང་འོ་དེ་ཅི་ཡིན་ན་བསམ། འདི་དང་འབྲེལ་བ་རེད་ལེ་ཡིན་ལ། ཧ་ལ་ནག་པོ་ལ་ཁམས་བཟང་ལ། ཧ་ལ་ནག་པོ་དེ་ད་དེ་ཤ་ཁ་རས་རྒྱབ་བསྡད་ཀྱི་འདུག་གཙོ་བོ་ཕིང་ར་ཟེར་བྱུང་། འདུག་སེ་རེད། ཨ་ནི་ཁྱེད་རྣམ་པ་ཡིན་ནའི་ལས་ཀའི་དོན་དག་དེ། ངའི་ཁྱེར་བདེ་དེ་ཡོ་ཧྥང་གི་དེ་གོ་ཉན་ཡོད་ན་དེ་གནང་ཤོག་ཨ་ལ་དེབ་ཀློག་དེ་གི་ད་ལྟ་ངའི་གཙོ་བོ་ཕིང་དང་པོ་ཞིག་འདུག་བ། དེ་ག་ནས་སྐད་འཕྲིན་ཨང་གྲངས་ཡོད། དེ་ག་ནས་སྐད་འཕྲིན་དོམ་ཕེབས་ཤོག་ཨ་ལ། ཡང་དེའི་ནང་ལོགས་ནས་སྐད་འཕྲིན་ཨང་གྲངས་རྙེད་ཀྱི་མི་འདུག་ན་ངས་དེ་ནས་མ་བཤད་ན་བཤད་ཡོང་རོགས། ཨ་ནི་136389199763ཟེར་ཡ་ཆོག་རེད། 136389199763ཟེར་ཡ་ཆེ། འདི་གི་ལམ་ཁ་ནས་ཨ་ནི་ཡང་སྐད་འཕྲིན་དོམ་ཕེབས་རོགས་གནང་རོགས། ཨ་ནི་ཡང་ང་ལ་ཅིག་ཐུགས་ཁུར་གནང་དེ་ངས་ཚང་མ་ལོ་ལ་ཡང་བཀའ་དྲིན་ཆེ་ཞུ་ཡ་ཡིན། སུ་རེད་ད་དེ་ཡང་བསྟན་འཛིན་གར་ས། ཨོ་བུ་ཆུང་དཀར་ནག་གི་འཕྲུལ་དེབ་བསྡད་ཡོད་རེད་རྒན། འཕྲུལ་དེབ་བསྡད་ཡོད་རེད། འཕྲུལ་དེབ། དེབ་རང་དེ་ང་རའི་མ་བུ་དེ་གའི་ཕོག་སོང་། ཡ་ཕོག་སོང་། ཡ་གཞུང་བཞེས་བཏང་སོང་། ནི་གའི་ཅུ་འོ་བུ་ཡ་སུ་བལྟས་ཉན་མ་རེད་ལ། ང་བལྟས་གི་མ་རེད་ད་ལ། སེམས་ཁྲལ་མ་གནང་ལ། ངས་ཁྱེད་རང་ནང་སྒོ་དེ་ཡིན་བྱས་བྱས་སྐྱེལ་ག་ཡོང་མ་རེད། སེམས་ཁྲལ་རྩ་བ་ཉིད་ནས་མ་གནང་ཁྱེད་རང་། དངོས་གནས་ཡིན་ད། ངས་ཕར་སྐད་འཕྲིན་གཏོང་བྱས་བྱས་སྐུ་མཁྱེན་ངས་དེ་ངས་ཁྱེད་རང་ལ་བལྟས་དགོས། ཨ་ནི་ཤེས་གི་མ་རེད་ལ་རྩ་བ་ཉིད་ནས། ཁྱེད་རང་སེམས་ཁྲལ་མེད་པའི་སེམས་ཁྲལ་རི་ཀོན་གནམ་ལྡིང་གི་སེམས་ཁྲལ་ཟེར་ཡ་དེ་རེད་ལ། ཨ་ནི་ང་ཚོ་དེ་བས་ཀྱང་ད་ལྟ་འཕྲུལ་དེབ་དེ་གོ་ཉན་ཡོད་ནའི་ལས་ཀའི་ཡང་སྐད་འཕྲིན་གཏོང་ཡོད་ནའི་གཅིག་པ་ཡིན། ད་ལྟ་ང་ཚོ་ཚུལ་འཆལ་སྐོར་གཉིས་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཞེས་བྱ་བ་བཞུགས་སོ་ཟེར་ཡ་ཞུ་བ། འདི་འདྲ་པོ་ཅིག་ཡིན་ན་ད་ལྟ་ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ལགས་ཀྱིས་བྲིས་གནང་པའི་གི་དེབ་དེར་འདྲ་པོ་ཅིག་ཆགས་བསྡད་ཡོད་རེད། འདི་གི་ལམ་ཁ་ནས་ཨ་ནི་ཆོས་ལུགས་པ་གི་ཆོས་མིང་ལེན་བསྡད་མཁན་འདི་ཚོ་གི་རིགས་ལ་ཅིག་དགག་པ་བརྒྱབ་བཞག་པ་འདྲ་པོ་དང་། ཨ་ནི་ཅིག་སྤྱིར་གྱི་དེ་ནས་མ་ལ་ཨ་ནི་ཅིག་བཤེས་གཉེན་བསྟེན་ཚུལ་དང་དེ་ཚོ་ག་འདྲས་ཡིན་བསྡད་པ་དེ་ཚོ་གི་སྐོར་དེ་ནས་མ་ལ་རིམ་པར་བྲིས་བཞག་པ་འདྲ་པོ་ཅིག་ཡོད་རེད། ཨ་ནི་ཁྱེད་རྣམ་པ་ཡང་དེ་གོ་དགོས་ཡོད་ན་ལས་ཀ་ཡང་འབྲེལ་བ་གནང་ཡོང་རོགས་གནང་རོགས། ཨ་ནི་ཡོ་ཧྥང་དེ་ཡིན་སོང་ན་ཁ་གྲངས་མང་པོ་ཞེ་དྲག་མེད་ད་རེད། དེ་སྔོན་ལ་ང་ཚོ་6000་ཅིག་དང་6600་ཙམ་བཟོས་བྱས་བཙོང་པ་རེད། ཨོ། ཨ་ནི་ཚང་མ་ལོ་བཙོང་ཚར་བ་རེད། ཡང་དེའི་རྗེས་ལ་ཡང་ཁ་སང་དུ་བ་ནས་ཡང་མི་ཁ་ཤས་ཀྱིས་ཁྱེར་ཏེ་རྙིང་པ་འདི་བསྡད་ཡོད་རེད་པས་ཟེར་གྱི་འདུག་ཤེས་ང་ཟ་བར་དེ་བཟོས་བསྡད་ཡོད་པས། རྙིང་པ་འདི་བསྡད་ཡོད་རེད་པས། རྙིང་པ་འདི་བསྡད་ཡོད་རེད་པས་ཟེར་གྱི་འདུག་ཨ་ནི་འདི་ཡིན་བསྡད་དུས་ཙམ་པ་ལ་ངས་ཀྱིས་ད་ལྟ་ཨ་ནི་ཁ་གསབ་འདྲ་པོ་ཅིག་བརྒྱབ་བྱས་བྱས་ཨ་ནི་ཁ་གྲངས་100་ལྷག་ཅིག་ལས་བཟོས་མེད། ཨ་ནི་ཁྱེད་རྣམ་པ་དགོས་མཁན་ཡོད་ན་གང་མགྱོགས། སྐད་འཕྲིན་སྡོམ་ཡོང་རོགས་གནང་། ཨ་ནི་ད་ལྟ་ཉོ་མཁན་ག་ལ་གང་འཚམ་བྱུང་སོང་ཡང་མ་འདང་བའི་བཟོ་བྱས་ན་ཡག་པོ་ཡོད་མ་རེད་བ། ཨ་ནི་ང་ཚོ་མི་ཟེར་ཡ་དེ་དེ་འདྲས་ལབ་གི་འདུག་བ། ཅ་ལག་དེ་བཟོས་ཡོང་དུས་ཙམ་པ་ལ་ཞེ་དྲག་ཡང་སྣང་བ་མེད་པ་ཅིག་མེད་དེ་དུས་ཙམ་པ་ཨ་ནི་ཡོད་རེད་པས་ཟེར་ཡ་འདྲ་པོ། ཨ་ནི་གཞུག་གུ་སླེབས་སོང་ན་ལན་བྱེད་རོགས་ཨ་ཟེར་ཡ་འདྲ་པོ་ད་ཅིག་ལབ་ཡོང་གི་འདུག་བ། ཨ་ནི་ང་ཚོ་ཡོད་དེ་དེ་གར་དུ་ཉོས་ཤེ་ན། གོང་ཚད་དེ་འདྲས་ཅིག་ཨོ་ཙི་རེ་ཅིག་རུ་བ་ཁོ་དེབ་དེ་བལྟས་དེ་ཀློག་དེ་ནས་མ་ལ་རིམ་པར་བྱེད་དགོས་བྱུང་ན་ཁོ་དུས་ཚོད་མང་པོ་བྱས་འཕྲོ་བརླག་འགྲོ་གི་རེད། ད་ང་ཚོ་ཡིའོ་ཧྥན་འདྲ་པོ་ཅིག་ཡིན་སོང་ན་སོ་སོ་མོ་ཊ་བཏང་བྱས་ཐག་རིང་ས་ཅིག་ལ་འགྲོ་ཡ་ཆགས་སོང་ན་མོ་ཊའི་ནང་ལོགས་དེ་གློད་ཡོད་ཅིག་བྱས་ནི་དེ་གློད་ཡོད་ཅིག་ཕྱིན་སོང་ན་མི་ཁོ་གཅིག་ནས་ཁོ་རའི་གི་ལས་ཀ་ལ་འཐུས་ཤོར་ཡོད་མ་རེད་རོ། ཨ་ནི་ཅིག་ཡང་འདི་གི་བར་མཚམས་ནས་སོ་སོའི་ག་ཅིག་ལོ་རྒྱུས་དེ་ཚོ་ཀླད་ཙི་ཅིག་ཤེས་ཡ་ད་དེ་འདྲའི་ལ་ལས་ཀ་གཏོང་དགོས་རེད་བསམ་གི། ཨ་ནི་གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ནང་གི་ནང་ལོགས་ལ་བསྡད་བསྡད་དུས་ཙམ་པ་ཡིན་ན་ལས་ཀ་ཡང་ང་ཚོ་ཨམ་བི་སན་གི་ནང་ལོགས་ལ་མང་ཆེ་ཡོད་རེད་བ། ཁྱིམ་ཚང་གི་ནང་ལོགས་ལ་བའི་ཡོན་ཀྱང་ལ་ན་བེ་རེ་ནས་རྒྱལ་བ་ཀུན་འདུས་གུ་རུ་དཀོན་མཆོག་གསུམ་ཉིན་གང་ལོས་ཤེས་གི་རེད་བ། ཕྱི་ཡི་བ་ཅ་ཆེ་རུ་ཟེར་ན་འདི་ཡིན་དུས་ཡང་འཛོམས་འཛོམས་འདི་གི་བར་མཚམས་ནས་ཡང་བཙུགས་ཏེ་དེ་ཉིན་ཉིན་མ་འགྲོ་གི་འདུག་ཡང་འཛོམས་འཛོམས་དེ་ཡང་ཁྱེར་ཏེ་དེ་འདུག་སུ་བྱས། ཨ་ནི་ཡང་ལོ་རྒྱུས་འདྲ་པོ་འདུག་སེ་ཉན་བསྡད་ན་ལ་ཡང་སྐྱིད་པོ་རུ་ཞོར་བ། ལས་ཀ་ལེན་གིན་ལེན་གིན་རོ་བ། དཔེར་ཆ་བཞག་ན་ལས་ཀ་ལྷོད་པོ་དེ་འདྲ་ལེན་བསྡད་མཁན་ཡིན་ན་ཨ་ནི་ཤོག་དེ་དེ་ལོས་ཤམ་བཏགས་རོ་བ། ཨ་ནི་སོ་སོ་ཤ་ར་ཤོག་ལ་ཡང་ཡང་མེད་ན་སོ་སོ་དགོང་དག་ཡང་ཡོད། ག་རེ་གང་ལ་སུ་བྱ་ཉན་ན་ཡང་ཉན་ཡ་ཡོད། ཨ་ནི་ང་ཚོ་ཁྱེར་བདེ་གསར་པ་དེ་ཡིན་ན། ཁ་གྲངས་ཡང་མང་པོ་བཟོ་གི་རེད། འདི་ཡིན་དུས་ཡང་ཚབ་ཚོང་པ་དེ་འདྲས་བྱེད་མཁན་ཡོད་ན་ཡང་རྒན་ལ་འབྲེལ་བ་གནང་ཡོང་རོགས་གནང་། ཚབ་ཚོང་བྱེད་བྱ་དེ་འདྲས་བཙོང་གི་ཡིན་ཟེར་མཁན་དེ་འདྲས་ཡོད་ན། ཨ་ནི་ཁྱེད་རྣམ་པ་ཡང་གོ་མཁན་ཡོད་ན་ཡང་ད་ལྟ་དེ་ནས་མ་རེད། མངགས་བཞག་ན་ཡང་གཅིག་པ་ཡིན། ད་ལྟ་སྡེ་པ་གཞུང་གི་ལོ་རྒྱུས་ཉིན་བྱེད་སྣང་བ་ཟེར་ཡ་དེ་རེད། དེབ་འོ་དེ། མགོ་ནས་རྐུབ་བར་དུ་ཤོག་གྲངས་1000་ལྷག་ཙམ་ཡོད་རེད། དེབ་སྟོད་ཆ་དང་སྨད་ཆ་གཉིས་ཡོད་རེད། ཨ་ནི་ཡང་ལྷོད་ལྷོད་བྱས་ཉན་ཡ་ཡོད་རེད། འདུག་སེ་འདྲ་པོ་ཅིག་རེད། ཨ་ནི་ཁྱེད་རྣམ་པ་ཡང་འདི་ཚོ་དགོས་ཡ་བྱུང་སོང་ན་སྐད་འཕྲིན་མེད་ཀྱོག་ཡིན་ན་ཁ་ཐུག་སྐད་འཕྲིན་སྡོམ་སྐད་འཕྲིན་ནང་ལོགས་ནས་ཉོས། སྐད་འཕྲིན་ཡོད་ཀྱོག་ཡིན་ན་སྐད་འཕྲིན་ནང་ལོགས་ནས་ཁ་ཐུག་ཡང་འབྲེལ་བ་གནང་ཡོང་ན་གཅིག་པ་ཡིན། འདུག་སེ་ཡིན། ཨ་ནི། ཁྱེད་རྣམ་པ་ཡ་གང་ལ་ཕེབས་ཀྱོག་དེ་གའི་བཀའ་མོལ་ཞིག་གསུང་གནང་དང་ལ། ཨ་ནི་ད་གིན་ནས་ངོ་སྤྲོད་ནི་དེབ་ཀྱི་མགོ་ནས་རྐུབ་བར་དུ་གི་ཨ་ནི་དཀར་ཆག་དང་འབྲེལ་བའི་གི་ཐོག་ནས་དེ་ནས་མ་ངོ་སྤྲོད་ཞུས་བཞག་ཡོད་རེད་བ། ནང་དོན་ནི། ད་རྒན་ལགས་དཔེ་མི་སྲིད་གསུངས་སོང་། བཀྲ་ཤིས་བདེ་ལེགས་ལ། ལོ་ལོ་བཀྲ་ཤིས་བདེ་ལེགས་ལ། 好久不见ཟེར་རེད་ལ། རྒྱུན་རིང་པོ་ཅིག་ཐུག་མ་སོང་། ང་རང་ཚོ་དྲ་བའི་ཁ་ནས་ཡང་སྐད་ཆ་འདྲ་པོ་བཤད་བྱས་ནས་གདོང་དེ་ཡང་རག་མ་སོང་། ཨ་ནི་འདི་བར་མཚམས་ནས་ང་ཚོ་ཕ་ཡུལ་དུ་བ་ལས་བཤད་ཀྱི་ས་ཁོ་ཐད་གཏོང་བཟོ་ཡ་མེད་པ་བཟོས་ཡོད་རེད་ཟེར་གི་ས། ཁོ་དྲི་བ་བྱེད་ཡ་མེད་པ་བཟོས་ཡོད་རེད། ཕན་པོ་བྱུང་ཟེར་གི་ས་ཁ་ཤས་ཀྱིས། ཨ་ནི་ང་ཚོའི་ཉག་དུ་བ་ལས་བཤད་ཀྱི་ས་ང་མི་ག་བཤད་ཡོང་གི་འདུག་ཡིན་ན་ཡང་འདི་ལྟར་སུས་ག་རེ་ཁ་ནས་བཤད་ན་བཤད་རོགས། ངས་ནམ་རྒྱུན་ནས་ལབ་བསྡད་དགོས། མི་ལ་ལས་ང་རང་ཡག་བྱས་ཟེར། མི་ལ་ལས་ང་རང་སྡུག་བྱས་ཟེར། ང་ཡག་ན་ཆོག་ལ་སྡུག་ཀྱང་རུང་རང་ལ་མཚོན་ན་རང་གི་རིན་ཐང་ཡོད། འདི་ག་བར་མཚམས་ནས་ཡང་བཀྲ་མ་ཤིས་པ་ཅིག་བྱུང་ཡོད་ན་བསམ་བྱས་དགའ་བསྡད་མཁན་ཡང་བྱུང་ཡོད་ས་རེད། ཡིན་ན་ཡང་བསྟན་འཛིན་བསམ་གྲུབ་བདེ་མོ་ཚ་མོ་ཡིན་ཟེར་བ། ད་ག་གོ་ལ་བྱུང་ཐོག་རྐྱང་རྐྱང་བྱེད་ཀྱི་འདུག་བ། འདི་ཚོ་གི་ལམ་ཁ་ནས་བ་དེ་འདྲའི་འདྲ་པོ་བཤད་ཀྱི་ཡོད། དེ་འདྲའི་འདྲ་པོ་ང་ཚོ་གི་ཁྱིམ་མི་དེ་ཚོ་ ཁ་སང་དགོང་དག་ཅིག་ཡན་ལག་རེ་ཐད་གཏོང་བྱེད་དགོས་ནས་ཡང་ག་རེ་རེད། ཆོས་བྱེད་ཆོག་མེད་ཡས་མེད་བྱས་ཙང་ང་དེའི་དགོང་དག་ཏུ་ཁོང་ཁྲོ་རྒྱལ་པོ་ཟ་བྱས་ནས་འོ་ན་ཁྱོད་རང་འཇོན་ཐང་ཡོད་ན་བོད་དགོན་པ་གང་ག་གཏོར་ག་རྒྱུགས་ཟེར་ནས་དེའི་དགོང་དག་ཅིག་ལབ་རྒན་ལགས་ར་གད་མོ་ཤོར་གང་ག་བྱས་སོང་། ལགས་སོ་ལགས་ལགས། དགོང་དག་ཅིག་ཡང་། ཨ་ནི་ང་ཚོ་དེ་འདྲའི་འདྲ་པོ་རེད་འདུག་སེ་ག་ལ་བྱས་བྱས་ཨ་ནི་ཐད་གཏོང་འདི་ནས་མུ་མཐུད་ངས་ད་ནི་དེ་སྔ་ནས་ལབ་ཡོང་པ་ཡིན། ད་ལྟ་ཡང་ལབ་གི་ཡིན་ཟེར་བ། དུས་ནམ་ཡང་ངེད་ཀྱི་གོ་དེ་ས་ལ་མ་བཞག་གི་བར་དུ་ལ་ངས་ག་འདྲས་ཅིག་ལ་བསྟན་དགོས་བྱུང་ན་ཡང་བྱུང་གི་རེད། བོད་པ་གི་སྤྱི་ཚོགས་འདི་སྒང་ལ་སྐད་ཆ་ཅིག་བཤད་བསྡད་ཀྱི་ཡིན་ཟེར་བ། འདི་ནི་ངའི་གདམ་ཁ་ཡིན་ཟེར། ང་ལ་འགན་འཁྲི་སྤྲད་བཞག་པ་སུ་གང་ཅིག་གིས་ཁྱོད་ཡིན་གཅིག་མིན་གཅིག་ཤོད་ཤོག་ཟེར་མཁན་ཡོད་མ་རེད་ལབ་ནས་ཁྱོད་དེ་གི་ཀ་པ་རུ་ནས་ཨ་ནི་ལོ་རྒྱུས་ཤོད་ཤོག་ཟེར་ཅིག་གི་ཁྲིམས་འབབ་མཁན་ཡང་ཡོད་མ་རེད། ཁ་བཏང་མཁན་ཡང་ཡོད་མ་རེད། ལས་ཀ་དེ་སོ་སོ་ག་རེ་ལེན་ལེན་རེད། དེ་ད་ཡིན་ན་ཡང་ག་རེ་རེད་ཟེར་དུས་སོ་སོ་གི་དགའ་ཕྱོགས་ལོ་རྒྱུས་དང་དེ་གི་སྒང་ལ་ཆགས་པ་རེད་ལབ་ནས་གཅིག་ནས་ང་བོད་པ་གཅིག་ཡིན་པའི་གི་ངོ་ཐོག་ནས་རེད་བ། བོད་གངས་ཅན་གྱི་ལྗོངས་ལ་སྐྱེས་པ་རེད། བོད་པ་གི་སྤྱི་ཚོགས་ཀྱི་སྒང་ལ་སྐྱེས་ཡོང་དེ་དུས་ཙམ་པ་ལ་ད་གཅིག་ནས་ག་རེ་རེད་ཟེར་དུས་ངེད་ཀྱི་ད་ལྟ་གཟུགས་པོའི་གི་ཟུངས་ཁྲག་གི་ནང་ལོགས་ལ་རྒྱུན་བསྡད་པ་ཁྲག་རྒྱུན་དང་འདི་དག་ཐམས་ཅད་དེ་ཨ་ནི་བོད་པ་གི་ཁྲག་རྒྱུན་ཡིན། འདི་ཡིན་དེ་དུས་ཙམ་པ་ལ་སྤྱི་ཚོགས་འདི་གི་ནང་ལོགས་ལ་ཡིན་དེ་བས་ཀྱང་ང་རང་སྤྱི་ཚོགས་འདི་གི་ནང་ལོགས་ལ་འཚོ་དགོས་ཀྱི་ཡོད་དེ་དུས་ཙམ་པ་ལ་སྤྱི་ཚོགས་འདི་གི་ནང་ལོགས་ལ་དཔྱད་བརྗོད་བྱེད་ཡ་གཅིག་ བྱེད་ཐུབ་མཁན་བཤད་ཐུབ་མཁན་ཅིག་ག་ཅིག་བཤད་ཐུབ་ན་སྤྱི་ཚོགས་འདི་གི་ནང་ལོགས་ལ་མ་འདང་པའི་གི་ཆ་དང་མ་འགྲིག་པའི་གི་ཆ་མང་པོ་ཅིག་ཡོད་བསྡད་དུས་ཙམ་པ་ལ་སོ་སོ་གི་མཐོང་བསྡད་པ་དང་སོ་སོ་གི་ཤེས་བསྡད་པ་དེ་ཚོ་མང་པོ་ཅིག་བཤད་ཐུབ་རོགས་བྱས་ན་ང་ཚོ་གི་དངོས་གནས་དྲང་གནས་རང་རིགས་གཅིག་པ་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཁ་ཤས་ཀྱི་བློ་ངོ་ལ་མ་ཤོང་པ་དང་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད་བ། ཡང་ང་ཚོས་འདི་ནས་མར་ལ་བཤད་ཡོང་བསྡད་དུས་ཙམ་པ་ལ་ཁ་ཤས་ཅིག་ལ་ཕོག་ཐུག་ཡང་འགྲོ་སྲིད་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་སྤྱིར་སྤྱི་ཚོགས་གཅིག་ལ་དཔྱད་བརྗོད་འདྲ་པོ་དང་སྤྱི་ཚོགས་གཅིག་གི་སྐོར་ནས་འདི་ནས་མར་ལ་སྤྱི་ཚོགས་གཅིག་གི་ལོ་རྒྱུས་མི་རིགས་གཅིག་གི་ལོ་རྒྱུས་འདི་ནས་མར་བཤད་ཡོང་དུས་ཨ་ནི་སོ་སོ་སྒེར་ངོས་ནས་ཨ་ནི་ཚོགས་པ་དེ་ཡིན་ན་འདྲ་སོ་སོ་གི་ཚོགས་ཁག་དང་དེ་ཚོ་ལ་ཨ་ནི་ཅིག་ཕོག་ལས་ཟེར་ཅིག་རེད་བ། དེ་ཚོ་གི་ནང་ལོགས་ནས་ཡང་བྱེད་སྟངས་དེ་ཚོ་གི་སྐོར་དེ་ཚོ་ཡང་མར་བཤད་ཡོང་དུས་ཡང་བློ་ལ་མ་ཤོང་པ་དང་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད། ཡིན་ན་ཡང་ང་ནི་རེ་ཌི་སྐད་ལ་བཞག་ན་ནི་སྐད་ཡག་དེ་དུས་ནམ་ཡང་ད་ག་ཡིན་ཟེར་ལབ་པ་ཡིན། ངས་ཁ་སང་ཡང་ང་དངོས་གནས་ཡང་ཕྱི་ལོགས་ནས་ཁ་སང་ཕུང་ཙི་སྒང་འདི་ནས་ཡར་ལ་འགྲོ་བསྡད་དུས་ཙམ་པ་ལ་ཨ་ནི་མི་རེ་ཁ་ཤས་ཀྱིས་བཀའ་དེ་ཡོང་ང་ཞིག་གི་འདུག་ཁྱོད་ཁོ་རེ་ཇོ་རོང་པོ་ཁོ་རེ་དགྲ་བོའི་སྒང་ལ་ཅི་བཤད་བསྡད་མཁན་དེ་མ་རེད་པས་ཟེར་ཞིག་འདུག་ཅི་མ་འོ་ཟེར་ཆོས་ལུགས་ཀྱི་ཅི་མ་འོ་ཟེར་དངུལ་མ་འོ་ཟེར་བཤད་བསྡད་མཁན་དེ་མ་རེད་པས་ཟེར་ཅིག་བབ་ཆགས་འདྲ་པོ་ཅིག་བཤད་ཡོང་གི་འདུག་ལབ་པ་ཡིན་ཇོ་རོང་པོ། ད་དུང་དུས་ནམ་ཡང་བཤད་ཀྱི་རེད། ང་ནི་དུས་ནམ་ཡང་བཤད་ཀྱི་ཡིན། དེ་བཤད་ཡག་དེ་ག་རེ་རེད་ཟེར་དུས་གཞན་གཅིག་གིས་འགན་འཁྲི་བསྐུལ་བཞག་པ་ཡང་མ་ཡིན། ཨ་ནི་འདི་ཚོ་གི་ལམ་ཁ་ནས་ངས་བཤད་ཕྱོགས་དེ་མ་རེད་ཟེར་ཡག་བྱས་ན་ཁྱོད་ཀྱིས་སྐྱག་རྫུན་འདི་བཤད་སོང་འདི་མ་རེད་ཟེར་བྱས་ཁྱེད་ཚོ་དངོས་གནས་དྲང་གནས་ཚིག་ལ་ཚིག་ལན་སྤྲད་གཏམ་ལ་གཏམ་ལན་སྤྲད་ཡོང་ན་སྤྲོད་ཤོག་ཟེར་སུས་སྤྲད་ན་ཡང་གཅིག་པ་ཡིན། རེད་བ། འདི་ལབ་བསྡད་ཀྱི་ཡོད། ཨ་ནི་ད་ལྟའི་གི་དུས་ཚོད་ལ་ཡིན་ན་ཁ་ཤས་བློ་ལ་མ་ཤོང་ནས་ལས་ཀ་ད་ལྟ་ང་ག་ལ་གང་འཚམ་གྱི་ག་རེ་རེད་ཟེར་དུས་ཙམ་པ་ལ་རིག་གཞུང་མགོན་པོ་གི་རྒྱབ་གཉེར་ཡོད་རེད་བ། ང་ཚོ་ལ་ཚང་མ་ལ་ཡོད་རེད། ད་ལྟ་ཀྲུང་གོ་མི་སྒེར་རྒྱལ་ཁབ་ཆེན་མོ་གི་མངའ་ཞབས་ལ་གནས་བསྡད་ཀྱོག་གི་མི་རིགས་ཚང་མ་ནང་ལ་འདྲ་མཉམ་གྱི་སྲིད་ཇུས་ཡོད་རེད། འདྲ་མཉམ་གྱི་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་མི་རིགས་ཀྱི་ཐོབ་ཐང་ཡོད་རེད། དེ་ཚོ་ཚང་མ་ལ་རྒྱལ་ཁབ་ཀྱིས་སྤྲད་བཞག་ཡོད་རེད། དེ་བས་ཀྱང་རིག་གཞུང་མགོན་པོ་འདི་དག་དེ་ཡོད་ཡོད་པ་རེད། ང་ཚོ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་སྤྱན་རས་གཟིགས་ཀྱི་སྤྱན་ལས་ཡག་ཙམ་ཅིག་གི་སྤྱན་སྒོ་ཡོད་རེད། དེ་ནས་མར་ལ་བྱས་བྱས་ཕྱག་ན་རྡོ་རྗེ་གི་སྟབས་ལས་ལྷག་ཙམ་ཅིག་གི་ཨ་ནི་ཉེན་རྟོག་པ་དང་ཨ་ནི་བདེ་འཇགས་སྲུང་མཁན་དང་དེ་ཚོ་གི་མི་སྣ་མང་པོ་ཅིག་གསོ་སྐྱོང་བྱས་བྱས་དེ་ཚོ་གི་མི་མང་ལ་ཨ་ནི་དངོས་གནས་དྲང་གནས་སྲུང་སྐྱོབ་བྱས་བསྡད་ཡོད་རེད། དེ་ནས་མར་ལ་ག་རེ་ཟེར་དུས་འཇམ་དཔལ་དབྱངས་ཀྱི་ཤེས་རབ་ཟེར་ཡག་ཅིག་བཤད་དེ་དེ་ཚོ་འདྲ་པོ་ཅིག་གི་ག་རེ་རེད་ཟེར་དུས་ད་ལྟ་མངོན་སུམ་གྱི་ཨ་ནི་དེ་ནས་མར་ལ་མཐོང་ཡ་ཡོད་བསྡད་ཀྱོག་གི་རྒྱལ་ཁབ་ཀྱི་རྩ་ཁྲིམས་བཅའ་ཁྲིམས་ཉེས་ཁྲིམས་འདི་གསུམ་གྱི་ལམ་ཁ་ནས་ཅི་བྱ་ནི་ཅིག་སྲུང་སྐྱོབ་བྱེད་མཁན་ཡོད་བསྡད་དུས་ཨ་ནི་ང་ལ་རྒྱབ་གཉེར་ཨ་ནི་ཁྱེད་རང་ཚོ་གི་ལ་ཨ་ནི་དུ་ཟེར་བ། དེ་ཉིན་ལ་ང་ལ་ཡིན་ན་ལས་ཀ་ཅིག་དོགས་པ་འདྲ་པོ་ཅིག་བརྒྱབ་པ་རེད། གྲྭ་ལོག་བསྟན་འཛིན་བསམ་གྲུབ་ཀྱིས་ལོ་རྒྱུས་ལོག་བཤད་བརྒྱབ་པ་མདོག་ཡིན་ན་ཞིག་ལབ་བྱས་དོགས་པ་ཡིན་ན་བརྒྱབ་ཅིག་ཞུ་བྱས་པ་རེད། ཡིན་ན་ཡང་ཁྱེད་རྣམ་པ་གིས་དོགས་པ་རྒྱག་ས་གི་ལྷ་སྲུང་ཁྱེད་ནི་ང་གཉིད་མ་སྐྱིད་པ་ཅི་ཡང་བཟོ་ཐུབ་ཀྱི་མི་འདུག་དད་པ་ཟེར་ཡ་དེ་ཚོ་སྒེར་དོན་ཡིན་ཟེར། ཡིན་ན་ཡང་ངས་ཁྱེད་རྣམ་པ་གིས་དད་པ་བྱེད་ས་དེ་ཚོ་རྫུན་མ་རེད་ཟེར་གྱི་མེད། ཨོ་ཟེར་དད་པ་བྱེད་ས་དེ་ཚོ་ལ་བྱེད་མ་ཆོག་ཟེར་ཡ་གི་སྐད་ཆ་དེ་ཡང་རྩ་བ་ཉིད་ནས་བཤད་ཀྱི་མེད། དད་པ་ཟེར་ཡ་དེ་ཚོ་ཡོད་དམ་མེད་ཟེར་ཡ་དེ་ཚོ་དད་པ་ག་ལ་བཞག་མ་བཞག་ཟེར་ཡ་དེ་ཚོ་ཚང་མ་ལོ་སོ་སོ་སྒེར་གྱི་སྒེར་དོན་རེད། དངོས་གནས་ཡིན་ད་སྒེར་དོན་རྐྱང་རྐྱང་རེད། དེ་ཚོ་ཚང་མ་ལོ་དེ། དངོས་གནས་ཡིན། སྒེར་གྱི་དོན་དག་རེད། སོ་སོ་དད་པ་ག་རེ་ལ་བཞག་ན་ཡང་འགྲིག་གི་རེད། ངས་ནམ་རྒྱུན་ནས་ལབ་དགོས་ཁྱེད་རྣམ་པ། ཨ་ནི་ཁ་ཤས་སྐྱག་པ་ལ་དད་པ་བཞག་ན་ཡང་འགྲིག་གི་རེད་ད་ཟེར་གི་ཇོ་རོང་པོ་སོ་སོ་གི་སྒེར་དོན་རེད་ད་ཟེར། ཨ་ནི་ཁ་ཤས་སྒེར་དོན་ལ་སྐད་ཆ་དྲི་ཡ་དགའ་པོ་ཞིག་འདུག་ཁྱོད་ག་རེ་ཟ་ང་ཚོ་བོད་པ་དེ་ཚོ་ཕར་ཚུར་ཐུག་ཡོང་དུས་ཙམ་པ་ལ་ཨོ་ཟེར། ཁྱོད་ག་རེ་ཟ་དེ་ཆོས་དད་པ་ག་རེ་ནང་ཆོས་ལུགས་ལ་དད་པ་ཡོད་པས་ཟེར་ཞིག་ནང་པར་ཟེར་ཡ་དེར་ད་ཆོས་ལུགས་ཆོས་ལུགས་ཟེར་ནས་ཨོ་ཟེར། ཨ་ནི་ཨོ་ཡོད་ཟེར་ན་ཨོ་ཟེར། བཀའ་བརྒྱུད་རེད་པས་རྙིང་མ་རེད་པས་དགེ་ལུགས་རེད་ཟེར། ཨ་ཁོ་བཀའ་བརྒྱུད་ཡིན་ན་འདྲ་རྙིང་མ་ཡིན་ན་འདྲ་དགེ་ལུགས་ཡིན་ན་འདྲ་ཨ་ནི་སོ་སོ་དང་འབྲེལ་བ་ཟེར་མེད་པ་དངོས་གནས་བྱས་ན། བོད་པ་ཡིན་པ་གི་འདུ་ཤེས་ཨོ་ཟེར། ཨོ་ང་ཚོ་དངོས་གནས་དྲང་གནས་བོད་པ་རེད་ད་ཟེར། ཨོ་གཅིག་པ་ཐུག་སོང་ཟེར། ཚང་མ་ལོག་ལ་དངོས་གནས་དྲང་གནས་ས་སྐྱ་ཡིན་ན་འདྲ་བཀའ་བརྒྱུད་ཡིན་ན་རྙིང་མ་ཡིན་ན་དགེ་ལུགས་ཡིན་ན་ག་རེ་ཡིན་ན་མིན་ན་ལས་དངོས་གནས་ཡིན་ད། ཅི་ཡང་དད་པ་མེད་བསྡད་པ་ཆོས་ལུགས་ལ་དད་པ་མེད་བསྡད་པ་དངོས་གནས་དྲང་གནས་ཡིན་ད། དེ་འདྲས་ཀྱི་མི་སྣ་ཡིན་ན་འདྲ་དེ་ཚོ་གི་གྲས་ག་རེ་ཡིན་ན་ལས་ཀ་ཚང་མ་ལོག་མཉམ་དུ་ཐུག་ཡོང་བསྡད་དུས་ཙམ་པ་ལ་ཨོ་ང་གཉིས་གཉིས་བོད་པ་གཉིས་ཐུག་སོང་ང་བསམ་པའི་གི་འདུ་ཤེས་དེ་རྩ་བ་ཉིད་ནས་མི་འདུག་ག་ཡ། ང་ཚོ་ཚང་མ་བོད་པ་རེད་ད་ཟེར་ཡག་གི་འདུ་ཤེས་དེ། ཨོ་ཁམས་བཟང་ཁམས་བཟང་ལ་བཀྲ་ཤིས་བདེ་ལེགས། མི་རིགས་གཅིག་གི་འདུ་ཤེས་དེ་ཕར་བོར། ད་ག་རེ་འགྲིག་གི་རེད་ཟེར། ཨོ་ཟེར་ཁྱོད་ཆོས་ལུགས་དེ་ཟེར་ཡོད་ཟེར། ཨོ་ང་གཉིས་ཆོས་ལུགས་གཅིག་པ་རེད་ད་ཟེར། ནང་པ་རེད་ད་ཟེར། ཁོ་བོན་པོ་རེད་ད་ཟེར། ཁོས་ཟེར་འདུག་ཟེར་ཞིག་དངོས་གནས་བྱས་ན་གཅིག་པ་རེད་བ་ཡ། མི་རིགས་གཅིག་རེད་བ་ཡ། མི་རིགས་གཅིག་གི་སྤུན་ཟླ་རེད་བ་ཡ། ད་འདི་ཕར་དེ་ཟུར་དེ་ཕུད་ག་བྱེད་འོང་ཁོ་བོན་པོ་རེད་ད་ཟེར། ང་གཉིས་ནི་ནང་པ་གཅིག་པ་རེད་བ་ཟེར། ཨོ་ཡང་ཁོ་ར་ཁོ་རའི་གི་ཆོས་བརྒྱུད་གཅིག་གི་གཅིག་བློ་ཉེས་ཅིག་འདྲ་པོ་ཅིག་བཟོས་ཕར་ཚུར་ཕར་སྤེལ་རེས་ཚོགས་ཁག་འདྲ་པོ་ཅིག་བཟོ་ཁ་ཅིག་བྱས། མི་རིགས་ཆུང་ཆུང་གཅིག་གི་ནང་ལོགས་ལ་ཚོགས་ཁག་འདྲ་པོ་ཅིག་གཅིག་གི་འདུ་ཤེས་དེ་རྩ་བ་ཉིད་ནས་སྤྱིར་གྱི་འདུ་ཤེས་ཟེར་ཡ་དེ་དཔེ་འབོར་ཆེ་ཆེ་རེད་བ། མི་རིགས་སྤྱིར་གྱི་འདུ་ཤེས་ཟེར་ཡ་དེ་དཔེ་འབོར་ཚར་བ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་མ་རེད། མི་རིགས་སྤྱིར་གྱི་འདུ་ཤེས་ཟེར་ཡ་དེ་ཇོ་རོང་པོ་ཡོད་མ་རེད། ངས་སྐད་ཆ་བདེན་པ་ཡིན། ཨོ་ཟེར། ང་ཚོ་ཆོས་ལུགས་ས་སྐྱ་གཅིག་པ་རེད་ད་ཟེར་བྱས་མཐུན་སྒྲིལ་མཉམ་པོ་འདྲ་པོ་ཅིག་སེམས་ཐག་ཉེ་མདོག་ཁ་པོ་རེ་ཅིག་བྱས་ཡོང་གི་རེད་དེ། ད་ཡིན་ན་ཡང་ང་ཚོ་བོད་པ་གཅིག་པ་རེད་ད་ཟེར་བྱས་དངོས་གནས་དྲང་གནས་ཀྱི་སེམས་གཏིང་གི་སེམས་ཐག་ཉེ་པོ་བྱེད་བསྡད་མཁན་ཅིག་ཡོད་པས་ཡ། ཁྱེད་ཚོ་ཐད་གཏོང་ནང་ལོགས། ང་ཚོ་ཤ་རུས་གཅིག་ནས་ཆད་པ་རེད་ད་ཟེར་བྱས་དངོས་གནས་དྲང་གནས་འདི་འདྲའི་འདུ་ཤེས་ཡོད་པས། དེ་ལས་སྡུག་ཙམ་ཅིག་གི་དེ་གི་འདུ་ཤེས་ད་ལས་ཕར་བཞག་ཤོར་བ། འདི་ལས་སྡུག་ཙམ་ཅིག་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཨོ་ཟེར་བྱས་ཨོ། ཁྱེད་རང་ཆོས་ལུགས་ག་རེ་རེད་ཟེར་བྱས། དགེ་ལུགས་པ་ཡིན་ཟེར། དགེ་ལུགས་དཀར་པོ་རེད་ནག་པོ་རེད་ཟེར་བྱས། ཨ་ནི་ལྕགས་ཞྭ་བསྟེན་གྱི་ཡོད་ཟེར། ལྕགས་ཞྭ་རེད་ཟེར། དེ་ལྕགས་ཞྭ་བསྟེན་ཉེར་འདུག་དེ་མཉམ་པོ་འགྲོ་ཡ་མི་འདུག་ཟེར་བྱས། མཉམ་པོ། དེ་ཚོ། ཕའི་ཟ་ཁང་ར་ཅིག་ཚོང་ཡག་པོ་བྱུང་། ཨོ་ཁེ་ཟེར། ཟ་ཁང་ཕའི་ཚོང་ཡག་པོ་འདུག་དེ་ག་རེ་ཟེར། ལྕགས་ཞྭ་བསྟེན་གྱི་ཡོད་རེད་ཟེར་འདུག་ཟེར། ཕའི་ནང་ལ་འགྲོ་ཡ་མི་འདུག་ད་མི་རིགས་གཅིག་གི་ནང་ལོགས་ལ་ཇོ་བོ་རོང་པོ་ཡིན་ད་དགྲ་འདྲ་པོ་བསྡད་ཅིག་ད་ཕའི་གཅིག་གིས་གཅིག་གི་དཔེ་ཁྲིད་ལ་མཉམ་དུ་ཡང་བཅར་མ་ཆོག་པ་མཉམ་དུ་ཡང་འགྲོགས་མ་ཐུབ་པ་དེ་འདྲའི་འདྲ་པོ་མཐུན་སྒྲིལ་མེད་པ། ད་དེ་དངོས་གནས་དྲང་ང་ཚོ་མི་རིགས་ཀྱི་སྐྱོན་ཆ་ཆེ་ཤོས་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཅིག་གི་ད་གཡུ་ཕང་ཚོང་རྒྱུ་དབུ་རྫོགས་རྒྱུ་དེ་དེ་ནང་ལ་ཉི་ནག་རྒྱག་ཡ་དེ་ནང་ལ་ག་རེ་ག་རེ་ལོ་རྒྱུས་ག་རེ་ག་རེ་ཉི་ནག་རྒྱག་ཡ་ཡོད་རེད་རྒན་ལགས། ལོ་རྒྱུས་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་བྲིས་གནང་པའི་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་སྐོར་བཤད་པ་ཟེར་ཡ་དེ་དང་རྒྱལ་མཆོག་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་གི་དུས་མཚམས་ཀྱི་ལོ་རྒྱུས་དེ་ཚོ་ད་ལྟ་ལོ་རྒྱུས་ཀྱི་དེབ་ཐེར་གཉིས་ཙམ་ཅིག་ཉི་ནག་རྒྱག་ཡ་ཡོད་རེད་རྒན། ད་གིན་ངས་ཐད་གཏོང་ནང་ལ་འགྲེལ་བཤད་རྒྱག་ཡ་གི་དེབ་ཐེར་དེ་གཉིས་རེད་ལ། ཨ་ནི་གོང་ཚད་དེ་129་རེད་ཤག་ས་གནས་ལྷ་ས་ནས་བསྐུར་གི་རེད། དབུ་བླ་ང་ཚོས་སྤྲད་གི་རེད་རྒན། ཨོ་འདུག་སེ་འདྲ་པོ་ཅིག་རེད། དངོས་གནས་ད་ང་ཚོ། སྤྱིར་གྱི་ང་ཚོ་དངོས་གནས་དྲང་གནས་གཅིག་བཤད་བསྡད་ཀྱི་འདུག་ཁ་ཤས་ཀྱིས། ཨོ་ཟེར་ཆོས་ལུགས་དེ་ཞེ་པོ་ཅིག་རེད་ད། ད་དཔེ་ད་བོད་གངས་ཅན་གྱི་ལྗོངས་ཆོས་ལུགས་དེ་ཞེ་པོ་ཅིག་རེད་ད། ཡང་མིན་ན་གསོ་བ་རིག་པ་དེ་ཞེ་པོ་ཅིག་རེད་ད་ཟེར་རོ། ཡང་མིན་ན་ནང་རིག་པ་ཞེ་པོ་ཅིག་ཡང་མིན་ན་ཚད་མ་རིག་པ་དེ་ཞེ་པོ་ཅིག་རེད་ད་ཟེར། ཡང་མིན་ན་སྒྲ་རིག་པ་དེ་ཞེ་པོ་ཅིག་རེད་ད། དེ་འདྲའི་ར་པོ་ཅིག་རིག་ལམ་རིག་གཅིག་རིག་གཉིས་ཅིག་ཞེ་པོ་ཅིག་རེད་ད་ཟེར། ད་དེ་ག་མི་རིགས་གཅིག་གི་ཐམས་ཅད་ཐག་གཅོད་དགོས་པའི་གི་འདུ་ཤེས་དེ་ངས་ཡང་ཡག་པོ་མཐོང་གི་མེད། མི་རིགས་དེ་ཡག་པོ་ཅིག་རེད་ད་ཟེར། ད་མི་རིགས་དེ་མཐུན་སྒྲིལ་ཅིག་དགོས་རེད་ད་ཟེར། མི་རིགས་དེ་རླབས་ཆེན་ཅིག་རེད་ད་ཟེར། འདི་གི་བར་མཚམས་ནས་མི་རིགས་དེ་གི་དངོས་གནས་དྲང་གནས་འདུ་ཤེས་དེ། ཨོ་ད་འདི་གི་བར་མཚམས་ནས་ཡག་པོ་ཅིག་མཐུན་སྒྲིལ་འདྲ་པོ་ཅིག་ཨོ་སྤུན་ཟླ་གི་མཐུན་སྒྲིལ་ཟེར་ཡ་དེ་དང་སྤུན་ཟླ་གི་འདུ་ཤེས་བཞག་ཡ་དེ་གལ་འགངས་ཆེན་པོ་ཅིག་ལ་སླེབས་སོང་། ཚང་མ་ལ་ང་ཚོ་གི་མི་རིགས་དེ་ལ་མཐུན་སྒྲིལ་ཡོད་ན་སྟོབས་ཤུགས་ཡོད་རེད། མཐུན་སྒྲིལ་ཡོད་ན་དངོས་གནས་ད་རིག་གཞུང་ཐམས་ཅད་དེ་འབོར་ཚིག་གི་མ་རེད། ཚང་མ་གི་ཆ་ར་ཟུར་ཞིག་ནས་བཀྱག་བྱས་ཀྱང་དངོས་གནས་ནས་ཤུགས་རྒྱག་གི་རེད་བ། ལྟ་བ་མཉམ་གནས་ཀྱི་འདུ་ཤེས་དེ་ཡོད་ན། ང་ཚོ་ལ་དཔེ་མི་སྲིད་པ་རེད། ག་རེ། ཨོ། ཁོ་ཆོས་ལུགས་ལ་དད་པ་མེད་ཟེར་ང་དད་པ། ཨོ་ཡིན་ན་ཡང་ཡོད། ཨོ་ང་ཡོད་ཆོག་ས་ལ་ཡིན་གཅིག་མིན་གཅིག་ཁོ་ཡོད་མེད་ན་ཡང་ཆོག་གི་རེད་བ། ཨོ། དེ་འདྲའི་འདྲ་པོ་གི་འདུ་ཤེས་དེ་ཚོ་མང་པོ་ཅིག་སླེབས་ཡོང་ན་ང་ཚོ་གི་ནང་ལོགས་མཐུན་སྒྲིལ་མང་པོ་སླེབས་ཡོང་། མཐུན་སྒྲིལ་མང་པོ་སླེབས་ན་གཅིག་གིས་གཅིག་ལ་བརྩི་འཇོག་སླེབས་ཡོང་གི་རེད། བརྩི་འཇོག་སླེབས་སོང་ན་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ཚང་མ་ལོག་གི་ཧ་རུག་བ་རུག་གི་ལམ་ཁ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་མི་རིགས་དེ་ཡག་པོ་ཅིག་གྲུབ་ཐུབ་ཀྱི་རེད། མི་རིགས་དེ་ཡག་པོ་ཞིག་བསྐྲུན་ཐུབ་ཀྱི་རེད། འདུག་སེ་རེད། མ་འོངས་པ་ལ་མི་རིགས་དེ་གི་རིག་གཞུང་དང་ཆབ་སྲིད་དཔལ་འབྱོར་རིག་གནས་ཚང་མ་ལོག་དེ་གནས་ཐུབ་ཀྱི་རེད། སྲ་བརྟན་དུ་གནས་ཐུབ་ཀྱི་རེད། མཐུན་སྒྲིལ་ཡོད་ན། ལགས་སོ། དེ་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལོ་རྒྱུས་འདི་ཡིན་ན་དེ། ཆི་ཟེར་གི་རེད། ག་རེ་ཟེར་གི་རེད། ད་ས་སྐྱ་གི་འགྲོ་མགོན་ཆོས་རྒྱལ་འཕགས་པ་གི་ཚུན་ཆད་དང་ད་རྒྱལ་བ་ཐུབ་བསྟན་རྒྱ་མཚོ། སྐུ་ཕྲེང་13་པ་ཕན་ཆད་ཀྱི་དེ་ལོ་རྒྱུས་དེ་ནང་ལ་ཆ་ཚང་ཡོད་རེད་པས། ནི་ད། གལ་འགངས་ཆེ་དེ་ག་ཚང་མ་ལོག་ཡོད་རེད་རྒན། ནི་ད་དེ་ཉི་ནག་རྒྱན་དུ་སྐད་ཆ་མར། དེ་ཆི་ཟེར་གི་རེད། ད་ཡིག་ཆ་དེ་ཕར་བླང་དོར་བཟོ་མཁན་དེ་རྒན་ཁྱེད་རང་རེད་ལ། རྒན་ཁྱེད་རང་རེད་བ། རེད་རེད་ལ། དེ་ནས་མ་ལ་འགྲེལ་བཤད་རྒྱབ་ལོ་རྒྱུས་དེ་ནས་མ་ལ་བཤད་ཡོང་མཁན་སྒྲ་ཚང་མ་ལོག་ང་རང་རང་གི་སྒྲ་བླུགས་བཞག་ཡོད་རེད་ལ། སྒྲ་འཇུག་ཚང་མ་ང་རང་རང་གིས་བྱས་ཀྱོག་རེད། ལགས་སོ་ལགས་སོ། ད་དེ་མ་ཉི་ནག་རྒྱན་དུ་དུ། མ་བླང་དོར་བཟོ་མཁན་དེ་མ་ཀློག་མཁན་དེ་རྒན་ཁྱེད་རང་རེད་པས། རྒན་ཁྱེད་རང་རེད་པས། རེད་ལ། ཚང་མ་ལོག་ང་རེད་ལ། ཨོ་མ་ཀློག་དེ་ནས་མ་ལ་འགྲེལ་བཤད་རྒྱབ་དེ་ཕྱིན་མཁན་དེ་ཚང་མ་ལོག་ངའི་གི་སྒྲ་རེད་ལ། ང་རང་རང་གི་སྒྲ་རེད། ཨོ་འདུག་སེ་རེད་ལ། ད་ཚང་མ་ལོག་དངོས་གནས་ཡིན་ད། རྒན་ལགས་ད་ལྟ་དེ། ལགས་སོ་ལགས་སོ། ད་དེ། མི་གཉིས་ཐོག་པ་དང་ལམ་སང་དེ་ཁྱེད་རང་ཆོས་ལུགས་ག་རེ་ཡིན་ཟེར་འདོད་ཡ་དེ་དེ་ལུགས་སྲོལ་དེ་ག་དུས་དར་བ་ཡིན་ན། རྒན་སྔོན་མ་དེ་འདྲ་ཨ་ཡོད་ཟེར། ངས་རྒན་ལོ་ཆེ་བ་ཐམས་ཅད་སྐད་ཆ་དྲིས་ན་དེ་འདྲ་ཡོད་རེད་ཟེར་སྲོལ་མི་འདུག་ད། ད་དུས་ཚོད་ཀྱི་གྲས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཆོས་ལུགས་ཀྱི་རྣམ་རྟོག་གི་འཆར་ཡན་འདྲ་པོ་མང་པོ་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་འཆར་ཡ་དེ་ཤུགས་ཆེ་དྲགས་པ་རེད་བ། ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཕ་ཡུལ་དུ་བ་ནས་སྔོན་མ་འདུ་ཤེས་དེ་ཡོད་རེད། ག་རེ་འདུ་ཤེས་དེ་ཡོད་རེད་ཟེར་དུས་ཙམ་པ་ལ་ང་རང་རང་གི་སྐད་ཆ་བདེན་པ་ཡིན་ད། ཨོ་ཟེར། ད་ལྟ་ཡིན་ན་ལས་ཀ་ང་ཚོ་གི་ད་ལྟ་དངོས་གནས་དྲང་ལོ་རྒན་པ་དེ་ཚོ་གི་ནང་ལོགས་ལ་ཡིན་ན་འདྲ། ད་ལྟ་དེ་ཚོ་གི་ནང་ལོགས་ནས་ཨོ་ཟེར། བོན་པོ་གི་སྐོར་ར་ཅིག་ངས་དེ་ནས་མ་བཤད་ཅིག་བོན་པོ་ཟེར་ཡ་དེ་སྡུག་གི་རྒན་མ་རེད་ད། བོན་པོ་ཟེར་ཡ་དེ་ང་ཚོའི་ཕ་ཆོས་རེད་ཟེར་ཡ་འདྲ་པོ་གི་འགྲེལ་བཤད་ཅིག་རྒྱབ་ཡོང་བ་རེད་བ། རེད་རེད། ཁོང་ཚོ་ལ་ཡིན་ན་ཁོང་ཚོའི་ལྟ་གྲུབ་དང་དེ་ཚོ་དངོས་གནས་དྲང་གནས་ཡག་པོ་ཡོད་རེད་ཟེར་ཡ་འདྲ་པོ་ཅིག་དེ་འདྲས་ཅིག་དངོས་གནས་དྲང་གནས་ཡོད་རེད་ད། ལྟ་གྲུབ་དང་དེ་ཚོ་ཡོད་ཀྱོག་རེད་ཟེར་དུས། དེ་ཆེ་སྐོར་རྒྱག་མཁན་དེ་རུ་བོན་པོ་ཟེར་ཡ་དེ་སྡུག་པོ་རེད་ཟེར་ཡ་ཅིག་མེད། སྡུག་པའི་འདུ་ཤེས་ཤིག་རེད་རེད། དེའི་འདུ་ཤེས་མང་པོ་ཅིག་སླེབས་ཡོང་གི་འདུག་བ། ད་དེ་ནས་མར་ལ་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་དགེ་ལུགས་པ་ཡིན་སོང་ན་དཀར་པོ་ཡིན་པ་ནག་པོ་ཡིན་པ་ཟེར་སྐད་ཆ་དྲི་ཡ་དེ། ཨ་ནི་ང་ཚོ་ཁ་ཁ་བུ་ལ་ཁ་ཐོག་རུ་ཆོས་ཟང་ཟིང་འབྲེལ་བ་བཅད་དགོས་རུ་མཉམ་དུ་འགྲོགས་ཉན་གི་མ་རེད་ཟེར་ཡ་གི་རྣམ་རྟོག་དེ་ཡོང་ཡོང་འདུག་བ། རེད་རེད། དེ་ཚོའི་རྣམ་རྟོག་དེ་ཚོ་མང་པོ་ཅིག་འཆར། རྣམ་རྟོག་དེ་ཚོ་མང་པོ་ཅིག་བཞག་ཡོང་བསྡད་དུས་ཙམ་པ་ལ་མི་མང་པོ་ཅིག་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་བ། དེ་ལས་ཇོ་རིན་པོ་ཆེ་གི་འདུག་སྐད་ཆ་བདེན་པ་ཡིན། ག་རེ་ཟེར་དུས། ད་ང་ཚོ་གི་དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་ནས་མར་ལ་ཅིག་བྲག་གཡབ་ར་བ་ཡིན་ན་འདྲ། དེ་ནས་མར་ལ་ད་དེ་ནས་མར་ལ་སྲུང་མ་བསྟེན་བསྡད་ས་གི་ས་ཆ་དེ་ནས་ས་གནས་དེ་འདྲ་གི་མི་སྣ་དེ་འདྲ་དང་སྲུང་མ་བསྟེན་མཁན་དེ་ཚོ་མཉམ་པོ་ལ་ང་ཡིན་ན་རྣམ་རྟོག་མེད་པ་བྱས་མཉམ་པོ་ཁ་ལག་དེ་ཚོ་ཟ་ཡ་སྐྱིད་ཤང་ཡ་འགྲོ་གི་ཡོད་བ། རེད་རེད། ཇོ་རིན་པོ་ཡིན་ད་བོན་པོ་དེ་ཚོ་མཉམ་པོ་འགྲོ་གི་ཡོད། ཨ་ནི་དེ་ནས་དེ་མཉམ་པོ་འགྲོ་གི་ཡོད། མ་འདི་གཉིས་མཉམ་པོ་ལ་འགྲོ་གི་ཡོད། ཆོས་ལུགས་ལ་དད་པ་མེད་ཟེར་མཁན་མཉམ་པོ་ལ་འགྲོ་གི་དེ་འདྲ་འགྲོ། ཁྱོད་ཁ་སང་ཁྱེད་དཀོན་མཆོག་གསུམ་སྲུང་མ་དེ་གཉིས་དེ་ཚོ་མཉམ་པོ་འགྲོ་གི་ཡོད་ཟེར་ཡ་སུ་སྐད་ཆ་དྲི་ཡ་དེ་འདྲ་འདྲི་གི་འདུག་བ། ཁྱེད་ཚོ་ད་ལྟའི་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་དེ་རྣམ་རྟོག་ངན་པ་ཞེ་པོ་ཅིག་སླེབས་ཤག་ཡོང་གི་རེད་ཟེར་དུས་ཙམ་པ་ལ་སྤྱིར་ག་རེ་རེད་ཟེར་དུས་ཙམ་པ་ལ་སྔར་གྱི་དུས་ཚོད་ཀྱི་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཛད་གནང་པའི་ཆོས་སྲིད་ཟུང་འབྲེལ་གྱི་ནང་ལོགས་ཀྱི་ད་ལྟ་གསེར་ཁྲི་འཁྲུག་པ་དང་བཀའ་ཁྲི་འཁྲུག་པ་དང་དེ་ཚོའི་གི་བར་མཚམས་ནས་ད་དེ་ཚོའི་གི་འཁྲུག་པ་མང་པོ་ཅིག་བྱུང་བར་བརྟེན་བྱས་ཆོས་བརྒྱུད་ཕན་ཚུན་བར་ལ་མཐུན་ལམ་མེད་བསྡད་པ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གྲུབ་ཡོང་པ་ལ། དེ་ནང་ད་བཟོ་ཡོད་ཀྱི་མ་བ། ཡོད་མ་རེད་ལ། ཁར་ཐུག་སྒྲ་དེ་རྦད་དེ་ཆ་ཚང་མགོ་ནས་རྐུབ་ཙམ་ཅིག་ཉན་ཡ་ཡོད་རེད། ད་ལྟ་ཁྲི་སྲོང་ནས་ཆེ་ཆེ་ཡོད་རེད། དེ་ནས་མར་ལ་རིམ་པར་ཆེ་ཆེ་ཆོས་ལུགས་དེ་ཚོ་བོད་ཀྱི་ནང་ལོགས་ལ་ག་འདྲས་ག་འདྲས་སེ་དར་ཡོང་ད་ད་དེ་ཚོ་བོད་རུ་ནས་བན་བོན་གྱི་འཁྲུག་པ་ད་དེ་ནས་མར་ལ་ཚང་མ་ལོ་དེ་ནས་མར་རིམ་པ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 ར་ཆེ་ཆེ་1959གི་བར་དུ་གི་ལོ་རྒྱུས་ཡོད་རེད། དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་མཛད་གནང་པ་དེ་གི་ནང་ལོགས་ལ། དེ་ནས་མར་ལ་13པ་ཐུབ་བསྟན་རྒྱ་མཚོ་དེ་དམིགས་བསལ་གྱི་ཁོ་རང་རང་གི་དུས་ཚོད་ཀྱི་ད་སྲིད་སྐྱོར་གྱི་བྱ་གཞག་དེ་ཚོ་ག་འདྲས་ཡིན་བསྡད་པ་དང་དམག་དོན་གྱི་འགྲོ་ལུགས་ག་འདྲས་ཡིན་བསྡད་པ་དེ་འདྲས་ཀྱི་སྐོར་དེ་ག་ཡོད་རེད་ལ། དཀའ་ལས་ཁོ་མི་རེ་རེ་བྱས་བྱས་འདུག་སེ་ག་ལ་ལན་རྒྱབ་དགོས་དུས་དཀའ་ལས་ཞུ། ཁ་མེད་གི། ཁ་ནས་མི་རྒྱབ་བཞག་ན་གོ་ཐུབ་ན་ཡག་པོ་འདུག་ད་དུས་ཚོད་དེ་ཕལ་ཆེར་ད་ང་ཚོ་རིམ་པར་དེ་འདྲས་ས་ནས་བག་ཆགས་ཅིག་ཡང་གྲུབ་ཡོང་རྒྱུ་འདྲ་པོ་ཅིག་ཡིན་ས་རེད། ལགས་སོ་ལགས་སོ། དུས་ཚོད་དེ་ནང་ལ་དུས་ཚོད་དེ་དངོས་གནས་དྲང་གནས་ངས་དངོས་གནས་དྲང་གནས་ཆོས་ལུགས་ག་གེ་མོ་གཅིག་པོ་ལ་ཆོས་བརྒྱུད་གཅིག་རང་གཅིག་ལ་ཞེན་ཁོག་འདྲ་པོ་ཞེན་ཁ་འདྲ་པོ་ཞིག་ཞེན་ཁོག་ཞེ་པོ་ཅིག་བྱས་ཏེ་གཞན་པའི་དུས་ཚོད་ལ་གཅིག་རྣམ་རྟོག་ཐོག་གཅིག་གཅིག་བྱེད་ཡ་བྱེད་ཡ་དེ་ག་ཁོ་རང་ལས་ཞེ་དྲག་ཕན་གྱི་རེད་བསམ་གྱི་མེད་ད། སྤྱིར་ཆོས་ལུགས་སྔོན་མ་སྔོན་མ་ཡིན་ན་ཚ་ད་ལྟ་ནང་བཞིན་ཁྱེད་རང་མི་གཅིག་ཐུག་པ་དང་ལམ་སང་ཁྱེད་རང་ཆོས་ལུགས་ག་རེ་ཡིན་ཟེར་ལུགས་སྲོལ་དེ་སྔོན་མ་སྔོན་མ་ཕལ་ཆེར་ཡོད་ས་མ་རེད་བ་དེ། དེ་ཞེ་དྲག་ཞེ་དྲག་ཡོད་ས་སྔ་ས་ནས་ཡོད་ས་རེད་ལ། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་1959ནས་ཕྱི་ཡོང་ཆེད་དུ་ཕར་ཕྱིན་ཏེ་དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས་ལ། གཅེན་པོ་དགོང་མོ་བདེ་ལེགས། ག་ན་ཡོད། ཐད་གཏོང་བྱས་ཏེ། ལགས་སོ། འཛིན་མེད་ཡ། དེ་པ་ག་ནས་རེད། དེ་ནི་ལྷོ་ཁ་ནས་རེད། ལྷོ་ཁ་ནས། ལགས་སོ། ལྷོ་ཁ་ག་ནས་རེད། སེམས་ཕན་གྲོད་པ་སྟོན་ཡོང་གི་འདུག་བས། ཨའོ། སེམས་ཕན་གྲོད་པ་སྟོན་ཡོང་གི་འདུག་བས། ར་བཟི་ཤག་ཁོང་ཚོ། ར་བཟི་མེད། དངོས་འབྲེལ་བཟི་མེད། ཨ་ལས་དོ་བ་ཟིང་སྐྱོན་མ་གནང་ཨ་ལ། ཆོ་མ་རེད། ད་ང་ཚོ་ཆོ་མེད་པ་ཆགས་ཡོང་གི་རེད། ད་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་ནས་མ་ལ་དོན་དངོས་ཀྱི་སྐད་ཆ་འདྲ་པོ་བཤད་ཡོང་དུས་ཙམ་པ་ལ་ད་ང་ཚོ་གི་སྐད་ཆ་བཤད་ཕྱོགས་དུ་བ་ལ་ཡོང་གི་མི་འདུག་ན་དེ་དེ་འདྲས་མ་རེད་དེ་འདྲས་རེད་ཟེར་བཤད་ཡ་ཡོད་ན་ཁྱེད་རྣམ་པ་གསུང་ན་ཡང་ཆོག་གི་རེད་བ། ཡིན་ན་འདི་བར་མཚམས་ནས་ད་ག་སེ་ཟིང་འདྲ་པོ་བརྒྱབ་བསྡད་ཡ་དེ་ཆོ་སི་ཞེ་དྲག་ཡོང་མ་རེད། ཨ་ནི་ང་ཚོ་ཅིག་དེ་གི་ནང་ལོགས་ལ་ཡིན་ན་ཁ་ཤས་ཡིན་ན་ད་ག་སེ་དངོས་གནས་དྲང་གནས་ད་ག་ཅིག་རྒྱག་རེས་ར་རྒྱག་གི་འདུག་ག་ལྟ་ཡི་ཅིག་ལྟ་ག་ཡོང་མཁན་ཡང་ཡོད་སྲིད་གི་རེད། ཁ་ཤས་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་བློ་གཅིག་སེམས་གཅིག་གི་དེ་གི་བར་མཚམས་ནས་ཨོ་ཟེར་ད་དེ་གི་བར་མཚམས་ནས་དེ་གི་ནང་ལོགས་ལ་མི་མང་པོ་ཅིག་སླེབས་བསྡད་ཀྱི་འདུག་གང་ལ་མཛངས་མཁན་མང་པོ་ཅིག་འདུག་ལབ་ནས་ཨ་ནི་ཁོ་རས་ག་ཅིག་བཤད་བསྡད་ཀྱི་འདུག་དེ་གི་བར་མཚམས་ནས་ཨ་ནི་བློ་སྐྱེད་འདྲ་པོ་ཅིག་དང་ཨ་ནི་ཤེས་བྱ་གསར་པ་འདྲ་པོ་ཅིག་སླེབས་ཙམ་ཅིག་ཤེས་ཡ་དང་དེ་འདྲས་ཀྱི་ཨ་ནི་ཅིག་དགོས་པ་ལ་བརྟེན་ཅིག་ཕེབས་ཀྱོག་ཡང་མང་པོ་ཡོད་སྲིད་རེད་བ། ཁ་ཤས་ཡིན་ན་ད་ག་སེ་ཅིག་གི་ད་ཁོས་དེ་ནང་ལོགས་ལ་རྒྱག་རེས་ཞེ་པོ་རྒྱག་གི་འདུག་ཨ་ནི་ཆོས་ལུགས་ཞེ་པོ་རྩོད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་མི་ད་ག་འགྲོ་ཟེར་མཁན་ཡང་ད་ག་སེ་བལྟས་བསྡད་མཁན་ཡང་ཡོད་སྲིད་ཀྱི་རེད། ཁྱེད་རྣམ་པ་关注མེད་ཀྱོག་དེ་གའི་ཚང་མ་ལོག་གི་关注རེ་རེ་གསོལ་རས་གནང་རོགས་གནང་། ཨ་ལ་关注རེ་རེ་གསོལ་རས་གནང་རོགས་གནང་། ཨ་ནི་ཁྱེད་རྣམ་པ་ཁེར་དེ་གཟིགས་གནང་མཁན་ཡོད་ན་གུས་པ་ལ་ཨ་ནི་ཅིག་ཅ་ལག་གཞན་པའི་བཙོང་ཡ་ནི་གལ་ཡོད་མ་རེད་བ། ད་ཅིག་བར་མཚམས་ནས་ཨ་ནི་དེབ་འདྲ་པོ་དེ་ཚོ་འཕྲུལ་དེབ་བཟོ་ཡ་ད་འཕྲུལ་དེབ་འདྲ་པོ་བཙོང་ཡ་ད་ཨ་ནི་ཅིག་ལོ་རྒྱུས་ཀྱི་ཁེར་དེབ་འདྲ་པོ་དེ་ཚོ་བཙོང་ཡ་ད་དེ་འདྲས་མ་ཤེས་ཡང་གཞན་པའི་ནི་གལ་བཙོང་ཤེས་ཀྱི་མི་འདུག་ཨ་ནི་ང་རང་ལས་འཚོ་བའི་ཁ་གསབ་འདྲ་པོ་ཅིག་ཡང་ཡོང་བསྡད་ཀྱི་འདུག་བ། དེའི་བར་མཚམས་ནས་འདི་ཡིན་བསྡད་དུས་ཙམ་པ་ལ་ཡང་ཁྱེད་རྣམ་པ་གིས་དངོས་གནས་དྲང་གནས་ཅིག་ད་བར་དུ་ཡིན་ན་ལས་ཀ་དངོས་གནས་མི་མང་པོ་ཅིག་གིས་ཐུགས་ཁུར་དང་རྒྱབ་སྐྱོར་བྱས་བྱས་དེའི་ཡར་སྔོན་ལ་ཡིན་ན་ལས་ངས་ཁེར་དེབ་དེ་དངོས་གནས་དྲང་གནས་དང་པོ་བཟོས་ཡོང་བསྡད་དུས་ཙམ་པ་ལ་ང་རའི་གི་བསམ་པ་དང་ཨ་ནི་དངོས་གནས་དྲང་གནས་ཨ་ནི་ཉོ་མཁན་འདྲ་པོ་དང་གདེང་འཇོག་བྱེད་མཁན་བྱས་ན་ཨ་ནི་བསམ་པ་ལས་དངོས་གནས་དྲང་གནས་གདེང་འཇོག་བྱེད་མཁན་དང་དེ་གི་མི་མང་རག་བྱུང་། དངོས་གནས་རག་བྱུང་། དང་པོ་ངེད་ཀྱི་སེམས་ནང་ལ་ད་དེ་འདྲའི་རང་དེ་ཉོ་མཁན་ད་དེ་འདྲའི་དེ་རག་གི་མ་རེད་ཨ་བསམ་བསམ་བྱུང་དེ་ད་ཡིན་ན་ཡང་ག་ལ་གང་འཚམ་ཅིག་གི་དངོས་གནས་དྲང་གནས་ཀྱི་མི་མང་པོ་ཅིག་གིས་རྒྱབ་སྐྱོར་གནང་བྱས་ཉོས་གཟིགས་གནང་སོང་ཨ། འདི་གི་བར་མཚམས་ནས་ག་རེ་རེད་ཟེར་དུས་མི་མང་པོ་ཅིག་གིས་ནི་ལ་ཉོས་ཚར་བའི་རྗེས་ལ་ཡིན་ན་གདེང་འཇོག་ཡག་པོ་གནང་བྱུང་བ། ཨོ་ཡག་པོ་འདུག་ཁྱེར་དེ་དེ་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། དངོས་གནས་དྲང་གནས་ཡག་པོ་འདུག་ཟེར་མཁན་ཡང་མང་པོ་ཅིག་རག་བྱུང་། ལགས་སོ་ལགས་སོ། ཟེར་ནོ་དེ་ཡག་པོ་ཅིག་ཡོད་ས་རེད། ད་ང་ཚོས་ཉོ་དགོས་ས་རེད། རང་གི་ད་སྒྲ་འཇུག་ཚིག་རྒྱན་ལ་ཡིན་ན་དེ་ཁ་གསལ་པོ་དང་གོ་བདེ་པོ་འདུག་ཡིན་ན་དེ་ད་རྒྱལ་ཁབ་ཀྱི་ཁྲིམས་དང་མ་མཐུན་པ་དེ་འདྲའི་དེ་ག་ཡོད་ཀྱི་མ་བ། ཡོད་མ་རེད། ཡོད་མ་རེད། ཡོད་མ་རེད་ཀྱི་ཡོད་མ་རེད། ཚིག་གཅིག་ཡོད་མ་རེད་ལ། ད་ཉིན་6000ལྷག་ཙམ་བཟོས་ཀྱི་བཙོང་ཚར་བ་རེད་ཀྱི། དེ་འདྲའི་རྩ་བ་ཉིད་ནས་གནས་ཚུལ་རྩ་བ་ཉིད་ནས་ཡོད་མ་རེད་ལ། རྒྱལ་ཁབ་ཀྱི་ད་ལྟ་རྩ་ཁྲིམས་བཅའ་ཁྲིམས་ཉེས་ཁྲིམས་ག་གེ་དང་འགལ་བསྡད་པ་ག་གེ་ཡོད་མ་རེད། ང་ཚོའི་དུས་ཚོད་ཡིན་ན་ཚང་མ་ལོག་རྒྱལ་ཁབ་ཀྱི་ཁྲིམས་མཐུན་གྱི་དེ་ནས་མ་ལ་དཔེ་ད་ལྟ་དུས་ཚོད་ཡོད་བསྡད་པ་རྐྱང་རྐྱང་རེད་ལ། མང་པོ་ཞིག་ལ་ད་ལྟའི་ཕན་རྒན་ལགས་ཀྱིས་དེ་གསུང་ཡ་དེ་ཕན་ཐོགས་ཞེ་པོ་རེད་ཤག་ཁོ་སྐད་ཆ་བདེན་པ་དེ་བཤད་མཁན་དེ་ཉུང་ཉུང་རེད་འདུག་བ། དེང་སང་མི་ཐམས་ཅད་སོ་སོའི་དགའ་ཕྱོགས་དེ་རྐྱང་རྐྱང་བཤད། ཚང་མ་མ་དྲང་པོ་དྲང་རྐྱང་དེ་བཤད་མཁན་དེ་ཉུང་ཙང་། ད་རྒན་ལགས་ཀྱིས་ཆ་ཚང་མ་དེ་དྲང་པོ་དྲང་རྐྱང་བཤད་ས་ཡག་པོ་ཞེ་པོ་བྱུང་སོང་། ད་ལོ་ཆུང་མང་པོ་གིས་ཧ་གོ་དགོས་རེད་བ། རེད་ལ། ད་ལྟ་ཡིན་ན་ལ་ཆེ་བ་དེ་ཚོ་ད་ཁོ་ཆེ་བ་དེ་ཚོ་ད་ཁོ་རང་ཚོ་ད་ཀླད་པ་ནང་ལ་ད་ག་རེ་ཟེར་དགོས་རེད། ད་མཁྲེགས་པོ་ཆགས་དར་དེ་ད་ཡང་ལོ་ཆུང་བ་དེ་ཚོ་ལམ་ལྷོང་ལ་མ་འགྲོ་ལས་དེ་ཕན་ཐོགས་ཞེ་པོ་འདུག་ལོ་ལོ། ལགས་སོ། དེ་ནས་དངུལ་དེའི་ནང་ལ་ཡར་བསྐོར། ས་ཆ་ས་གནས་ཀྱི་མིང་དེའི་ནང་ལ་ཡར་བསྐོར་བཞིན་ན་འགྲིག་རེད་བ་རྒན་ལགས། རེད་རྒན་ལགས། རེད་རེད་ལགས། ཨ་ནི་དངུལ་དེའི་ནང་ལོགས་ལ་བསྐུར། ཨ་ནི་ཁྱེད་རང་གི་ས་གནས་བྱས་ཁ་པར་ཨང་གྲངས་བྱས་ཁྱེད་རང་གི་མིང་བྱས་དེ་གས་མ་ནོར་བྱས་བྱས་བསྐུར་ཕེབས་རོགས་གནང་ལགས། འདུག་སེ་རེད་ལགས། ད་ཚང་མ་ལོག་གི་ད་གཅིག་ད་ག་རེ་གི་ངོ་ཐོག་ནས་ཡིན་ནའི་ལས་ཀའི་དངོས་གནས་ནི་ད་གཅིག་འཛོམས་འཛོམས་སྐད་ཆ་བཤད་ཡོང་བསྡད་དུས་ཙམ་པ་ལ་ངེད་ཀྱི་འདུ་བ་ལ་ཡིན་ཡིན་ནའི་ལས་ཀའི་ངས་ནམ་རྒྱུན་ནས་ལབ་བསྡད་དགོས། ངས་བཤད་ཚད་ཐམས་ཅད་ཚད་མ་ཟིན་ཤོག་ཨ་ཟེར་ལབ་གི་མེད། ཡིན་ན་ཡང་ངས་སྤྱི་ཚོགས་ཀྱི་སྒང་ལ་ད་བར་དུ་འགྲོ་བའི་གི་ལམ་ཁ་ནས་སྐད་ཆ་བཤད་ཡ་བྱེད་བྱེད། ངས་བོད་པ་གི་སྤྱི་ཚོགས་འདི་ལ་དཀོན་མཆོག་གསུམ་མོག་ཙེ་གཅེས་ལོ་གཅིག་གི་གཅིག་ཞེ་པོ་ཅིག་དེ་གས་བྱེད་ཐུབ་མ་སོང་ར། དཔལ་འབྱོར་དང་འདི་གི་ལམ་ཁ་ནས། ཡིན་ན་ཡང་སྤྱི་ཚོགས་འདི་གི་ནང་ལོགས་ལ་སྔར་གྱི་དུས་ཚོད་ལ་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་བྱེད་བྱེད། ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཁྲམ་པ་མང་པོ་འདུག་མགོ་སྐོར་མང་པོ་ཅིག་ཐེབས་ཡ། ད་དུས་ཚོད་ཀྱི་ལམ་ཁ་ལ་དངོས་གནས་དྲང་གནས་ག་ལ་གང་འཚམ་གྱི་དངོས་གནས་དྲང་གནས་ཤུགས་ཅིག་བརྒྱབ་ཡོད་བསམ་གི། ཤུགས་ཆེ། ངས་དེ་ལ་ཤུགས་སྤྲད་ཀྱི་མེད་ན་ཡང་མི་མང་པོ་ཅིག་ངུ་གི་མ་རེད། རེད་རེད། ངོ་མ་རེད། དངོས་གནས་ཡིན་ད། དེ་གི་བར་མཚམས་ནས་ངས་མི་མང་པོ་ཅིག་ལ་ག་རེ་གོ་གི་ཡོད་རེད་ཟེར། ང་ཚོ་ལ་འདི་དགོས་ཀྱི་ཡོད་རེད། དོགས་སློང་གི་སྙིང་སྟོབས་ཟེར་ཡ་དེ། དོགས་སློང་གི་སྙིང་སྟོབས་སྤྲད་དགོས་ཟེར་བ། ག་རེ་ཟེར། ངས་དེ་ནས་མ་བཤད་ཡོང་དུས་སྔོན་མ་འདི་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་ཅོག་གོ་རེད་ཟེར་ཡ་འདྲ་པོ་བཤད་ཡོང་དུས། ངས་འདི་གི་བར་མཚམས་ནས་འདི་མིན་པ་ཅིག་བཤད་ཡོང་དུས་ཙམ་པ་ལ་མི་མང་པོ་ཅིག་གི་སེམས་ཀྱི་ནང་ཨོ་ག་འདྲ་ཡིན་ན་བསམ་པའི་གི་དོགས་པ་ཅིག་སླེབས་ཀྱི་རེད། དོགས་སློང་འདི་དང་འབྲེལ་བའི་གི་ཐོག་ནས་ཁོས་བརྟག་དཔྱད་ཅིག་བྱེད་ཀྱི་རེད། བརྟག་དཔྱད་དེ་བྱས་པ་ལ་བརྟེན་ཚེ་ཁོ་ལ་དངོས་གནས་དྲང་གནས་ཁོ་རང་རང་གིས་དངོས་གནས་དྲང་གནས་བརྟག་དཔྱད་བྱས་པའི་གི་འབྲས་བུ་དེ་དང་ལྡན་པའི་གི་དཔེར་ཆ་ན་ཆོས་ལུགས་ཀྱི་དད་པ་ཡིན་ན་རེད། དད་པ་དེ་དངོས་གནས་དྲང་གནས་ཚད་ལྡན་གྱི་དད་པ་ཅིག་སླེབས་ཐུབ་ཀྱི་རེད། ལགས་སོ་ལགས་སོ། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཨོ། ང་ཚོ་ནམ་རྒྱུན་མགོ་སྐོར་མ་ཐེབས་ཡ་ལ་ཕན་ཐོགས་ཀྱི་རེད་བ། རེད་རེད། དངོས་གནས་ད། བླ་མ་ཁ་ཤས་ཀྱིས་ལོ་རྒྱུས་ཅི་ཡང་ལྟ་མྱོང་མེད་པར་ལོ་རྒྱུས་བཤད་བསྡད་མཁན་དེ་ཚོ་ཐར་པའི་རྡུལ་ཕྲན་ཞིག་ཏུ་བརླག་གི་འདུག་བ། རེད་ལ། ད་དེ་ཚོ་འདྲ་པོ་བཤད་བསྡད་མཁན་ད་ད་དུ་བ་ལ་སྤྱི་ཚོགས་སྒང་ལ་འཁྲབ་བསྡད་མཁན་ད་དེ་ཚོ་གི་གྲས་དེ་ཚོ་ལ་ངས་ང་ཚོ་གི་ཇུས་ཇུས་འདྲ་པོ་བྱས་དེ་ནས་མ་ལ་བཤད་ཡོང་གི་ཡོད་རེད་བ། ལགས་སོ་ལགས་སོ། དེ་ཚོའི་གི་བར་མཚམས་ནས་ད་ང་ཚོའི་གི་དེ་ནས་ཕར་ཅིག་ལོ་རྒྱུས་འདྲ་པོ་ཅིག་བཤད་ཡ་སྡོད་དུས་ཙམ་པ་ལ་ཁོང་ཚོའི་སེམས་ནང་ལོགས་ནས་ཨོ་ག་འདྲ་རེ་ཞིག་ན་བསམ་བསམ་རེ་ཅིག་དོགས་པ་ཅིག་དང་ཅིག་སླེབས་ཡོང་རེད་བ། དེའི་དོགས་སློང་གི་སྙིང་སྟོབས་དེ་སླེབས་ཡོང་སྡོད་དུས་ཙམ་པ་ཁོ་བརྟག་དཔྱད་བྱེད་སྙིང་བྲོ་གི་རེད་བ། ད་ག་འདྲ་ཡིན་ན་བསམ་བྱས་བརྟག་དཔྱད་བྱས་ཡོང་། བརྟག་དཔྱད་དེ་བྱས་པ་ལ་བརྟེན་བྱས་ཁོ་མགོ་སྐོར་ཐེབས་ཀྱི་མ་རེད། ཁོ་སོ་སོ་རང་གི་སློབ་སྦྱོང་བྱེད་བྱས་ག་ལ་གང་འཚམ་གྱིས་ཨ་ནི་ཡིན་ཅིག་ཤེས་ཡ་ཅིག་ཡང་ཡོད་རེད་བ། རེད་རེད། ཅིག་ཤེས་ཐུབ་ཀྱི་རེད་བ། འདུག་སེ་འདྲ་པོ་ཅིག་ཡོད་རེད་ཀྱི། ལགས་སོ། ཁྱད་ཆོས་འདྲ་པོ། ཨ་ནི། ད་རེས་འདི་ནས་ཀྱང་ང་ཚོ་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་བརྩམས་བཞག་པའི་གི་ད་ལྟ་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་དང་ད་ལྟ་རྒྱལ་མཆོག་སྐུ་ཕྲེང་13པའི་དེའི་སྔོན་གྱི་ཁྱེར་བདེ་བྱེད་པ་ཁྱེར་བདེ་དེ་ད་རེས་ཀྱི་ཁྱེར་བདེ་དེ་ནས་ཀྱང་རྫོགས་པ་རེད་ད་ལ། ཨ་ནི་གཞུག་གུ་ཁྱེར་བདེ་དེ་ཕལ་ཆེར་བཟོ་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ད་རེས་100ལྷག་བཟོས་བཞག་རོགས་དེ་ནས་བཟོ་ཐུབ་ཀྱི་མ་རེད། ང་ཚོ་ད་ལྟ་ཁྱེར་བདེ་གསར་པ་དེ་བཟོ་དགོས་རོགས། ཁྱེར་བདེ་གསར་པ་དེ་འགྲེམས་སྤེལ་བྱས་ཚར་བའི་གི་རྗེས་ལ་ཨ་ནི་ཁྱེར་བདེ་རྙིང་པ་དེ་ཡང་མི་གྲངས་ར་མང་པོ་ཞེ་པོ་ཅིག་གི་དེབ་དེ་ག་ལ་མངགས་ན་ཡང་བཟོ་ཐུབ་ན་ཐུབ་པ་རེད། མ་གཞི་ཞིག་རྐང་གཅིག་གཅིག་ཅིག་མངགས་ཡོང་དུས་ཡང་ཕི་ནས་གི་བཟོ་རོགས་བྱེད་ཀྱི་འདུག་བ། བཟོ་གྲྭ་ནས། ཨོ་རྒན་ལགས་ད་ལྟ་ལྷག་བསྡད་ཡོད་རེད་པས། ད་ལྟ་ལྷག་བསྡད་ཡོད་རེད་རྒན། ལྷག་བསྡད་ཡོད་རེད། ད་ལྟ་ཁ་གྲངས་100ལྷག་ཙམ་ཅིག་ད་ལྟ་བཟོས་བཞག་ཡོད་རེད། ལགས་སོ། རྒན་ལགས་ཀྱིས་དང་པོ་དེ་ཡང་ཨེམ་པི་3བྱས་ད་ལྟ་ཨེམ་པི་6ག་འདྲ་ཅིག་བཟོ་བཅོས་བརྒྱབ་ཡོད་གསུངས་སོང་བ། དེ་དེ་འདྲ་བྱས་ཡོད་རེད་པས། ད་ལྟ་གསར་པ་དེ་ཡོད་རེད་པ། ད་ག་རེ་གང་ལ་འདི་ཉན་གི་དེ་ཡིན་ན་བལ་མོ་ཡོད་ཀྱོག་གང་ལ་མ་གཞི་ཉན་ཡག་ཡོད་མ་རེད། ལགས་སོ། ད་ལྟའི་དེ་ཡིན་ན་ད་ག་གེ་གསུང་ནས་ལས་ཆ་ཚང་གང་ལ་ཉན་ཡག་ཡོད་རེད། ལགས་སོ་ལགས་སོ། ཨ་ནི་རྒན་ལགས་འོས་གཞི་དེ་ག་བ་ག་འདྲ་བཅའ་དགོས་སོ། ད་ང་འོས་གཞི་དེ་ཕལ་ཆེར་ཡོད་པ་མེད། ཨོ་ངའི་གི་རྒྱབ་ལོགས་དེ་གི་ནང་ལོགས་ལ་ཡོད་རེད་ལ། 作品 དང་པོ་ཞིག་འདུག་བ། དེའི་ནང་ལོགས་ལ་སྐད་འཕྲིན་ཨང་གྲངས་དེ་ཡོད་རེད་ལ། 13638919763བྱས་ཀྱོག་ཞིག་ད་ལྟ་དེའི་གི་ནང་ལོགས་抖音 གི 作品 དང་པོ་ཞིག་འདུག་བ་ལ། ཨོ་ལ། དེའི་ནང་ལོགས་ལ་ཡོད་རེད། ལགས་སེ། དེ་ལ་ཁ་པར་ཨང་གྲངས་བཙལ་ལོ་གསུང་རོགས། ངས་ད་ནི་ཁ་ཐུག་དེ་བཅའ་གི་ཡིན་འོས་གཞི་དེ། ལོ་ལོ་ལོ། 136། 136། 3891། 3891། 9763། 9763། འོ་དེ་རེད་ལ། ས་དེ་འཁྱམ་པོ་ཟིག་འདུག་བ་ལ། འདུག་འདུག་ང་དེ་གཡང་འཁོར་ཚང་ཟེར་མཁན་དེ་ཡིན་གི་ལ། ལགས་སོ་ལགས་སོ་ལགས། ས་དེ་འཁྱམ་པོ་ཟེར་ཡ་ཞོར། འོ་ལགས་སོ་ལགས། གཡང་འཁོར་ཚང་ཟིག་འདུག་ཨ་ནི་ཁྱེད་རང་དེ་ནས་མར་ཉོས་ཚར་བའི་གི་རྗེས་ལ་ས་གནས་དང་ཁ་པར་ཨང་གྲངས་དེ་གས་མ་ནོར་ཆེ་བསྐུར་ཕེབས་ཤོག་ཨ་ལ། ཡང་ཁ་ཤས་ས་གནས་དང་ཁ་པར་ཨང་གྲངས་དེ་གཅིག་ནོར་སོང་ན་ཡང་ཅ་ལག་དེ་རྦད་དེ་འབྱོར་མ་ཐུབ་བྱས། ག་ཚད་རེད་ཟེར་གི་ལ། གོང་ཚད་129རེད་ལ། ལགས་སོ་ལགས་སོ། གོང་ཚད་ད་ཉིན་གོང་ཚད་ད་ག་རང་རེད་ལ། ལགས་སོ། ལགས་སོ། ལགས་ལགས་ཁྱེད་ལ་འབྱོར་སོང་ལ། བཀའ་དྲིན་ཆེ། ལགས་སོ། ད་རྒན་ལགས་ཁྱེད་རང་གིས་དེ་རིང་མུ་མཐུད་དེ་རྒྱུན་འཁྱོངས་གནང་རོགས་ཨ་རྒན་ལགས། ད་དེ་དངོས་གནས་དེ་འདྲའི་གི་ང་རང་ཚོ་བོད་རིགས་ཀྱི་ལོ་རྒྱུས་དེ་མ་ཤེས་མཁན་དེ་ཤེས་པ་དེ་ཡང་ཚད་མ་ལུང་དང་རིགས་པ་ཟེར་གི་མ་རེད་པས། ད་ཚད་མ་ཡོད་རྒྱུ་དེ་འདྲ་ཤེས་མཁན་ཉུང་ཉུང་རེད་འདུག་བ། ལོ་ལོ། ཐོག་མར་གཡག་ཞ་ར་གི་རྩྭ་ཟོས་པ་ནང་བཞིན་དེ་འདྲ་ཅིག་ཡང་སོ་སོའི་དགའ་ཚོར་དེ་ཤེས་ཡང་སྡུག་ཚོར་དེ་མ་ཤེས་དེ་འདྲ་རྐྱང་རྐྱང་བྱས། ད་རྒན་ལགས་ཀྱིས་དེ་དྲང་པོ་དྲང་རྐྱང་མ་ཡག་པོ་ཞེ་པོ་གསུངས་སོང་། ད་དེ་དངོས་གནས་རྗེས་སུ་ཡི་རང་ཡོད། ད་རྒན་ལགས་འདི་རུ་མུ་མཐུད་དེ་རུ་རྒྱབ་སྐྱོར་ཡོད། ལོ་ལོ་རྒན་ལགས། ལགས་སེ་ལགས། བཀའ་དྲིན་ཆེ་ལགས། ལགས་སོ་ལགས་སོ། ད་དངུལ་དང་ས་ཆ་གི་མེད་ལྟ་ན་ཁོ་བཞུགས་རྒན་ལགས། ལགས་སོ། ལགས་སེ་རྒན་ལགས་བཀའ་དྲིན་ཆེ་ལགས། ནོ། ཨ་ནི་འདུག་སེ་རེད་ལ། ད་ང་ཚོ་ཨ་ནི་གང་ལ་ཡར་ཕེབས་བྱེད་ནས་མ་ལ་ཡང་ཁྱེད་རྣམ་པ་བཀའ་མོལ་གསུང་དགོས་ཡ་དེ་འདྲ་ཡོད་ན་ཡང་ཡར་ཕེབས་ཤོག་ཨ་ལ། ཨ་ནི་འདུག་སེ་བྱས་པ་ང་ཚོ་བགྲོ་གླེང་འདྲ་པོ་སོགས་དེ་བྱས་ན་ཡག་པོ་འདུག་བ། ད་ཕར་ཚུར་དངོས་གནས་དྲང་གནས་རེད། ང་ཚོ་ག་རེ་རེད་ཟེར་དུས་གཅིག་གིས་གཅིག་ལ་ངོ་ཤེས་ཀྱི་མ་རེད། གཅིག་གིས་གཅིག་ལ་ཞེ་འཁོན་འཛིན་དགོས་འདོད་ཡོད་མ་རེད། ང་ཡང་གཅིག་ངོ་ཤེས་ཀྱི་དེ་འདྲ་ཞེ་འཁོན་འཛིན་དགོས་ཡོད་མ་རེད། ང་ཚོ་ཚང་མ་ལ་ཤ་ཁྲག་རུས་གསུམ་གཅིག་ནས་ཆད་བསྡད་ཀྱོག་གི་སྤུན་ཟླ་རྐྱང་རྐྱང་གཅིག་རེད། རེད་བ། མིང་སྲིང་རྐྱང་རྐྱང་གཅིག་དེ་ཡིན་བསྡད་དུས་ཙམ་པ་ལ་ད་ང་ཚོ་ཕན་ཚུན་གྱི་བར་དུ་ལ་རེད་བ། ད་སྤྱིར་ང་ཚོ་གི་སྤྱི་ཚོགས་དེ་ག་འདྲས་ག་འདྲས་ཅིག་ཡོང་གི་འདུག་ཨོ་དེ་ཡོང་དགོས་ཡག་གི་རྒྱུ་མཚན་ག་པར་ཐུག་འདུག་དེ་ཚོ་གི་སྐོར། ཡང་དེ་ནས་མ་ལ་རིམ་པར་ང་ཚོ་གི་ཡབ་མེས་རྣམས་ནས་ཅི་བྱ་ང་ཚོ་གི་མི་རིགས་དེ་ག་འདྲས་ག་འདྲས་ཅིག་ཡར་ཡོང་འདུག་མི་རིགས་དེ་ག་འདྲས་ག་འདྲས་ཅིག་བྱ་གྲུབ་འདུག་དེ་ཚོ་གི་སྐོར་ནས་ཨ་ནི་ང་ཚོ་དངོས་གནས་དྲང་གནས་ཕར་ཚུར་ཤེས་དགོས་ཡ་དང་བགྲོ་གླེང་སོགས་དེ་ཚོ་གི་བར་དུ་ནས་ཤེས་པ་དང་མ་ཤེས་པ་མང་པོ་ཡོད་རེད། དེ་ཚོ་གི་བར་དུ་ནས་ཨ་ནི་ངས་ཤེས་པ་དེ་ཁྱེད་རང་ཚོ་ཞུ། ཁྱེད་རང་ཚོ་ཤེས་པ་དེ་ང་ཞུ། འདི་གི་བར་མཚམས་ནས་སོ་སོ་གི་རིག་པ་དང་ཅི་བྱ་རིག་པ་གི་ལམ་ཁ་ནས་ཕར་ཚུར་ཡང་རྩོད། འདི་གི་བར་མཚམས་ནས་སོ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 ་ལ་དངོས་གནས་དྲང་གནས་བློ་སྐྱེད་གསར་པ་རེ་རེ་རག་ཡོང་གི་རེད་བ། གནས་ལུགས་ཅིག་ཤེས་ཐུབ་ཀྱི་རེད་བ། དེ་ཚོ་མང་པོ་ཅིག་ལ་འོ་འདུག་སེ་ཕན་ཡོང་གི་རེད་འདུག་ལགས་སེ། འདུག་སེ་རེད་ལ། ད་ང་རའི་གི་ངོ་ཐོག་ནས་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ། ཐད་གཏོང་འདྲ་པོ་བཟོ་ཡོད་དེ་གི་བར་མཚམས་ནས་ང་ལ་ཡིན་ན་སློབ་སྦྱོང་བྱེད་ཡག་གི་གོ་སྐབས་མང་པོ་ཅིག་རག་བྱུང་། དངོས་གནས་ད། ཤིང་དེ་སྔོན་ལས་ལྷག་གི་ཅིག་གི་གོ་སྐབས་རག་གི་འདུག་རྒྱུ་མཚན་ག་རེ། ཨོ་ཟེར་ད་མི་མང་པོ་ཅིག་ད་དེ་འདྲས་སེ་སྐད་ཆ་བཤད་ཡག་གོ་བར་དེ་ཡིན་དུས་ཙམ་པ་ལ་ང་རའི་གི་སྔོན་མ་ལྟ་མྱོང་མེད་ཀྱོག་དེ་འདྲས་ཁ་ཤས་ཀྱིས་བཤད་ཡོང་གི་འདུག་བཤད་ཡོང་དུས། ཨོ་ག་འདྲས་ཡིན་ན་བསམ་པའི་གི་རྟོག་པ་ཅིག་སླེབས་ཡོང་གི་འདུག་སླེབས་ཡོང་དུས་ལམ་སང་དེབ་དེ་སྔོག་དགོས་ཀྱི་འདུག་སང་ཉིན་དེ་ག་འདྲས་ལ་མེད་ན་བཙལ་ག་ཕྱིན་ཅིག་ཨ་ནི་དེབ་དེ་སྔོག་དེབ་དེ་བལྟས། དུས་ཚོད་ཀྱི་ལམ་ཁ་ནས་ཨ་ནི་དངོས་གནས་ག་འདྲས་རེད་དོ། ཨ་ནི་དུས་ཚོད་བརྟག་དཔྱད་བཏང་དེ་བྱས་འདུག་ཨ་ནི་ང་རང་ལ་མ་ཤེས་པ་མང་པོ་ཅིག་ཤེས་ཡོང་ཡ་ད་དེ་འདྲས་ལ་ཡང་ཕན་པ་མང་པོ་ཅིག་ཡོང་བསྡད་ཀྱི་འདུག་འདིའི་བར་མཚམས་ནས་ཡང་ང་རས་ཕར་ལ་ཡང་མི་མང་པོ་ལ་ཕན་ཐོགས་ཀྱི་ཡོད་ཀྱི་རེད་བ། འདྲ་ཞིག་ངོས་ནས་ཞུས་ན་གཅིག་ཏུ་རྒྱལ་ཁབ་ཀྱི་ལས་རྩིས་དང་གཉིས་དུ་སྒྲུང་འགྲེལ་པ་ཞིག་ཡིན། སྒྲུང་འགྲེལ་པ་གི་ཆེད་དུ་གི་རི་དྭགས་ལས་ཀ་སྒྲུབ་མི་ཟིན། སྒྲུང་འགྲེལ་པ་ཞིག་ཡིན་དུས་དེ་ལས་ཀ་མཛད་ན་འདྲ་སྒྲུང་འགྲེལ་སྣ་མིན་སྣ་ཚོགས་བཟོ་གི་རེད། དེ་བོད་གསར་རྙིང་གི་བསྡུར་བ་དང་བོད་རྙིང་གི་ལོ་རྒྱུས་དེ་ཚོ་དེ་ཟེར་ཤེས་ཤེས་གི་དང་ཡིན་ན་ང་ལ་ད་དེ་ལོ་རྒྱུས་དེ་ཚོ་ལ་ཆེན་པོ་ཆེད་བཟོ་གི་རེད། དེབ་ལྟ་མྱོང་རྒྱུ་མྱོང་མེད། ཡིན་ན་དེ་ཚོ་ལ་ད་ཉི་ན་རྒྱག་གི་ན་ལྟས་སུ་འདྲ་སེ་སློབ་གཅིག་འདྲ་རག་ས་འོ། ལགས་སེ་ཁྱེད་ལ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 ། འོ་འདུག་སེ་རེད། དངོས་གནས་ཡིན་ད། ང་རང་ལ་རང་ངོས་ལ་ཡིན་ནའི་དངོས་གནས་དྲང་གནས་ཡིན་ད། ག་ལ་གང་འཚམ་གྱི། ཅིག་ཕན་པ་འདྲ་པོ་ཅིག་ཡང་བྱུང་། ཨ་ནི་མི་མང་པོ་ཅིག་ལ་ཡང་དེ་འདྲའི་གི་དངོས་གནས་དྲང་གནས་ཕན་པ་ཐོབ་ཡོད་ན་ཐང་། ཡང་མི་མང་པོ་ཅིག་ལ་ཡང་དངོས་གནས་དྲང་གནས་ཡིན་ད་ང་ཚོ་ངས་དེ་ནས་མ་བཤད་ཡོང་བསྡད་དུས་ཙམ་པ་ལ་མཁས་པ་མཉམ་པོ་ངས་བཤད་ཤེས་ཀྱི་མེད་ཟེར་བ། མི་ངོ་ལ་བལྟས་ཙང་ངོ་སྲུང་གི་སྐད་ཆ་དེ་ངས་རྩ་བ་ཉིད་ནས་བཤད་ཤེས་ཀྱི་མེད། མེད་བསྡད་དུས་ཙམ་པ་ལ་ནི་ངས་ག་རེ་ག་དུས་བཤད་ཡོང་དགོས་ག་རེ་ཡོད་བསྡད་པ་དངོས་གནས་དྲང་གནས་ག་རེ་ཡིན་བསྡད་པ་དེ་དེ་ནས་མ་ལ་དེབ་ཀྱི་ནང་ལོགས་དང་དེ་ཚོ་ལ་ཨ་ནི་དཔང་པོ་བྱེད་བྱས་དེ་ཚོ་གི་ནང་ལོགས་སློབ་སྦྱོང་བྱེད་དེ་ཚོ་གི་ནང་ལོགས་ལ་ཅི་ཡོད་བསྡད་པ་དེ་ཁ་ཐུག་བཤད་དེ། ང་རང་རང་ངོས་ལ་ཡིན་ནའི་དངོས་གནས་ད་ལྟ་དེ་ཉན་དུ་བ་ལ་ད་མིང་ཡོད་ཀྱོག་གི་དགེ་རྒན་དེ་འདྲ་རེད། ད་ག་ལ་གང་འཚམ་གྱི་དངོས་གནས་ལོ་རྒྱུས་དང་དེ་ཚོ་གི་སྒང་ལ་ངེས་པ་དོན་གྱི་མཁས་པ་ཟེར་ན་ཡང་ཆོག་ཡག་གི་དགེ་རྒན་དེ་འདྲ། ད་དེ་ཚོ་མཉམ་དུ་ལ་ཡིན་ནའི་འཛོམས་འཛོམས་འཛོམས་ཀྱི་འདུག་ང་འདི་ནས་མ་ལ་དྲ་བའི་སྒང་ལ་འདོན་བྱས་ང་མཁས་དྲགས་པ་དང་དེ་འདྲ་དེ་གས་མ་རེད་རེད་བ། ང་ཁོང་ཚོ་ང་ཚོ་གི་ཁྱད་པར་འདྲ་པོ་ཡོད་ཀྱི་རེད་བ། རིག་གནས་ཀྱི་ནང་ལོགས་ནས། ཡོད་ཀྱི་རེད་དེ། ད་ཡིན་ན་ཡང་ངས་དྲ་བའི་སྒང་ལ་འདི་ནས་མ་ལ་ཏོག་ཙམ་བཤད་བསྡད་ཡོང་དུས་ཙམ་པ་ལ་ད་ཁོ་རང་ཚོ་གི་ཨ་ནི་བློ་གི་ནང་ལོགས་ལ་ཤུན་པོ་འདྲ་པོ་ཅིག་ཡོང་དགོས་ས་རེད། དེ་ཡིན་དུས་ཚུར་འབྲེལ་བ་སོགས་ཅིག་ཨ་ནི་འཛོམས་འཛོམས་འདུག་བ་ལ་ཅིག་ཐུག་ག་ཤོག་ཟེར་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་མཉམ་དུ་ལ་ཡར་ཐུག་ང་ཚོ་སྐད་ཆ་འདྲ་པོ་བཤད་ཡོང་དུས་ཨོ་ཟེར་ཡང་རང་གིས་བཤད་ཡ་དེ་དེ་རེད་དེ་ད། འདི་བཤད་ན་ག་རེ་རེད། རང་ཚོང་ཞེ་དྲག་ཕོག་གི་མ་རེད། ང་གི་ཕུགས་ལ་དངོས་གནས་འདི་ན་ཅིག་མི་མང་པོ་ཅིག་ག་ཅིག་མ་ཁ་ད་དེ་འདྲས་བྱེད་ཀྱི་རེད་ད་ཟེར། དེ་ཚོ་བཤད་ཡོང་དུས་ཙམ་པ་ཟེར་འདི་འདྲས་འདི་འདྲས་བཤད་ཡོང་རེད་ཟེར། ང་ལབ་ག་ཅིག་ག་རེ་ལབ་དགོས་རེད་ཟེར། ཨོ་ཟེར་འོང་། ཁོ་ག་རེ་རེད་ཟེར་དུས་ཙམ་པ་ལ་ཡག་ས་འདི་ཚོ་མང་ཙམ་མང་ཙམ་བཤད་ཡོད་ད། བོད་པའི་སྤྱི་ཚོགས་ནང་ལོགས་ལ་བྲིན་ཁ་རྒྱུག་ཤོས་དེ་རེད་ཟེར། ང་སློབ་གསོ་རྒྱག་མཁན་མི་མང་པོ་བྱུང་དཀོན་མཆོག་ཨོ་ལོ་རྒྱུས་དེ་ཚོ་བཤད་དུས་ཡག་པ་དེ་རྐྱང་རྐྱང་ཅིག་འདི་ནས་མ་བཤད་ཡོང་ཟེར། ཡག་ས་ཡང་སྡུག་ས་དེ་ཚོ་ཕར་བེད་བེད་ཅིག་བཤད་ཡོད་ད། ཡག་པོ་ཞུ་ཡོད་རེད་ཟེར། ཨ་ནི་འདི་ནས་མ་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་ཉན་འདོད་མང་ང་ཅིག་རེད། མི་སྒེར་གདེང་འཇོག་ཡག་ལས་ཡོད་ཟེར། ཡིན་ན་ཡང་ངའི་ངོ་ཐོག་ནས་ག་རེ་རེད་ཟེར། ང་ཚོའི་གི་མི་རིགས་དེ་ག་ད་བར་དུ་དངོས་གནས་དྲང་གནས་ཡག་ག་རྐྱང་རྐྱང་བཤད་བྱས་ཡོང་བ་རེད། སྡུག་ག་དེ་ག་སྦས་བྱས་ཡོང་བ་རེད། སྐད་ཆ་བདེན་པ་ཡིན། བསམ་གྱིས་མ་ཁྱབ་པ་དང་ཡག་ག་རྐྱང་རྐྱང་ཅིག་བཤད་བྱས་བྱས་སྡུག་པ་དེ་ག་ཚང་མ་ལོག་སྦས་བྱས་ཡོང་བསྡད་པ་རེད། རེད་བ། ལོ་རྒྱུས་ཡིན་ན་འདྲ་ཚང་མ་ལོག་གི་ནང་ལོགས་ད་སྡུག་པ་དེ་རྐྱང་རྐྱང་སྦས་ཡག་པ་དེ་རྐྱང་རྐྱང་བཤད་བྱས་བྱས་ཨ་ནི། ང་ཚོ་ལ་ཞེ་པོ་ཅིག་ཕན་གྱི་ཡོད་ན་ད་འོ་ང་ཚོ་ཞེ་པོ་ཅིག་ཆགས་དགོས། ཡིན་ན་ཡང་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ག་གེ་ཆགས། ད་ང་ཚོ་སྡུག་པའི་གི་ཕྱོགས་དེ་ག་དེ་བཤད་བྱས་བྱས་སྡུག་པའི་གི་ཕྱོགས་དང་ང་ཚོ་གི་མ་འདང་པའི་གི་ཆ་དེ་ག་ཤེས་སོང་ན་མ་འོངས་པ་ལ་ང་ཚོ་གི་མི་རིགས་དེ་ཡག་པོ་ཞིག་ཡོང་ཡག་སྤྱིར་གྱི་ཆ་ནས་རེད་བ། ལགས་སེ། རྒན་ལགས་ད་ར་དེ་གཙང་པ་རྒྱ་རི་དང་དེ་ག་རེ། དེ་དང་ཅིག་མངའ་རིས་ཀྱི་ག་རེ་དེ་དང་དེ་མདོ་སྨད་ས་ཁོངས་ནང་ད་ཁམས་ཕྱོགས་ཀྱི་བེ་རི་རྒྱལ་པོ་དང་དེ་གསུམ་ཟུང་འབྲེལ་བྱས་རྗེས་ནི། དུས་སྐབས་ཅིག་དེ་འདྲ་བྱས་པ་རེད་བས་རྒན་ལགས། དེ་ག་འདྲ་བྱས་པ་རེད་སོ། ད་དེ་སྐོར་གྱི་སོང་ང་དང་ལོ་རྒྱུས་ད་ལྟ་མྱོང་མེད་ཞེ་དྲག་ད་ལྟ་དེ་གི་དབར་དེ་ཡིན་ན་འདི་རེད་ལ། སོག་པོ་ཕྱོགས་བསྡུས་ཀྱི་གཅིག་བྱས། ལགས་སོ། སོག་པོ་གི་ཕྱོགས་བསྡུས་རྒྱལ་པོ་རེད། འདི་ནས་མར་ལ་ཡོང་བའི་གི་མདོ་སྨད་ཀྱི་ག་རེ་རེད། བེ་རི་རྒྱལ་པོ་རེད། ཨ་ནི་གཙང་གི་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་དབུས་གཙང་གི་གཙང་པ་རྒྱལ་པོ། འདི་གས་གསུམ་མཉམ་འབྲེལ་གྱི་ལམ་ཁ་ནས་དགེ་ལུགས་པ་དེ་རྩ་མེད་བཏང་ཡག་གི་འཆར་གཞི་གཅིག་ལེན་པ་རེད། ཁོང་ཚོ་གི་གཙོ་བོ་ཡོན་བདག་བྱེད་ཡག་དེ་བཀའ་བརྒྱུད་པ་རེད། ལགས་སོ། ད་དེའི་བར་མཚམས་ནས་དེ་གི་བར་དུ་ནས་ལས་ཀ་མང་པོ་ཞིག་ལེན་ཡོང་པ་རེད། འདིར་ལེན་ཡག་གི་རྩིས་རྒྱབ་ཡོང་དེ་བྱེད་དུས་ཙམ་པ་ལ་འཆར་གཞི་དེ་དག་དེ་མ་འགྲུབ་ཀྱི་ཡར་སྔོན་ནས་དགེ་ལུགས་པའི་གི་དེའི་བར་མཚམས་ནས་ཨ་ནི་སོག་པོའི་གི་ཧོ་ཤུ་སྡེ་པ་མཉམ་པོ་ལ་ཧོ་ཤུ་ཚོགས་པ་གི་རེད་བ། ཨོ་རེད། འདི་དག་གི་ནང་ལོགས་ནས་སྐུ་ཤེས་མཉམ་པོ་ལ་ཨ་ནི་མཉམ་འབྲེལ་གྱི་ལམ་ཁ་ནས་ཨ་ནི་ཁོང་ཚོའི་གི་ཉིན་དང་པོ་ལ་གཙང་པ་དེ་མགོ་རྟིང་སློག་དགོས་རེད། གཙང་པ་དེ་མགོ་རྟིང་སློག་དགོས་ཡོད་ན། ཡང་ག་རེ་བྱེད་དགོས་རེད་ཟེར་དུས་གཙང་པ་གི་རྒྱབ་གཉེར་ཨ་ནི་ཕྱོགས་བསྡུས་དང་བེ་རི་དེ་མེད་པ་བཟོ་དགོས་རེད་བ། རེད་རེད། ཨ་ནི་གཉེན་ལ་ཕྱོགས་བསྡུས་དེ་མེད་པ་བཟོས། འདི་ནས་མར་ལ་སྡེ་དགེ་རྒྱལ་པོ་དང་ནང་ཆེན་རྒྱལ་པོ་འདི་ཚོ་མཉམ་པོ་ལ་མཉམ་འབྲེལ་གྱི་ལམ་ཁ་ནས་ཨ་ནི་ཁམས་ཀྱི་བེ་རི་རྒྱལ་པོ་དེ་རྩ་མེད་བཏང་། དེ་ནས་ཡར་ཡོང་བྱས་ཨ་ནི་གཙང་པ་རྒྱལ་པོ་དེ་མགོ་རྟིང་སློག་བཞག་པ་རེད། འདིའི་དུས་ཚོད་ལ་ད་ལྟ་དེའི་གནས་ཚུལ་དེ་ག་ནས་ཤེས་ཡོང་པ་རེད་ཟེར། ཁོང་ཚོའི་སྐད་ཆ་དེ་དེ་ཡོད་པ་དེ། དང་པོ་དེ་བསྟན་སྐྱོང་དབང་པོ་དེ་ཡར་ཟིན་བྱས་བྱས་གཞིས་ཀ་ལི་ཀུང་གི་ནང་ལོགས་ལ་བཟང་བཙོན་འདྲ་པོ་ཅིག་ཟེར་ནས་འདྲ་ད་བཙོན་འདྲ་པོ་ཅིག་ལ་བཅུག་པ་རེད། སྲོག་མ་ཤོར་ཡ་ཙམ་བྱས་ཡ་ཅིག་ད་ལྟ་གི་དེ་རེད་པས། གཞིས་ཀ་དེ་གྲོང་ཁྱེར་ནང་ལ་ཡོད་རྒྱུ་གི་བསམ་གྲུབ་རྩེ་ཟེར་ཡ་དེ་རེད་པས་གི། རེད་རེད་རེད། བསམ་གྲུབ་རྩེ་གི་རྫོང་། ནས་ཟེར། ད་དེ་གི་བར་དུ་ནས་དེ་གི་ལམ་ཁ་ནས་འོ་འདུག་སེ་ག་ལ་ལེན་ཡོང་དུས། ད་བསྟན་སྐྱོང་དབང་པོ་དེ་མ་བསད་པ་སྲོག་མ་ཆད་ཙམ་ཅིག་གི་དེ་པཎ་ཆེན་བློ་བཟང་ཆོས་རྒྱན་དང་ཁོང་ཚོ་གིས་ཞུ་འབུལ་བྱས་པ་རེད་བ། ལགས་སེ། དེ་བྱས་ཡོང་དུས་སྲོག་མ་ཤོར་ཙམ་བཞག་ཡ་འདྲ་པོ་བྱས་གཞིས་ཀ་ཀླུ་ཡུལ་ལ་བཞག་ཡོང་དུས་ཙམ་པ་ལ་ཨ་ནི་ཁོ་རང་གི་ནང་ལོགས་ནས་ཡིག་ཆ་ཅིག་ཐོན་པ་རེད་བ། ཨ་ནི་རྒན་ལགས་ད་ར་དེ་པཎ་ཆེན་བློ་བཟང་ཆོས་རྒྱན་དེ་བཞུགས་ས་དེ་བཀྲ་ཤིས་ལྷུན་པོ་ཅིག་ཨ་ནི་བསམ་གྲུབ་རྩེ་དེ་དེ་ན་ཅིག་ཡང་། མ་རེད་ལ། དེ་བསམ་གྲུབ་རྩེ་ཟེར་ཡ་དེ་དགོན་པ་མ་རེད་ལ། ཨོ་ཟེར་གི་མི་འདུག་གི། བཀྲ་ཤིས་ལྷུན་པོ་གི་ཕ་ནང་དེ་རེད་པས་དེ། རེད་རེད་རེད། ཕ་ག་དེ། ཕ་ག་དེ་ལ་ཡོད་རྒྱུ་རིགས་ཀྱི་དེབ་དེ་ཡོད་རེད། རྫོང་རྙིང་པ་དེ། དེ་ནས་ཁོ་གི་ཡང་དེ་དགེ་ལུགས་དེ་འདྲ་དང་པོ་དེ་འདྲ་བྱེད་འདུག་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་ལ་སྐད་ཆ་གི་མེད་ན། པཎ་ཆེན་བློ་བཟང་ཆོས་རྒྱན་དེ་དགེ་ལུགས་པ་ལ་དམ་པོ་ཟེར། ད་དགེ་ལུགས་པ་ལ་དམ་པོ་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་ཆབ་སྲིད་དེ་སུའི་གི་དབང་སྒྱུར་བྱེད་དགོས་ནས་དེའི། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས་ལགས། ད་ཁོ་འདི། རྒན་བསྟན་འཛིན་ལགས། ཁམས་བཟང་ལ་བཀྲ་ཤིས་བདེ་ལེགས། དོན་གཅོད་བུ་མོ་ལགས། ཁྱེད་ཤོག་ཨོ་ཐད་གཏོང་བཟོ་བསྡད་ཤོག་ལ། གར་སྐྱེ་གི་ནི་མཐོང་བསྡད་ཀྱི་འདུག་ཡ་ཡ། ལགས་སེ། པཎ་ཆེན་བློ་བཟང་ཆོས་རྒྱན་དེ་ད་ལྟ་ཁོང་ཚོའི་བར་ལ་འདུམ་འགྲིག་རྒྱབ་མཁན་གྱི་བར་མི་འདྲ་པོ་ཆགས་བསྡད་པ་རེད། ད་དེའི་དཀའ་ལས་ཞེ་པོ་བརྒྱབ་པ་རེད། ལགས་སེ་ལགས་སེ། འདུག་སེ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་དངོས་གནས་བྱས་ན་དེ། རྒྱལ་དབང་ལྔ་པ་དང་འདུལ་འཛིན་གྲགས་པ་རྒྱལ་མཚན་གཉིས་ཆ་ལོ་འདུལ་འཛིན་མ་རེད་ད་གྲགས་པ་རྒྱལ་མཚན་གཉིས་ཆ་ལོ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ངོས་འཛིན་བྱེད་རྒྱུ་རེད་འདུག་བ་གི། ད་འདུག་སེ་རེད། འཕྱོངས་རྒྱས་ཀྱི་ད་ལྟ་སྡེ་པ་རབ་བརྟན་གྱི་བུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཟེར། བཞི་པ་ཡོན་ཏན་རྒྱ་མཚོ་དེ་ཡང་སྲིད་ལ་ངོས་འཛིན་བརྒྱབ་པ་རེད། ད་འདི་ནས་མར་ལ་ཡོད་པའི་གི་སྟོད་ལུང་གི་རྨོ་ལགས་བརྒྱད་ཀྱི་བུ་དེ་ག་རེ་ངོས་འཛིན་བརྒྱབ་པ་རེད་ཟེར་དུས་ཙམ་པ་ལ། ཨ་ནི་འབྲས་སྤུངས་ཀྱི་པཎ་ཆེན་བསོད་ནམས་གྲགས་པ་ཟེར་ཡག་ཞུ་བ། དེའི་ཡང་སྲིད་ལ་ངོས་འཛིན་བརྒྱབ་པ་རེད། ལགས་སེ། དེའི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་ང་ཚོ་གཟིམ་ཆུང་གོང་འོག་གཉིས་ལ་དབྱེ་བ་རེད། ལགས་སེ། གདུང་འཛིན་གྲགས་པ་རྒྱལ་མཚན་གྱི་ཡང་སྲིད་དེ་ལ་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་བཏགས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གཟིམ་ཆུང་གོང་མའི་གི་བླ་མ་ལ་བཞག་པ་རེད། ལགས་སེ། དེ་ནས་མར་ལ་ཨ་ནི་ལྔ་པ་ངག་དབང་བློ་བཟང་ཡོན་ཏན་རྒྱ་མཚོ་གི་ཡང་སྲིད་དེ་སྤུ་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ཟེར་བཏགས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སྔར་རེད་བ། ཨ་ནི་དགེ་འདུན་རྒྱ་མཚོ་གི་དུས་ཚོད་ནས་བྱས་བྱས་རིམ་པར་བྱུང་བསྡད་པའི་གི་ད་ལྟ་བསོད་ནམས་རྒྱ་མཚོ་གི་དུས་ཚོད་ལ་ཏཱ་ལ་ཟེར་ཡག་དེ་ཐབས་འདི་གི་བར་མཚམས་ནས་དགའ་ལྡན་ཕོ་བྲང་ཟེར་ཡག་གི་མིང་དེ་བཏགས་ཡོང་བ་རེད་བ། རེད་རེད། ད་འདི་གི་ནང་ལོགས་ལ་ཨ་ནི་གཟིམ་ཆུང་འོག་མའི་གི་སྤྲུལ་སྐུ་ལ་ཨ་ནི་བཞག་བཞག་པ་འདྲ་པོ་ཅིག་ཆགས་ཡོང་བ་རེད། ལགས་སེ། དང་པོ་གཟིམ་ཆུང་གོང་འོག་གཉིས་འདི་གི་སྤྲུལ་སྐུ་རེད་ཟེར་མཁན་གྱི་སྤུ་གུ་དེ་ཡིན་པ། བླ་མ་གཅིག་གི་ཡང་སྲིད་ངོས་འཛིན་རྒྱབ་སྐྱོར་རེད་ལ་ནི་བླ་མ་གཅིག་གི་སློབ་མ་རེད། ལགས་སེ། མཐར་ག་རེ་རེད་ཟེར་དུས་1642་ཀྱི་ལོ་ལ་དགའ་ལྡན་ཕོ་བྲང་གི་སྲིད་དབང་མ་བཙུགས་མཚམས་ཀྱི་བར་ཨ་ནི་གྲགས་པ་རྒྱལ་མཚན་དེ་ཡང་སོག་པོས་གདན་འདྲེན་དགོས་པ་རེད། ལགས་སེ། འདིའི་བར་མཚམས་ནས་ད་སྲིད་དབང་གི་སྒྲོམ་གཞི་གཅིག་གི་ནང་ལོགས་ལ་རི་གཅིག་ལ་སྟག་གཉིས་ཟེར་ཡ་བྱེད་པ་ད་ཁོ་རྡོག་རྡོག་རེད་རེད། ང་ཡིན་ཁོ་ཡིན་ཟེར་མཁན་གྱི་ད་དངོས་གནས་དྲང་གནས་ཀྱི་ཅིག་ཟེར་པཎ་ཆེན་བསོད་ནམས་གྲགས་པ་ཟེར་ཡ་དེ་ཚོ་དཔེ་མི་སྲིད་པའི་གི་ད་ལྟ་དགེ་ལུགས་པའི་གི་ནང་ནས་ཞེ་པོ་ཅིག་ཡིན་ཟེར་བ་རེད་བ། རེད་རེད་རེད། ད་ལྟ་ཡིན་ན་ལས་ཀའི་པཎ་ཆེན་བསོད་གྲགས་ཀྱི་ཡིག་ཆ་དེ་ཚོ་དཔེ་དེ་འདྲའི་འདྲ་པོ་ཅིག་རེད། དེ་གི་གཏོར་ནས་ཞེ་པོ་ཅིག་བརྩིས་བསྡད་ཡ་གི་པཎ་ཆེན་བསོད་ནམས་གྲགས་པ་གི་ཡང་སྲིད་ཡིན་ཟེར་མཁན་དེ་གྲགས་པ་རྒྱལ་མཚན་དེ་ཡིན་ཟེར་ན་བསྟན་འཛིན་གྲགས་པ་རྒྱལ་མཚན་ཟེར་ད་འདུལ་བ་དེ་ཚོ་ལ་མཁས་པ་ཡིན་བསྡད་པ་དེ་འདྲའི་འདྲ་པོ་ཅིག་ཡིན་དུས་དེ་དགེ་ལུགས་པའི་གི་ཤོག་ཁ་ཁོ་རའི་གི་ནང་ལོགས་ནས། ད་ཕྱོགས་ཁག་གཉིས་ཙམ་ཅིག་ཆགས་འགྲོ་བྱེད་ཀྱི་ཡོད་རེད། དད་པ་བཞག་ཉེན་ད་དེ། དེ་ཡིན་དུས་གལ་སྲིད་དགེ་ལུགས་པའི་གི་སྲིད་དབང་ཅིག་ཡར་བཙུགས་ཡོང་ན་སུ་ཉན་ལ་ཨ་ལས་བཞག་དགོས་རེད། རེད། སུ་ཁྲིའི་སྒང་ལ་བསྡད་དགོས་རེད། ལགས་སེ། དེའི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་རེད་བ། ངས་གོ་བ་ཁྱེད་རང་དེ་དྲག་པོ་ཞིག་འདིའི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་གཟིམ་ཆུང་འོག་མ་གི་ཕྱག་མཛོད་ཟེར་ན་ཡང་འགྲིག་པ་རེད། བླ་བྲང་འོག་མ་གི་ཕྱག་མཛོད། འདིའི་གི་བར་དུ་གི་ད་ལྟ། ཨ་ནི་ང་ཚོ་ག་རེ་ཟེར་བསོད་ནམས་རབ་བརྟན་འདི་ག་རེད་བ། ཨ་ནི་ཡར་ཕྱིན་ཏེ་གཟིམ་ཆུང་གོང་མའི་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་འདི་མཁར་ནང་དུ་མདའ་རྫོང་བརྒྱབ་སྟེ་བཀྲོངས་པ་ཡིན་ཟེར་བ་རེད་ད། འདི་གི་བར་མཚམས་ནས་བཀྲོངས་པའི་གི་དུས་མཚམས་འདི་གི་བར་དུ་ལ་ག་རེ་ཟེར་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་ད་ལྟ་གསུང་འབུམ་གི་ནང་ལོགས་ནས་མཇལ་བ་གཞི་བཞག་བྱས་ན། ཨ་ནི་དེའི་དུས་ཚོད་ལ་ག་རེ་ཟེར་དུས་ཙམ་པ་ལ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་ཨོ་ཟེར་རྫུན་མ་རེད་ཟེར་ལབ་ཡོད་མ་རེད་དེ། སྤྲུལ་སྐུ་གི་ཡང་སྲིད་རྫུན་མ་རེད་ཟེར་མ་ལབ་པའི་གི་དཔང་རྟགས་ག་རེ་ཡོད་རེད་ཟེར་དུས་གཟིམ་ཆུང་གོང་མའི་གི་ནང་ལོགས་ལ་སྐུ་གདུང་གི་མཆོད་རྟེན་དང་གདུང་རྟེན་དང་བཅས་བསྡད་པ་ཚང་མ་བཞེངས་པ་ཡིན་ཟེར་བ་རེད། ད་དེ་ལ་ང་ཚོ་གི་ད་དོགས་པ་འདྲ་པོ་ཅིག་གི་བར་དུ་ནས་སླེབས་བྱས་ཀྱང་སོ་སོ་གི་ཅིག་རིག་པ་འདྲ་པོ་གི་འདུག་སེ་དཔྱད་པ་འདྲ་པོ་བརྒྱབ་ཡོང་བསྡད་དུས་ག་རེ་སླེབས་ཡོད་རེད་ཟེར། ཨོ་ཟེར་ཁ་གཏད་ཅིག་ཡོད་ན། ང་ཚོ་གྲྭ་པ་དང་གྲྭ་པའི་བར་དུ་ལ་ཁ་གཏད་ཅིག་ཡོད་ན། གཅིག་གིས་གཅིག་བསད་ན་ཐག་ཆོད་རེད། འདི་བསད་ཚར་ན་ཚར་བ་རེད། ད་ཡིན་ན་ཡང་སྤྲུལ་སྐུ་ཟེར་ཡ་དེ་ལོགས་ཀ་རེད། ཁོའི་སྟོབས་ཤུགས་ཡང་ལོགས་ཀ་རེད། གཅིག་དེ་བསད་ཚར་བ་རེད་དེ། ད་ཡང་དེ་བསད་ཚར་བའི་གི་རྗེས་ལ། སོ་སོ་ཁྲིའི་སྒང་སླེབས་པ་ནང་བཞིན་གྱི་ཕར་ཕྱོགས་དུ་བ་ཅིག་ནས་སྤུ་གུ་ཞིག་ཁྲིད་ཡོང་གི་རེད། སྤུ་གུ་ཅིག་ཡར་ཁྲིད་ཡོང་བྱས་ག་རེ་རེད་ཟེར་དུས་ཙམ་པ་ལ། ཨོ་ཟེར་ཡང་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཡང་སྲིད་རེད་ཟེར་ཡར་བཞག་ཡོང་གི་རེད། འབྲས་སྤུངས་གཟིམ་ཆུང་གོང་མའི་ནང་འདི་བཞག་ཡོང་དུས་ཙམ་དེ་ཡར་ཡར་ཚར་ཡོང་དུས་ཁོ་ལ་སྤྲུལ་སྐུ་གི་མིང་ཡོད་རེད། སྤྲུལ་སྐུ་གི་མིང་ཡོད་པ་ང་གཉིས་འདྲ་འདྲ་རེད། འདི་གི་བར་མཚམས་ནས་ཨ་ནི་ཐུག་ཡོང་གི་རེད། ཁ་གཏད་རྩེ་གྲ་ཞིག་ཐུག་ཡོང་དུས་ཙམ་པ་ལ། ད་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་1642་ཀྱི་ལོ་ལ་སྲིད་དབང་གི་བདག་འཛིན་བྱས་ཚར་བའི་གི་རྗེས་ལ་ཡར་འབྲས་སྤུངས་དུ་སླེབས་པའི་རྗེས་ག་རེ་རེད་ཟེར་དུས་ཙམ་པ་ལ། ཨོ་ཟེར་བཟོད་དཔུང་ཟེར་ཡ་དེ་ད་བྲིས་པ་ཡིན་ཟེར། ད་བཟོད་དཔུང་དེ་ག་རེ་རེད་ཟེར་དུས་རྣམ་ཐར་སྡུག་གུ་ལས་གོས་བཟང་གི་ནང་ལོགས་ནས་ད་མཇལ་ཆོག་པ་འདྲ་པོ་ཅིག་རེད། ད་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་མཚན་ནས་བཟློག་ཏུ་གསོལ། བདག་མེད་དམ་རྫུན་གྲགས་པ་རྒྱལ་མཚན་ཞེས། ད་དམ་པ་མ་ཡིན་པ་དམ་པ་རྫུན་མ་ཡིན་བསྡད་པའི་གི་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། ཨོ་ཟེར་གྱི་རྒྱལ་བའི་གི་བསྟན་པ་ལ་ཁོ་སྨོན་ལམ་ལོག་བསྡད་པ་ཅིག་རེད་ཤག་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་གི་ནག་ཕྱོགས་གཟུགས་ཅན་གཟུགས་མེད། ད་ཤན་འདྲེ་འདྲ་པོ་ཅིག་རེད། གཟུགས་ཅན་གཟུགས་མེད། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་མཚན་ནས་བཟློག་ཏུ་གསོལ། འདི་འདྲ་པོ་ཅིག་ལབ་བྱས་བྱས་འདི་གའི་གཟུགས་ཕུང་འདི་ཡར་བསྒྲིལ་བ་དང་ལྷན་དུ་ག་རེ་རེད་ཟེར་དུས་སྐུ་གདུང་གི་མཆོད་རྟེན་གྱི་གདུང་རྟེན་དེ་དག་དེ་བཤིག་སྟེ་ཆུ་མིག་མདོ་ལ་བསྐྱལ་ཏེ་འདོད་རྒྱལ་ཟེར་ཡག་གི་མིང་འདི་འདི་ནས་མར་ལ་རིམ་པར་བྱུང་བསྡད་པ་འདྲ་པོ་ཅིག་ཆགས་ཡོང་གི་རེད། ད་དེ་ནས་མར་ལ་ལས་ཀ་དེ་ཚོ་ལེན་ཡོང་བྱས་བྱས་དེ་གི་རྗེས་ལ་ས་སྐྱས་ཡང་བདག་པོ་བརྒྱབ་པའི་གི་ལོ་རྒྱུས་རབ་ཙམ་ཡོད་རེད། ད་དེ་ནས་མར་ལ་རིམ་པར་ཡར་སླེབས་སོང་ན་མཐར་ཡང་ཁོ་རང་གི་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་སྐུ་ཚེ་གི་སྨད་ལ་རོ། སྨད་ལ་མར་སླེབས་ཡོང་དེ་དུས་ཙམ་པ་ལ་ཁོ་རང་གི་ད་ལྟ་བཞུགས་གནས་སྤྲོ་བདེ་ཁང་གསར་ཁོ་རང་གི་སྤྲོ་ཁང་བར་སྐོར་གྱི་ནང་ལོགས་ལ་ཡོད་རེད། ད་འདི་གི་ནང་ལོགས་ལ་ག་རེ་རེད་ཟེར་ཁོ་རང་གི་སྤྲོ་ཁང་འདི་གི་ནང་ལོགས་ལ་ད་ཡང་ཁོ་རང་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཨོ་ཟེར་ད་གྲགས་པ་རྒྱལ་མཚན་ག་རེ་འཇམ་དཔལ་དབྱངས། དྲག་པོའི་སྐུར་བཞེངས་བཞག་པ། བསྟན་སྲུང་རྡོ་རྗེ་གཞུང་བསྟེན། ད་དེ་ཞེ་པོ་ཅིག་གི་བློ་བཟང་རྒྱལ་བའི་གི་བསྟན་པ་སྲུང་མཁན་ཡིན་བསྡད་པ་བསྟན་སྲུང་ཞེ་པོ་ཅིག་ཡིན་བསྡད་པ་ད་དེ་འདྲའི་འདྲ་པོ་ཅིག་བརྩམས་བྱས་བྱས་རོ་བ་ད་ཁོ་ཡང་སྲིད་ངོས་འཛིན་རྒྱག་ཡ་མེད་པ་དེ་དེ་བཟོས་པ་རེད་དེ་ད་སྲུང་མ་ལ་ཡར་བསྐོས་ད་སྲུང་མ་ཞེ་པོ་ཅིག་རེད་ཟེར་ལབ་བྱས་བྱས་དེ་གི་བར་དུ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་རང་གི་ད་ལྟ་ཕ་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་དཔེར་ཆ་བཞག་སྤྲོ་བདེ་ཁང་གསར་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་སྐུ་འདྲ་དེ་ཡིན་ན་རྡོ་རྗེ་ཤུགས་ལྡན་གྱི་སྐུ་དེ་ཡིན་ན་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ཁོ་རང་གི་ཕྱག་བཟོས་ཡིན་ཟེར་གི་རེད། ཁོ་རང་རང་གི་ཕྱག་གིས་བཟོས་བཞག་ཀྱོག་ཁོ་རང་གི་ཕྱག་བཟོས་འདྲ་པོ་ཅིག་ཡིན་ཟེར་ཨ་ནི་སྐུ་འདྲ་འདྲ་པོ་དེ་ཚོ་བཞེངས་ཡག་དེ་བས་ཀྱང་འདི་བཞེངས་པའི་ཚེ་ཡག་ཡོད་མ་རེད། ཁོ་བསྐང་གསོ་ཁྲུས་གསོལ་དེ་ཚོ་མཛད་པས་མ་ཚད་པས་ཨ་ནི་འཕྱོངས་རྒྱས་ཀྱི་རི་བོ་ཆོས་གླིང་ནས་གྲྭ་པ་20་ཐམ་པ་ཡར་བསྐྱལ་གནང་བྱས་བྱས་ཨ་ནི་འདི་གི་ནང་ལོགས་ལ་ཨ་ནི་བསྐང་གསོ་ཁྲུས་གསོལ་དེ་ཚོ་མཛད། དེ་བས་ཀྱང་གྲྭ་པ་20་ཐམ་པ་དེ་དག་ལ་ད་ག་རེ་རེད་ཟེར་དུས་ཙམ་པ་སྔར་ཁྲི་སྲོང་ལྡེ་བཙན་ནང་བཞིན་འཚོ་བ་ལྷ་ནས་སྦྱར་ཟེར་བ་ནང་བཞིན་གྱི་ག་རེ་རེད་ཟེར་དུས་ཙམ་པ་དགའ་ལྡན་ཕོ་བྲང་ནས་གཞུང་ཕོགས་སྤྲད་ལྟོ་གོས་དེ་འདྲའི་འདྲ་པོ་མཛད་བཞག་པ་དེ་ད་ཡང་ཚང་མ་ལོག་སྟེ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་གསུང་འབུམ་གྱི་ནང་ལོགས་ནས་ཐོན་ཡོང་གི་རེད། ད་འདུག་ཟེར་རེད། ད་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་འདྲེ་རེད་ལབ་གཞུག་གུ་ལྷ་རེད་ལབ། ད་དེ་འདྲའི་འདྲ་པོ་ཅིག་བྱས་བྱས་དེ་གི་བར་མཚམས་ནས་ང་ཚོ་རྙོག་དྲ་དེ་ཚོ་འདུག་ཟེར་ག་ལ་ཡར་ལངས་ཡོང་གི་རེད། ཁོ་ག་རེ་ཟེར་དུས་ཆབ་སྲིད་དང་འབྲེལ་བྱས་བྱས་བཤད་ཡོང་གི་རེད། མ་གཞི་ལྷ་འདྲེ་རང་གི་རྣམ་གཞག་དེ་བཤད་གི་ཡོད་མ་རེད། ལྷ་འདྲེ་གིས་ཧ་ཡང་གོ་གི་མ་རེད་བ། དཀའ་ལས་ཁག་པོ་རེད། འདི་གི་བར་མཚམས་ནས་འོ་འདུག་སེ་ཆབ་སྲིད་ཀྱི་སྒྲོམ་གཞི་དང་འབྲེལ་བྱས་ཁོ་རའི་ཁེ་སྤོགས་དང་འབྲེལ་བྱས་རོ། ད་དགེ་ལུགས་པའི་གི་ནང་ལོགས་ནས་ཤོད་ག་མི་མང་པོ་གཅིག་གིས་ག་རེ་ཟེར་དུས་ཙམ་པ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་དུས་ཚོད་ལ་བསོད་ནམས་རབ་བརྟན་གྱིས་ཨ་ནི་གྲགས་པ་རྒྱལ་མཚན་དེ་ཚོ་བཀྲོངས་ཡོང་དུས་ད་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དང་འབྲེལ་བ་མེད་པའི་གི་ཁུལ་འདྲ་པོ་བཤད་ཀྱི་ཡོད་རེད། དེ་ད་ཡིན་ན་ཡང་བསོད་ནམས་རྒྱ་མཚོ་དེ་ཁྱེད་རེད། འདི་ཁྱེད་ཀྱི་བདག་པོ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་རེད། འདི་འདྲ་པོ་ཡིན་བསྡད་དུས་ཙམ་པ་ལ་ད་ལས་རྒྱབ་ལོགས་ནས་རྙོག་དྲ་ཡོད་རེད་བ། དེ་ཡིན་དུས་དགེ་ལུགས་པའི་གི་ཕྱོགས་ཁག་གིས་ག་རེ་བཤད་ཡོད་རེད། ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་སྤྲུལ་སྐུ་གྲགས་པ་རྒྱལ་མཚན་བཀྲོངས་ད་བསོད་ནམས་རབ་བརྟན་གྱིས་བཀྲོངས་ཡོང་ཡ་དེ་ཚོ་ད་རྒྱབ་ལོགས་ལ་ལྟེ་བ་དེ་བྱས་ཡོད་རེད། ད་དེ་ཡང་སྲིད་ངོས་འཛིན་རྒྱག་ཡ་ད་འདི་གི་བར་མཚམས་ནས་འདྲེ་རེད་ཟེར་ཡ་དེ་ཚོ་བཤད་ཡོང་དུས་ཙམ་པ་ལ་མི་མང་པོ་ཅིག་གི་བློ་ནང་དུ་མ་ཤོང་པ་མང་པོ་ཅིག་ཡོང་བསྡད་དུས་དེ་གི་བར་དུ་ནས་རྙོག་དྲ་ཅིག་ལྷག་གི་ཡོད་རེད་བ། འདི་ལྷག་ཡོང་དུས་ད་སྲུང་མ་རེད་ལབ་རེད་ད་ཁོ། ཁ་ཁེར་འདྲ་པོ་ཅིག་ད་སྲུང་མ་ཞེས་པ་ཅིག་ད་སྲུང་མ་ལ་བསྐོས་བཞག་པ་འདྲ་པོ་ཅིག་ད་འདུག་སེ་ག་ལ་རིམ་པར་རྒྱུ་ཡོང་རྒྱུ་འདྲ་པོ་ཅིག་ཆགས་ཡོང་གི་རེད། ཨ་ནི་སྤྱིར་སྤྱི་ཚོགས་ཀྱི་ནང་ལོགས་ཀྱི་རྙོག་དྲ་འདྲ་པོ་དེ་ཡིན་ན་ད་ལྟ་བོད་མི་ཞིག་ནས་གཙོ་བོར་ད་ཕྱི་ལོགས་ནས་བྱས་བྱས་ཨ་ནི་འགོ་དང་པོ་དེ་བརྩམས་བྱས་ཨ་ནི་དང་པོ་དེ་ལོ་27་ལ་མ་སླེབས་ཀྱི་བར་དུ་ལ་སྲུང་མ་རེད་ཟེར་གསོལ་བྱས་བྱས་བསྐང་གསོ་ཁྲུས་གསོལ་དེ་ཚོ་མཛད་བཞག་པ་ཡང་ཡོད་རེད་བ། འཁྲབ་པ་རེད་ད་ལྟ་མཐོང་ཡ། ད་འདིའི་རྗེས་ལ་དང་པོ་ལྷ་རེད་ལབ་པ་རེད། གཞུག་གུ་འདྲེ་རེད་ལབ་པ་རེད། འདི་གི་བར་དུ་ནས་ཡང་རྙོག་དྲ་ལངས་ཤག་འདུག་སེ་རེད། དེ་ཚོའི་ལོ་རྒྱུས་འདྲ་པོ་འདུག་སེ་བརྗོད་ཡོང་ན་འདི་འདྲའི་འདྲ་པོ་ཅིག་ཆགས་ཡོང་ངོ་ར་ཁོ་རིམ་པར་འདུག་སེ་ཡོང་གི་རེད། ལགས་སོ་ལགས་སོ། རྒན་ལགས་ད་དེ་བོ་མིག་ཤེས་ད་ད་ར། འཇིགས་མེད་ཕུན་ཚོགས་དེ་ཚོ་སྡང་པོ་དེ་འདྲ་བྱེད་དགོས་ཡ་ག་རེ་ཡིན་ན། དེ་ནང་འཇིགས་མེད་ཕུན་ཚོགས་དེ་སྡང་པོ་དེ་འདྲ་བྱེད་དགོས་ཡ་ག་རེ་ཡིན་ན། ཁོས་དེ་ཡང་འཇིགས་སེམས་འདྲ་རྒྱག་ཞེ་པོ་བྱས་པ་རེད་བ་དེ། ད་འཇིགས་མེད་འདྲ་པོ་དེ་ཚོ་གི་ད་ལྟ་སྦྱིན་སྲེག་བཀང་གི་བཀག་དེ་ཡ་དེ་ཚོ་ཡིན་སོང་ན་ག་རེ་རེད་ཟེར་དུས་འཇིགས་མེད་དེ་ངོ་སྲུང་བྱེད་དགོས། དངོས་གནས་བྱས་ན་འཇིགས་མེད་ཕུན་ཚོགས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་འཇིགས་མེད་ཕུན་ཚོགས་དེ་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་དེ་རེད་བ། ཉེས་གྲོལ་བྱུང་བའི་བཀའ་དྲིན་ལ་བརྟེན་ནས། ཨ་ལས་ཀོ་ཉེས་གྲོལ་བྱུང་བའི་གི་རྗེས་ལ་པཎ་ཆེན་10་པ་ཆེན་པོ་དེ་གི་དཀའ་བ་འབད་བརྩོན་བྱས་པ་ལ་བརྟེན་ཏེ་བོད་ཀྱི་ནང་ལོགས་ལ་ཆོས་དད་རང་མོས་ཀྱི་སྲིད་བྱུས་བྱུང་བ་རེད། ཨོ་མི་རིགས་ཨ་ནི་རང་སྐྱོང་གི་སྲིད་བྱུས་བྱུང་། འདི་ནས་མར་ལ་རིམ་པར་བྱས་པའི་གི་མི་རིགས་ཀྱི་ཆབ་སྲིད་དཔལ་འབྱོར་རིག་གནས་ཚང་མ་ལོག་གི་སྒང་ལ་ཤུགས་འདྲ་པོ་ཅིག་བརྒྱབ་ཡོང་བ་རེད། མི་སྣ་མང་པོ་ཅིག་ཡང་གསོ་སྐྱོང་བྱས་ཡོང་བ་རེད། འདི་གི་བར་མཚམས་ནས་ད་ལྟ་འཇིགས་མེད་ཕུན་ཚོགས་ཟེར་ཡ་འདི་ཡང་ག་རེ་རེད། པཎ་ཆེན་10་པ་ཆེན་པོ་ཨ་མདོ་ལ་ཡར་འགྲོ་བསྡད་དུས་ཙམ་པ་ལ་སྔར་གྱི་དུས་ཚོད་ལ་དགའ་ལྡན་ཕོ་བྲང་གི་སྲིད་དབང་གི་དུས་ཚོད་ལ་ག་རེ་ཡོད་རེད་ཟེར། ཨ་མདོ་བླ་མ་ཞེས་བྱ་ཨ་ནི་དབུས་གཙང་ནས་ཕར་ བཏང་དགོས་པ་རེད། ད་དགེ་ལུགས་པའི་བླ་མ་ཅིག་འདི་འདྲའི་གི་ལུགས་སྲོལ་དེ་ཡོད་བསྡད་དུས་ཙམ་པ་ལ་ག་རེ་ལབ་པ་རེད་ཟེར། ད་པཎ་ཆེན་བཅུ་པ་ཆེན་པོས་ཀྱི་དེའི་དུས་ཚོད་ལ་ནང་བསྟན་སློབ་གྲྭ་མང་པོ་ཅིག་བཙུགས་ཡོང་གི་རེད། པེ་ཅིན་ནང་བསྟན་སློབ་གྲྭ་དང་དེ་ནས་མར་ལ་ནང་བསྟན་གྱི་སློབ་གྲྭ་མང་པོ་ཅིག་བཙུགས་ཡོང་ཡོད་བསྡད་པའི་གི་དུས་མཚམས་འདྲ་པོ་འཁེལ་ཡོད་བསྡད་ཡོད་རེད་གོ། སློབ་སྦྱོང་མེད་པ་ལ་ད་ག་སེ་ཅིག་ཁྲམ་ཤ་ལོག་ཤ་ཡོང་གི་མི་འདུག་བསམ་གྱི། པཎ་ཆེན་བཅུ་པ་ཆེན་པོ་གིས་དངོས་གནས་དྲང་གནས་སློབ་སྦྱོང་བྱེད་ས་གི་ཁོར་ཡུག་འདྲ་པོ་ཅིག་བསྐྲུན་ཡོང་པའི་གི་དུས་མཚམས་དེ་ལ་སླེབས་དུས། ཨོ་ཟེར། ད་དབུས་གཙང་ནས་ངས་ཡར་བཏང་ཡོང་ན་ཡང་དགེ་ལུགས་པའི་གི་བླ་མ་ཞིག་བཏང་ན་ཡང་ཁྱེད་ཚོ་ལ་ཞེ་པོ་ཅིག་ཕན་གྱི་ཡོད་པ་ཧ་གོ་གི་མ་རེད། འདི་ཡིན་དུས་ཙམ་པ་ལ་ད་ཁྱེད་ཚོ་གི་ལུང་པ་ལ་ད་ལྟ་འཇིགས་མེད་ཕུན་ཚོགས་ཟེར་ཡ་དེ་བཞག་ན་འགྲིག་གི་རེད་ཟེར། ཨ་མདོ་བླ་མ་གི་ཚབ་འདྲ་པོ་བྱས། དེ་བས་ཀྱང་གསེར་ཐང་མངའ་རིས་ནང་བསྟན་སློབ་གྲྭ་ཟེར་ཡ་གི་སློབ་གྲྭ་སློབ་སྦྱོང་བྱེད་ས་གི་ཁོར་ཡུག་ཆོས་ལུགས་ཀྱི་གཞུང་ལུགས་སྦྱང་ས་གི་ཁོར་ཡུག་དེ་འདྲའི་འདྲ་པོ་གི་སློབ་གྲྭ་ཅིག་བཙུགས་བྱས་བྱས་དེ་གི་ནང་ལོགས་ལ་ཨ་ནི་བསྐོ་བཞག་བྱས་བཞག་པ་རེད། ད་སློབ་སྤྱི་འདྲ་པོ་ཅིག་གཙོ་བོ་འགན་ཁུར་མི་སྣ། འདི་འདྲའི་འདྲ་པོ་ལ་ཨ་ནི་བསྐོ་བཞག་བྱས་བཞག་པ་རེད། ད་དངོས་གནས་བྱས་ན་པཎ་ཆེན་བཅུ་པ་ཆེན་པོ་ཡིན་སོང་ན་ར། རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན། པཎ་ཆེན་སྐུ་ཕྲེང་བཅུ་པ་ཆེན་པོ་ཡིན་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་རང་གི་གཅིག་ནས་ཁོ་རང་རྒྱལ་ཁབ་ཀྱི་དཔོན་ཡོན་ཀྲང་གི་མཚན་གནས་ཡོད་པའི་གི་གཞུང་ཞབས་པ་ཅིག་ཆགས་བསྡད་ཡོད་རེད། མི་མང་ལ་ཞབས་ཕྱི་ཞུ་མཁན་ཅིག་གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་རང་དགེ་ལུགས་པ་གི་སྤྲུལ་སྐུ་ཅིག་རེད། ཆོས་ལུགས་ཀྱི་ནང་ལོགས་ནས་སྤྲུལ་སྐུ་གི་མིང་ཅན་ཅིག་རེད། འདི་ཡིན་བསྡད་དུས་ཙམ་པ་ལ་ཁོ་རང་ཆབ་སྲིད་སྒྲུབ་པའི་གི་ཞོར་དུ་ཁོ་རང་གི་ཡིན་ན་ལས་ཀྱི་ཡང་ཅིག་འཕྲིན་ལས་རྡོ་རྗེ་གིས་ལབ་པའི་གི་མིང་བཤད་པ་ནང་བཞིན་གྱི་ག་རེ་རེད་ཟེར་དུས་ཙམ་པ་ང་ལ་ཀརྨ་པ་ཟེར་ཡག་གི་མིང་ཅིག་ཡོད་བསྡད་དུས་ཙམ་པ་ལ་འདི་ལ་དཔག་པའི་གི་ལས་ཀ་ཅིག་ལེན་དགོས་ཀྱི་འདུག་ཟེར་ཡག་གི་སྐད་ཆ་ཞུ་བ་འདི་ནང་བཞིན་པཎ་ཆེན་བཅུ་པ་ཆེན་པོ་ལ་ག་རེ་རེད་ཟེར་དུས་པཎ་ཆེན་རིམ་པར་བརྒྱུད་པ་འདི་དག་གི་སྤྲུལ་སྐུ་རེད་ཟེར་ཡག་གི་མིང་དེ་ཡོད་བསྡད་དུས་ཙམ་པ་ལ་འདི་ལ་དཔག་པའི་གི་ཁོ་རང་གི་ཆོས་ལུགས་དང་འབྲེལ་བའི་གི་ཐོག་ནས་ལས་ཀ་ཅིག་ལེན་དགོས་ཀྱི་རེད། འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་སྔར་དགེ་ལུགས་པའི་གི་ནང་ལོགས་ནས་རིམ་པར་བ། དགེ་ལུགས་པའི་གི་ནང་ལོགས་ནས་རིམ་པར་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་བླ་མ་རིམ་བྱོན་ཚང་མ་ལོག་གི་ཨ་ནི་ཅིག་འདི་རྡོ་རྗེ་ཤུགས་ལྡན་འདི་སྲུང་མ་ལ་བསྟེན་བྱས་བྱས་བརྒྱུད་ཡོང་པ་ཡིན་དེ་དུས་ཁོ་རང་གི་མཚམས་ལ་སླེབས་ཡོང་དུས་ཡིན་ན་ལས་ཀྱི་ཁོ་རང་གི་བསྟེན་བྱས་བྱས་དེ་བས་ཀྱང་ལས་བཞི་ལྷུན་གྱིས་གྲུབ་པའི་གི་སྒྲ་དབྱངས་རེད་བ། རྡོ་རྗེ་ཤུགས་ལྡན་ལས་བཞི་ལྷུན་གྱིས་གྲུབ་པའི་གི་སྒྲ་དབྱངས་ཞེས་བྱ་བ་བཞུགས་སོ་ཟེར་བསྐང་གསོ་འཕྲོད་སྦྱོར་འདི་མཛད་གནང་བ་རེད། ཁོ་རང་གིས་བསྐང་གསོ་དང་འཕྲོད་སྦྱོར་མཛད་བྱས་རིམ་པར་བསྡད་ཀྱི་ཡོད། ཡིན་ན་ཡང་པཎ་ཆེན་བཅུ་པ་ཆེན་པོ་གིས་ཚང་མ་ལོག་གི་སྲུང་མ་འདི་བསྟེན་དགོས་ཡོད་ཟེར་ཡག་གི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། སྲུང་མ་དེ་མ་བསྟེན་མཁན་ལ་ཁ་ཁ་བུ་ལོགས་ཀ་ཡིན་ཆོས་ཟང་ཟིང་གི་འབྲེལ་བ་ཅིག་ཟེར་ཡག་དེ་ཡོད་མ་རེད། པཎ་ཆེན་བཅུ་པ་ཆེན་པོ་དད་པ་དེ་སྒེར་དོན་རེད་ཟེར། ཁྱོད་བོན་པོ་ལ་དད་པ་བྱས་ན་དད་པ་བྱེད་ཤོག་ཁྱོད་སྲུང་མ་ལ་དད་པ་ཡོད་ན་རྡོ་རྗེ་ཤུགས་ལྡན་ལ་དད་པ་བྱས་ན་རྡོ་རྗེ་ཤུགས་ལྡན་ལ་དད་པ་བྱེད་ཤོག་གནས་ཆུང་ལ་དད་པ་བྱས་ན་གནས་ཆུང་ལ་དད་པ་བྱེད་ཤོག་ཁྱོད་རྙིང་མ་ལ་དད་པ་ཡོད་ན་རྙིང་མ་ལ་དད་པ་བྱེད་ཤོག་ས་སྐྱ་ལ་དད་པ་ཡོད་ན་ས་སྐྱ་ལ་དད་པ་བྱེད་ཤོག་ཚང་མ་ལོག་དེ་ཆོས་དད་རང་མོས་གཅིག་གྱུར་ཡིན་ཟེར་ཡག་གི་སྲིད་ཇུས་འདྲ་པོ་ཅིག་གཏན་ལ་ཕབ་བྱས་འདི་གི་ལམ་ཁ་ནས་ལས་ཀ་ཅིག་ལེན་དགོས། ད་མཐར་པཎ་ཆེན་བཅུ་པ་ཆེན་པོ་དེ་དགོངས་པ་མྱ་ངན་ལས་འདས་པའི་གི་རྗེས་ལ་1989ལོ་དགོངས་པ་མྱ་ངན་ལས་འདས་པའི་གི་རྗེས་ལ་ད་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་2000ལོ་ཡང་མ་ད་དེའི་གི་འགོ་ཙམ་དེ་བ་སླེབས་ཡོང་དུས་ཙམ་པ་ལ་ག་རེ་རེད་ཟེར་དུས་ཙམ་པ་ད་འཇིགས་མེད་ཕུན་ཚོགས་དེ་ག་རེ་རེད་ཟེར་དུས་ལྟོ་སྟེར་མཁན་སུ་ཡིན་པ་ཨ་མ་མནའ་མ་རྐུ་སྤྲོད་བྱ་བ་རེད། ང་ཚོ་ཤོ་རྒྱག་དུས་ཡིན་པ་ཨ་མ་མནའ་མ་རྐུ་སྤྲོད་ཟེར་ཡ་ཅིག་འདི་ནང་བཞིན་གྱི་ལྟོ་སྟེར་མཁན་དེ་ལ་རྐུ་སློག་པ་རེད། ད་ཏག་ཏག་འདི་འདྲའི་འདྲ་པོ་ལོག་ཅིག་ཨ་ནི། འཇིགས་མེད་འདི་ཚོ་གི་ཕྱི་ལོགས་ལ་ཕར་ཕྱིན། འདི་གི་དུས་ཚོད་ནས་1968ཀྱི་ལོ་ནས་ཕྱི་ལོགས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་རྡོ་རྗེ་ཤུགས་ལྡན་འདྲེ་རེད་ཟེར་ཡག་གི་སྐད་ཆ་དེ་དེ་ནས་གི་སྦྱར་ཡོང་པ་འདྲ་པོ་ཅིག་ཆགས་འདུག་བ། བཀག་ཡག་དང་པོ་དེ་1968ལོ་ནས་ཨ་ནི་འདྲེ་རེད་ཟེར་ལབ་རོ། ད་འདི་ལབ་འདི་འདྲ་འདྲ་པོ་བྱས་འདུག་ཨ་ནི་ཕྱི་ལོགས་ལ་ཕར་ཕྱིན་ཕར་དབང་བསྐུར་ཚུར་དབང་བསྐུར་ཁྱེད་རང་གིས་ཕྱི་ལོགས་ནས་བཀག་ཤོག་ཨ་ནི་ནང་ལོགས་ལ་བཀག་དགོས་འདྲ་པོ་ཅིག་ལབ་ཅིག་ཨ་ནི་མར་ཡོང་ཅིག་ཨ་ནི་ག་རེ་རེད་ཟེར་དུས་གསེར་རྟ་གི་ནང་ལོགས་ལ་ཨ་ནི་ཅིག་རྡོ་རྗེ་ཤུགས་ལྡན་འདི་ཚོ་སྦྱིན་སྲེག་འདྲ་ཡ། དེ་འདྲའི་གི་ལས་ཀ་འདྲ་པོ་ལེན་ཡོང་ཞེ་པོ་ཅིག་ད་དེ་འདྲ་རེད། ད་ཟློས་གར་སྟོན་ཉན་ནི་མ་རེད། ད་ཟློས་གར་དེ་ག་ཅིག་བྱས་ནི་རེད། ས་ཆ་ཨ་ནི་རྦད་དེ་སྦྱིན་སྲེག་འདྲ་པོ་བཀྲ་དེ་ནས་མ་ལ་ཞེ་པོ་ཅིག་བྱས་བསྡད་པ་རེད་བ། འོ་འདུག་སེ་བྱས་བྱས་རིམ་པར་ལས་ཀ་དེ་ཚོ་ལེན་ཡོང་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། འདུག་སེ་འདྲ་པོ་བྱས་བྱས་བརྒྱུད་ཡོང་རྒྱུ་རེད། ད་རྡོག་རྡོག་འདྲ་པོ་བྱས་ན་ང་ཚོ། དངོས་གནས་བྱས་ན་རྒན་ལགས་འཇིགས་མེད་དང་རྡོ་རྗེ་ཤུགས་ལྡན་འབྲེལ་བ་སུ་མི་འདུག་བ། ཁོ་རང་ཆོས་ལུགས་ཁག་ད་འཇིགས་ཕུན་དང་རྡོ་རྗེ་ཤུགས་ལྡན་འབྲེལ་བ་ཡོད་མ་རེད། འཇིགས་ཕུན་ལ་མིང་ཅིག་སླེབས་བསྡད་པ་རེད། ཡིན་བསྡད་དུས་ཙམ་པ་ལ་ཕར་ཕྱོགས་ཀྱི་དེ་ད་མིང་ཆེན་པོ་འབྱོར་བ། ད་ངོ་སྲུང་བྱེད་དགོས་ར། ངོ་དེ་སྲུང་དགོས་ར། ཕར་ཕྱོགས་ཀྱི་ད་དུང་འཇིགས་མེད་ཕུན་ཚོགས་ཏོག་ཙམ་ཅིག་ཞུ་རེད་ཟེར་ཡག་གི་སྐད་ཆ་འདྲ་པོ་བཤད་ན་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ནས་འཇིགས་ཕུན་དེ་ཡང་ཞུ་ཆགས་འགྲོ་རོགས་རང་བཞིན་གྱི། ལགས་སེ། དེ་ཚོ་གི་ལམ་ཁ་ནས་རེད། འབྲེལ་བ་ཡོད་མ་རེད་ཟེར། འཇིགས་ཕུན་ཕར་ཤོག་ཤོག་པོ་ནས་པོ་ལ་འབྲེལ་བ་ག་རེ་རེད། སོ་སྟེ་གཉིས་མ་འགྲོ་ན་གཡུག་བཞག་ད་ག་རེད། དད་པ་ནི་སྒེར་དོན་རེད། ལགས་སེ་ལགས་སེ། ཡིན་གཅིག་མིན་གཅིག་ཁ་ཁབ་ལོག་ག་ད་ཆོས་སོང་ཟུར་འགྲོ་བ་འགྲོ་བ་བཅུག་ཟེར་ཡག་དེ་ལབ་མ་རེད་པ་ཡང་། ལབ་དགོས་པ་མེད་པ། དགོས་ཡག་མེད་པ། འབྲེལ་བ་ག་རེ་རེད། རྡོ་རྗེ་ཤུགས་ལྡན་སྐུ་དེ་གའི་དགོན་པ་སྤོས་བྱས་དེ་ནས་མར་ནང་ལ་ཡར་ཡོང་གཅིག་བྱེད་ཀྱི་ཡོད་ན་ཁག་ཡོད་མ་རེད། ལགས་སེ། ཁོ་ཆབ་སྲིད་དང་འབྲེལ་བའི་ལམ་ཁ་ནས་ལས་ཀ་དེ་ཚོ་འདུག་སེ་ལེན་ཡོང་གི་རེད། ད་ཁོ་རྡོག་རྡོག་འདུག་སེ་རེད། ལགས་སེ། ད་ ད་ཆོས་ལུགས་བར་གྱི་མཐུན་སྒྲིལ་ཟེར་ཡ་དེ་ཁག་པོ་རེད་ཞེས་ཡང་དེ་ད་ར་ཁྲི་སྟོང་བཙན་ལགས་ཀྱིས་གསུང་གི་འདུག་བ་དེ། རྒྱ་ཁུལ་ལ་བཙལ་ནས་ཡང་པར་མཉམ་ཕུད་བརྒྱུད་ནས་ལ་ཡང་གཟབ་གཟབ་བྱེད་དགོས་དེ་འདྲ་ཆགས་འདུག་བ་ད་དེང་སང་། བྱས་ཙང་དེ་ཚོའི་གི་ལས་ཀ་དེ་ཚོ་བྱུང་རིམ་འདུག་སེ་བྱུང་ཡོང་པ་རེད་ཟེར་ཡ་ད་གིན་ནས་ལབ་སོང་། ལགས་སེ། ང་ཚོ་སྤུན་ཟླ་གཅིག་མཉམ་དུ་ཨ་ལས་ཕྱི་ལོགས་ལ་བ་ཐུག་རྗེས་མཉམ་དུ་ཡིན་ནམ་དེ་ཚོ་དོན་དག་ཆུང་ཆུང་རེད་ད། ཆེན་པོ་དེ་ཚོའི་ནང་ལོགས་དེ་ཡོད་ཡོད་པ་བྱས་དེ་ལས་ལྷག་གི་མང་ཚོགས་དཀྱུས་མ་འདི་འདྲ་ཕར་ཚུར་ཡིན་ན་ལས་ཀྱི་དངོས་གནས་བྱས་ན། ཁོ་ཐག་གཞུང་དེ་བསྟེན་པ་རེད། ཨ་ནི་ཁྱོད་པད་དཀར་བསྟེན་ན་བསྟེན་པ་རེད། ཁྱོད་ཆོས་ལུགས་གཅིག་ལ་དད་པ་མ་བྱས་ན་སོ་སོའི་གི་སྒེར་དོན་རེད་བ་དེ། རེད། དངོས་གནས་བྱས་ན་ཁྱོད་དད་པ་ཟེར་ཡ་དེ་སྒེར་དོན་རེད་བ། ད་ཡིན་ན་ཡང་དེའི་བར་མཚམས་ནས་ཨ་ནི་ཁོ་གསུང་མ་དེ་ཉན་རེད་ཟེར་རྣམ་རྟོག་བརྩི་དགོས་ཡ་གལ་མེད་བ། ཁུ་རེ་ནང་ལྟོ་ཁུ་རེ་ཟ་གི་རེད། སོ་སོ་ནང་ལྟོ་སོ་སོ་ཟ་གི་རེད། མི་རིགས་གཅིག་པ་ཡིན་པའི་གི་འདུ་ཤེས་འདྲ་པོ་ཅིག་མ་ཆགས་རང་ཆགས་རེད། ཁོ་བོད་པ་ཟེར་ཡ་གི་མིང་དེ་ཐོབ་ཐང་དཔང་ཡིག་ཁུ་རེ་སྒང་ལ་ཀྲོང་མི་སྒེར་རྒྱལ་ཁབ་ཆེན་པོ་གི་ཐོབ་ཐང་དཔང་ཡིག་སྒང་ལ་གཙང་བཙུགས་སེ་རྒྱབ་འདུག་བ་མི་རིགས། ཁོའི་རྐུབ་ལས་གཙང་བཙུགས་སེ་རྒྱབ་པ་རེད། ཁྱོད་རའི་རྐུབ་ལས་གཙང་བཙུགས་སེ་རྒྱབ་པ་རེད། ཁྱོད་མིན་ཟེར་བཤད་ས་ཡོད་མ་རེད། བོད་པ་མིན་ཟེར་ཡ་དེ་བོད་པ་གཅིག་པ་ཡིན་པ་དེ་གཅིག་གྱུར་རེད། ལགས་སོ་ལགས་སོ། ད་རེད་ཤག་ད་ང་རང་ཚོ་ཚང་མ་མཐུན་སྒྲིལ་སྒོ་ལས་ད་དུས་ཚོད་སླེབས་བསྡད་ཤག་ངོ་མ། ད་གཙོ་བོ་ལོ་ཆུང་བ་དེ་ཚོ་རེད། ད་གཙོ་བོ་ལོ་ཆུང་བ་དེ་ཚོ་ད་ཤེས་ཡོན་དང་རིག་གནས་ཡོད་ཚད་དེ་ཚོ་རེད། རིམ་པར་དུས་སུ་ག་ལ་གྱུར་ཡོང་རྒྱུ་འདྲ་པོ་ཆགས་ཡོད་རེད། དེ་ཡིན་དུས་ད་ང་ཚོ་གི་དེ་ནས་མ་ལ་ད་མཐུན་སྒྲིལ་འདྲ་པོ་དེ་ཚོ་བྱུང་ན་ང་ཚོ་གི་སྟོབས་ཤུགས་ཡོད་རེད་ཟེར་གི་དད་པ་ཟེར་ཡ་དེ་ཚོ་སྒེར་དོན་རེད་ཟེར་ད་དེ་ཚོ་གི་རྣམ་རྟོག་ད་ནམ་རྒྱུན་ཡོད་རེད། ཆོས་པ་དགོང་ཅི་བྱ་གཅིག་འཁྲབ་དེ་ནས་ང་ཡིན་ད། འོ་ཟེར་གྱི་ཁ་ཆེ་དེ་ཚོ་མཉམ་པོ་ཐུག་ནས་ལ་ལག་པ་དེ་ཚོ་བཏང་ཅི་བྱ་རོ། མི་རིགས་གཞན་པའི་རེད་ད་ཧུའེ་རིགས་འདྲ་པོ་དུ་ངི་གཅིག་ནས་མི་རིགས་ཕན་ཚུན་བར་ལ་མཐུན་སྒྲིལ་དགོས་ཀྱི་རེད། མི་རིགས་56མཐུན་སྒྲིལ་དགོས་ཀྱི་རེད། འཛམ་བུ་གླིང་སྤྱི་ལ་མཐུན་སྒྲིལ་དགོས་ཀྱི་རེད་རོ། འཛམ་གླིང་སྤྱིར་གྱི་ག་རེ་ཡིན་ན་ལས་ཚང་མ་ལོ་ལ་མཐུན་སྒྲིལ་ཟེར་ཡ་དེ་དགོས་ངེས་ཅིག་ཆགས་བསྡད་ཡོད་རེད། དེ་བས་ཀྱང་ཀྲུང་གོ་མི་སྒེར་རྒྱལ་ཁབ་ཆེན་པོ་གི་ནང་ལོགས་ལ་ཡོད་ཀྱོག་གི་མི་རིགས་56ནང་ལོགས་ལ་ཡིན་ན་ལས་མཐུན་སྒྲིལ་དགོས་ཀྱི་རེད། དེ་བས་ཀྱང་བོད་པ་ཟེར་ཡག་གི་མི་རིགས་རེ་སོ་སོ་སྒེར་པ་གི་ནང་ལོགས་ལ་ཡང་མཐུན་སྒྲིལ་དགོས་ཀྱི་རེད། ཁྱིམ་ཚང་གཅིག་གི་ནང་ལོགས་ལ་ཡང་མཐུན་སྒྲིལ་དགོས་ཀྱི་རེད་བ། དེ་ནས་མར་ལ་རིམ་པར་མཐུན་སྒྲིལ་དེ་དགོས་ངེས་ཅིག་ཆགས་འདུག་ཡིན་ན་ཡང་ཆོས་པ་དགོངས་འཆར་འཁྲབ་བསྡད་མཁན་ཁ་ཤས་ཅིག་གིས་ག་རེ་ལས་ཀ་ལས་བསྡད་ཀྱི་ཡོད་རེད་ཟེར་དུས་ཁ་ནས་བཤད་བསྡད་ཡག་དེ་མཐུན་སྒྲིལ་བཤད་ཀྱི་རེད། བྱམས་སྙིང་རྗེ་བཤད་བསྡད་ཀྱི་རེད། མཐུན་སྒྲིལ་ཟེར་ཡག་གི་སྐད་ཆ་དེ་ཁོང་ཚོས་སྙན་པོ་ཞེ་པོ་བཤད་ཐུབ་ཀྱི་རེད། ད་ཡིན་ན་ཡང་ཁོང་ཚོས་ག་རེ་ལབ་ཡོང་གི་རེད་ཟེར། ཨོ་ས་ཆ་མི་རིགས་གཞན་པའི་གི་ད་ཆོས་ལུགས་གཞན་པའི་རྦད་དེ་མི་རིགས་བོར་རྦད་གཞན་པའི་དེ་ཚོ་མཉམ་པོ་ལ་མཉམ་པོ་ལག་པ་འདུག་ཟེར་ན་ཨོ་མཐུན་སྒྲིལ་དགོས་རེད་ཟེར། ད་རྦད་དེ་བྱེད་པོ་དེ་ལག་པ་བཏང་བྱས་ཨ་ནི་མཐུན་སྒྲིལ་གི་སྐོར་མང་པོ་ཅིག་བཤད་བསྡད་ཀྱི་རེད། ཇོ་རིན་པོ་ཡིན་ད་ད་བྱེད་པོ་ཅིག་རྦད་ད་དེ་ཞེ་པོ་ཅིག་མེད་འགྲོ་བསམ་བསམ་རེད་ཅིག་རྦད་མཐུན་སྒྲིལ་ལ་ཤ་ཞེན་ཡོད་བསྡད་རྒྱུ་ཞེ་པོ་ཅིག་མེད་འགྲོ་བསམ་བསམ་རེད་ཅིག་འཛོམས་འཛོམས་ཁ་ཆེའི་ཞྭ་མོ་དཀར་པོ་དེ་ཚོ་ཡས་གོན་བྱས་མགོ་ལ་གོན་བྱས་ཨ་ནི་གྲྭ་ཆས་གོན་ནང་པའི་གི་གྲྭ་ཆས་གོན་ཁ་ཆེའི་ཞྭ་མོ་གོན་བྱས་ཨ་ནི་རྦད་ཧ་ལམ་མ་སོང་ནས་ལྟ་བ་མཉམ་གནས་ཞེ་པོ་ཅིག་བསྡད་ཐུབ་ཀྱི་ཡོད་ཟེར། ཡང་གཅིག་ནས་བཤད་ཡོང་བསྡད་དུས་ཙམ་པ་ལ། མི་རིགས་གཅིག་གི་ནང་ལོགས་ནས་རེད་བ། ཚོགས་ཁག་འདྲ་པོ་ཅིག་ཆོས་བརྒྱུད་དྲུག་ཙམ་ཡོད་རེད། འདི་གི་ནང་ལོགས་ནས་དྲུག་པོ་ཆ་ཚང་མཐུན་ཡ་ཕར་བཤད། འདི་གི་ནང་ལོགས་ནས་ད་ཆོས་བརྒྱུད་གཅིག་རང་གཅིག་གཅིག་པ་རང་ཡིན་བསྡད་རྒྱུ། ཁོ་གི་སྲོལ་གཏོད་མཁན་བློ་བཟང་གྲགས་པ་གི་སྲོལ་གཏོད་བཞག་རྒྱུ། ཙོང་ཁ་པ་བློ་བཟང་གྲགས་པ་ཟེར་ཡ་དེ་གའི་སྲོལ་གཏོད་རྒྱུ། ད་དགེ་ལུགས་པ་འདྲ་པོ་ཅིག་ལ་དཔེ་བཞག་ན་ཙོང་ཁ་པ་བློ་བཟང་གྲགས་པ་ཟེར་ཡ་དེ་གའི་སྲོལ་གཏོད་བཞག་རྒྱུ་གི་དགེ་ལུགས་པ་ཚོགས་ཁག་གཅིག་རེད་ད། མགོ་གཏུག་ས་གཅིག་ལ་གཏུག་འགྲོ་གི་རེད་ད། སྟོན་པ་གཏུག་ནས་གཅིག་ལ་གཏུག་དགོས་རེད། ཆོས་བརྒྱུད་འདི་གི་ད་ལྟ་ཨ་ནི་སྲོལ་གཏོད་པ་གཏུག་ནས་གཅིག་ལ་གཏུག་འགྲོ་གི་རེད་ད། འདིའི་ནང་ལོགས་ལ་ཁོ་ཚོ་གསུང་བ་དེ་ཉན་རེད། ཁོ་རྣམ་རྟོག་ཙི་ག་ཆེ་ཆེ་གཅིག་ཇོ་བོ་རིན་པོ་ཡིན་ད། འབྲེལ་བ་ཆད་དགོས་རེད་ད་རྦད་དེ། མཐུན་སྒྲིལ་མེད་པ་བཟོས་ཅིག་དེ་གི་བར་དུ་ནས་གཅིག་གཅིག་ལ་ཞེ་འཁོན་བཅངས་རེད་ཟེར། འདིའི་བར་དུ་ནས་ལན་ཉོག་ཅིག་ལེན་དགོས་རེད། ད་དེ་ག་འདྲས་སེ་མཐུན་སྒྲིལ། འཛམ་གླིང་མཐུན་སྒྲིལ་ཕར་བཞག་ཡོང་། སྐད་ཆ་དེ་ཚོ་དཔེ་དེ་སྙན་པོ་སྙན་པོ་གི་སྐད་ཆ་རེད། སྤྱིར་དཀོན་མཆོག་གསུམ་ཁོང་ཚོ་ར་སྐོར་གཅིག་གི་ནང་ལོགས་ལ་འཆམ་གི་མེད་པ། ཕྱི་ལོགས་གླིང་པ་སེ་ར་གཉིས་བཟོས་བཞག་ཡོད་པ། དགའ་ལྡན་གཉིས་བཟོས་བཞག་ཡོད་པ། དགེ་ལུགས་གཉིས། སེ་ར་གཉིས་དགའ་ལྡན་གཉིས་འབྲས་སྤུངས་གཉིས་དེ་འདྲའི་འདྲ་པོ་ཞིག་བཟོས་བཞག་ཡོད་པ་ཡ། འདི་གི་བར་མཚམས་ནས་དངོས་གནས་དྲང་གནས་དངོས་སུ་རང་གི་དཔེ་མི་ག་ཚད་བསད་རེད་ཟེར་ཡོད་ཕྱི་ལོགས་ནས། ད་ནི་ཁྱེད་གཉིས་བར་དུ་ལ་དགེ་བཤེས་གཉིས་རེད་ཅེས་དུས་རབས་21དུ་བ་ལས་ནས་འདི་གི་ཤ་ཁོག་གཉིས་བབས་སོང་། ཇོ་རིན་པོ་ཡིན་ད། དེ་བས་ཀྱང་ཁྱིམ་ཚང་ག་ཚད་གཏོར་བཤིག་བཏང་ཤག་དེའི་གི་བར་མཚམས་ནས་བཟའ་ཚང་ག་ཚད་བཟའ་གཏོར་བརྒྱབ་པ་རེད། དེ་ཚོ་བདེན་པ་ཡིན་ད། དེ་ཚོ་ང་ཚོ་ཁྲ་ལམ་མེ་བཤད་ཡ་ཡོད་ད། བཟའ་ཚང་དེ་ཚོ་བཟའ་གཏོར་གི་འདྲ་ཁྱབ་ཡོད། དེ་ཚོ་ང་ཚོ་ལ་ཁྲ་ལམ་མེ་མཐོང་ཡ་ཡོད་ད། བཟའ་ཚང་ག་ཚད་བཟའ་གཏོར་བཏང་ཤག་ད་སྤུ་གུ་བུ་དེ་དང་བུ་མོ་དེ་གཉེན་སྒྲིག་རང་མོས་ཀྱི་སྲིད་ཇུས་དེ་རྒྱལ་ཁབ་ཀྱིས་སྤྲད་ཤག་རེད། རྒྱལ་ཁབ་ཀྱིས་སྤྱི་ལ་སྤྲད་ཤག་ཀྱོག་གི་སྲིད་ཇུས་དེ་རེད། གཉེན་སྒྲིག་དེ་ཁྱོད་སུ་དང་བྱས་ན་ཡང་སོ་སོ་གཉིས་ཆ་ཕན་ཚུན་གཉིས་མོས་མཐུན་ཡོད་ན་རང་མོས་ཀྱི་སྲིད་ཇུས་རེད། ད་འདིའི་བར་མཚམས་ནས་ཡ་སྤུ་གུ་དེ་ག་ཕྱི་ལོགས་ནས་ཨ་ཅེ་ཞིག་བཙལ་ཡོད་རེད། རོ། སོ་སོ་གི་ཨ་ཅེ་འདྲ་པོ་ཅིག་མནའ་མ་ཞིག་བཙལ་བྱས་ཡར་ཁྲིད་ཡོང་བ་རེད། ཨ་ཅེ་འདྲ་པོ་དེ་ཁྲིད་ཡོང་དུས་ཁྱིམ་ཚང་ནང་ལོགས་ལ་སླེབས་ཡོང་དུས་འདི་ཚོ་མ་ཨོ་ཟེར། ལྕགས་ཤ་དེ་ཉར་ཤ་སྲུང་མ། དེ་དེ་ཉར་རེད་ཟེར་ལབ་བྱས། འདི་གི་བར་མཚམས་ནས་ཁྱིམ་ཚང་གི་མོས་མཐུན་མ་བྱས་པར་བརྟེན་བྱས་བྱས་རོ། སྲུང་མ་དེ་ཉར་ད་དེ་འདྲ་སྡུག་པ་དེ་འདྲ་གི་བར་དུ་ནས་མོས་མཐུན་མ་བྱས་པ་དང་དེ་ཅིག་འདི་གི་བར་མཚམས་ནས་རྩོད་པ་བྱུང་བྱས་བཟའ་ཚང་བཟའ་ཚོ་བཏང་ཤེས་གོ་རེད། དད་པ་སྒེར་དོན་དེ་ནོར། ཚང་མ་ལ་དེ་ནོར་བྱས། འདི་ཚོ་གི་བར་མཚམས་ནས་རེད་བ། ད་སྤྱིར་ང་ཚོ་དབུས་གཙང་གི་ནང་ལོགས་ལ་ཡར་རྩིས་ཞུ་ད་བོད་རང་གི་ནང་ཁུལ་ལ་རྩིས་ཞུ་ད་2006་ལོ་ལ་དགའ་ལྡན་དགོན་པ་གི་ནང་ལོགས་ནས་སྐུ་འདྲ་དེ་ཚོ་སྲུང་མ་བསྟེན་མཁན་སྨན་བསྟེན་མཁན་གི་མར་གཡུག་བསྟེན་མཁན་གི་ཡར་འགྲོ། འདི་བར་མཚམས་ནས་ག་ཚད་རྒྱབ་ཡིན་པ། སྲིད་གཞུང་བཀའ་དྲིན་ལ་བརྟེན་བྱས་བྱས་སྲིད་གཞུང་གི་དམ་དྲག་འདྲ་པོ་བྱས་བྱས་མཐུན་སྒྲིལ་དེ་ཚོ་སྲིད་གཞུང་ལ་དགོས་ཡ་དེ་མཐུན་སྒྲིལ་རེད། འདི་ཡིན་དུས་ཙམ་པ་ལ་སྲིད་གཞུང་གིས་མར་བཅུག་ཡོང་པ་རེད་མ་གཞི་འདིའི་བར་མཚམས་ནས་ག་ཚད་ཅིག་ཟས་རེད་དང་འཛིན་ཡོང་། རྙོག་དྲ་དེ་ཚོ་བསླངས་པ་ཡིན་པ། ཅི། ད་ད་ལྟ་ང་ཚོ་ནང་ལོགས་ལ་ཡིན་ན་རྒྱལ་ཁབ་ཀྱི་བཀའ་དྲིན་ལ་བརྟེན་བྱས་བྱས་ཆོས་དད་རང་མོས་ཀྱི་སྲིད་བྱུས་སྤྲད་ཤོར། ཁྱོད་དད་པ་ག་རེ་ཡིན་མ་ཡིན་ཁྱོད་རང་གི་སྒེར་དོན་རེད་ཟེར་བྱས་འདི་སྤྲད་ཤོར་གི། འདི་སྤྲད་པ་ལ་བརྟེན་བྱས་ད་ལྟ་ལས་ཟེར་བྱས་དེ་ཡ་རག་དེ་རུ་མ་ཕྱི་ལོགས་དུ་བ་ཡ་ག་ཚད་ཅིག་འདུག་བས། ང་ཚོ་ད་ལྟ་འཛམ་གླིང་དྲ་རྒྱ་གི་སྤྱི་ཚོགས་རེད། མཐོང་ཡ་འདུག་བ་ཡ། དད་པ་སྒེར་དོན་འདི་ལ་ཡང་བཙན་གནོན་བྱེད་བྱེད་ཁྱོད་ཡིན་གཅིག་མིན་གཅིག་ཅིག་བསྟེན་གི་མེད་ཟེར་མནའ་སྐྱེལ་དགོས་ཡོད་ཟེར་ཡ་འདྲ་པོ་ལབ། དེ་འདྲའི་འདྲ་པོ་བྱེད་བྱེད་དཔེ་ཆོས་དཀོན་མཆོག་དཔང་བཙུགས་ཡིན་ན་ཅིག་བྱེད་དགོས་ཡོད་ཟེར་ལབ་བྱེད་དམ་བཅའ་ཤོར་བྱེད་བཞག་རུ་བཅུག་འདུག་བ་ཡ་འདི་འདྲ་འདུག་དད་པ་སྒེར་དོན་འདི་ལ་ཡང་བཙན་གནོན་འདྲ་པོ་བྱེད་རེད་བ། ད་ཁོ་ཆོས་ལུགས་ཀྱི་འཇིགས་སྐུལ་དྲག་སྤྱོད་ཚོགས་པ་གི་ལས་ཀ་འདྲ་པོ་ཅིག་ལེན་བྱེད་བྱེད་འདི་གི་བར་མཚམས་ནས་འདི་འདྲའི་འདྲ་པོ་ལེན་ཡོང་རེད་བ། ད་དེའི་བར་མཚམས་ནས་མི་མང་པོ་ཅིག་གི་སེམས་ལ་རྨ་ཁ་བཟོས། དེའི་བར་དུ་ནས་ཨ་ནི་ཤུགས་ཆེན་པོ་ཐུག་འདུག་ནམ་རྒྱུན་ང་ཚོ་ལ་ཅིག་བཤད་དེ་ཡོད་དོ། ཁྱེད་ཚོ་གི་ཆོས་ལུགས་ཡིན་ན་ཅིག་འགྲུབ། ད་དེ་ནས་མ་ལ་དགེ་ལུགས་ཅིག་གོ་བཤད་ཡོང་མ་རེད། བཀའ་བརྒྱུད་པའི་ནང་ལོགས་ལ་ད་ག་རང་ཡིན་པ། ཞྭ་མོ་ཅིག་ལ་རྒྱག་རེས་རྒྱབ་བྱས་བསྡད་ཡོད་ད། འདིའི་དོན་དག་ལ་བས་ཕར་རྒྱག་རེས་རྒྱབ་ཚུར་རྒྱག་རེས་རྒྱབ་བྱས་ཞེ་པོ་ཅིག་རྙོག་དྲ་བསླངས་བསྡད་པ་ཡིན་པ། སི་ཏུ་དང་ཞྭ་དམར་ཟེར་ཡ་དེ་ཚོ་དེ་གི་བར་དུ་བ་ནས་ག་ཚད་བརྒྱབ་ཡིན་པ། སི་ཏུ་དང་ཞྭ་དམར་གྱི་ཨ་ནི་སྤྲུལ་སྐུ་གི་དོན་དག་ལ་མཐའ་ཡས་རྡོ་རྗེ་དང་འཕྲིན་ལས་རྡོ་རྗེ་གཅིག་དངོས་གནས་རེད་གཅིག་རྫུན་མ་རེད་ཟེར། དེ་གི་བར་དུ་ནས་རྦད་དེ་རུམ་བཏེག་གདན་ས་རང་གི་ནང་ལོགས་ལ་རྦད་དེ་16་པ་རང་བྱུང་རིག་པའི་རྡོ་རྗེ་རུམ་བཏེག་གདན་ས་ཁོ་རའི་ནང་ལོགས་ལ་དངོས་གནས་དྲང་གནས་གཟན་ཤམ་ཐབས་འཁྲབ་དང་འཁྲབ་མོ་བྱས་བྱས་བཏབ་ཡིན་པ། ཆོས་གྲོགས་དཔའ་མཛངས་ཀྱི་མགོ་ལ་རྦད་དེ་རྡོ་ཁུར་རྒྱབ་བྱས་བསད་པ་ཚོ་བརྙན་ཆ་ཚང་ཡོད་པ་ད་ང་ཚོ། དེ་ཡང་ག་རེ་ཟེར་འཛམ་གླིང་གི་གསར་འགྱུར་རེད་ད། འཛམ་གླིང་གི་གསར་འགྱུར་སྒང་འཛམ་བུ་གླིང་སྒང་ལ་ཞབས་འདྲེན་ཅིག་ཞུས་པ་ཡིན་པ། མི་རིགས་འདི་ལ་དེ་འདྲས་ཅིག་ཡོད་རེད་ཟེར་ད་རྡོ་སྐད། ཕྱི་སྐལ་ལྡན་དང་བ་འདྲེན་པའི་མི་ཅན་ནང་འབྱོར་ལྡན་བསོད་ནམས་བསགས་པའི་གི་ཞིང་ས་དེ་ཚོ་དམག་ལ་བཏང་ན་ངར་པོ་ཡོད་ད་ཟེར། མི་འདི་འདྲས་དེ་འདྲས་ཡོད་ད་ཟེར། ཡོ། ད་འདི་དྲི་བ་གཞན་ག་བ་ཀྱང་། ཡོ་ཡོ། འོ་འདི་ཚོ་གི་བར་མཚམས་ནས་ཡང་མཐུན་སྒྲིལ་མེད་པ་ག་ཚད་བཟོས་བཞག་རེད་ད་འདུག་སེ་རེད། བྱས་ཙང་ང་ཚོ་གི་ལོ་རྒྱུས་དེ་ཚོ་དང་དུས་ཚོད་ཀྱི་བྱུང་རིམ་དེ་ཚོ་ཡག་པོ་ཅིག་ཤེས་རོགས་བྱས་ན་མ་འོངས་པ་ལ་ག་རེ་བསམ་གི་རེད། ཨོ་ཟེར་ད་ག་གེ་མོ་གཅིག་གཉིས་གཅིག་གི་རྐུབ་ལ་རྒྱུག་ཡ་མི་འདུག་ག་བསམ་པའི་འདུ་ཤེས་དེ་སླེབས་ཡོང་གི་རེད་ང་ཚོ། དངོས་གནས་ད་ལར་མཁན་ག་གེ་མོ་ད་གཅིག་གི་རྐུབ་ལ་ད་དཔེ་ད་ཟེར་གཅིག་རྒྱུག་བསྡད་ཡ་མི་འདུག་ག་དེ་ཚོ་རྐུབ་ལ་དཔེ་རྒྱུག་སོང་ན་དེ་ཚོ་གི་དཀོན་མཆོག་གསུམ་ཅ་ལག་ཇི་ལྟར་ལ་སྐྱེལ་ཟེར། ངས་བསྟན་འཛིན་བརྩོན་འགྲུས། ཨོ། ངས་བསྟན་འཛིན་བརྩོན་འགྲུས། ཨོ། རྒན་བེ་རི་འཇིགས་མེད་ཀྱི་ཚོང་གི་དབུས་ཤིང་མིང་པའི་སྐུ་ཞིག་ལ་གྲགས། ཅོས་ལ། རྒན་བེ་རི་གི་གཏམ་མི་དེ་ཀྱི་ཕ་ཡི་ག་ར་རེད། ཁོ་འབྲེལ་བ་བཟོ་དགོས་མི་དེ་སྐད་ཆ་སྤུས་དག་དེ་འདྲ་བཤད་གི་ལོ། དེ་རིང་ང་ལོ་སྐད་འཕྲིན་བསྐུར་བར་ཞིག་ལོ་གོ། ལགས་སོ་ལགས་སོ་ལགས། ངའི་སྐད་འཕྲིན་ཨང་གྲངས་དེ་བསྐུར་ད་དག་རེད་ལ། 1363891973། ཚུར་བསྟན་ཞིག་ཏུ། ཨོ་ངས་ད་ལྟ་ཙོ་ཕིང་རྒྱབ་ལོགས་དེ་ལ་ཡོད་རེད་ལ། ཨོ་ཡ། ཙོ་ཕིང་ད་ལྟ་དེ་གི་དང་པོ་དེ་གི་རྒྱབ་ལོགས་ད་ག་རང་ལ་1363891973 ཡོད་རེད་ལ། བེ་རི་འཇིགས་མེད་དབང་རྒྱལ་རེད་པས་ལ་དགེ་བཤེས། ཨོ་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ད་ཁྱོད་སྐད་ཆ་སྤུས་དག་དེ་འདྲ་བཤད་གི་ལོ། ང་དེ་རིང་དེ་ག་རེད་ལོ་ཙི་དེ་ངའི་ལྷ་ས་ཡོད་ས་ལེ་ལེ་ཙི། ཁོ་འབྲེལ་བ་བཟོ་དགོས་ལོ་དེ། ཨོ་ལགས་སོ་ལགས་སོ། ལགས་ལགས། དེ་ངས་ཕ་ཅང་བ་དེ་ངའི་སྐད་འཕྲིན་ཕ་ཀུ་ཡ། ལགས་སེ་ལགས་ལགས་ལགས། ཨ་ནི་ཁྱེད་རང་དེ་ནས་མ་སྐད་འཕྲིན་དེ་གཏོང་ཤོག་ད་ཨ་ནི་ཕ་ཀུ་ད་ད་རེད། ཨོ། ལགས་ལགས། ད་ང་ཚོ་བ་འདུག་སེ་རེད་ལ། ད་ལྟ་ངས་ཞུས་བསྡད་ཡ་དེ་ཚོ་ཚང་མ་ལོ་ད་ང་ཚོ་སྤྱིར་གྱི་ང་རང་རང་གི་ཅིག་ཁེ་ཕན་དང་ཅིག་ཙམ་ཅིག་གི་ཆེད་དུ་མ་ཡིན་ཟེར་བ། ང་ཚོ་མི་རིགས་གཅིག་གི་ནང་ལོགས་ལ་དངོས་གནས་དྲང་གནས་མཐུན་སྒྲིལ་དང་དེ་ཚོ་དགོས་ཡ་དེ་གལ་འགངས་ཆེན་པོ། དེ་བས་ཀྱང་ཨ་ནི་ང་ཚོ་ལྟ་བ་མཉམ་གནས་ཟེར་ཡ་དེ་ཚོ་ཡིན་ན་ལས་ཀའི་ཁ་ནས་བཤད་ཡོང་དུས་ལྟ་བ་མཉམ་གནས་ཟེར་ཡ་དེ་ལ་ག་རེ་བཤད་དགོས་རེད་ཟེར་དུས་ཁྱེད་རའི་ལྟ་བ་དེ་ཡིན་གཅིག་མིན་གཅིག་ངས་ཁས་ལེན་དགོས་ཡོད་ཟེར་ཡ་དེ་མ་རེད། སོ་སོ་གཅིག་གིས་གཅིག་གི་ལྟ་བ་ལ་བརྩི་འཇོག་བྱེད་ཡ་དེ་ལ་ཨ་ནི་ལྟ་བ་མཉམ་གནས། འདི་ཚོ་གི་བར་མཚམས་ནས་མཐུན་སྒྲིལ་ཡོང་བསྡད་ཡ་འདྲ་པོ་ཅིག་རེད། དད་པ་དང་འདི་ཚོ་གི་རིགས་དེ་ཚོ་ཚང་མ་ལོ་སྒེར་དོན་ཆགས་བསྡད་རེད། སྒེར་གྱི་དོན་དག་ངས་ད་བར་དུ་དྲ་བའི་གི་སྒང་ལ་ཐད་གཏོང་འདྲ་པོ་སོགས་དེ་གི་ནང་ལོགས་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ཡིན། ཁྱོད་དད་པ་དེ་ལ་བྱེད་ཉན་གི་མ་རེད་ད། ཁྱོད་དེ་ལ་དད་པ་མ་བྱོས་ཨ། ཁྱོད་ཆོས་ལུགས་དེ་མ་བྱེད་ཉན་གི་མ་རེད་ད་ཟེར་རྩ་བ་ཉིད་ནས་བཤད་མྱོང་ཡོད་མ་རེད་བ། བཤད་བཞག་པ་ཅིག་ཡོད་ལ། ང་རང་སྒེར་ངོས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ང་རང་དད་པ་མེད་ཟེར་ཡག་གི་དབང་ཆ་དེ་ཡོད་རེད། ཡིན་ན་ཡང་དད་པ་མེད་པ་ལ་བརྟེན་བྱས་བྱས་དད་པ་བྱེད་མཁན་དེ་ཚོ་དང་མཉམ་དུ་ལ་ང་འབྲེལ་བ་མེད་ཟེར། དེ་ཚོ་མཉམ་པོ་ལ་ཡ་བྱེད་ཀྱི་མེད་ཟེར་ཡག་དང་དེའི་སྐད་ཆ་བཤད་དགོས་མ་རེད། དེ་བས་ཀྱང་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་དངོས་གནས་དྲང་གནས་སྤྱི་ཚོགས་ཀྱི་ནང་ལོགས་གླེང་ཤུགས་བཟོས་བྱས་བྱས་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་འཁྲུག་གཞི་འཁྲུག་རྐྱེན་བསླངས་བསྡད་མཁན་དང་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཁྲམ་པ་འཁྲབ་བྱས་བྱས་ང་ཚོ་བོད་པ་གི་སྤྱི་ཚོགས་འདི་གི་ནང་ལོགས་ལ་སྐྱོན་འདྲ་པོ་བསླངས་ཡོང་མཁན་དེ་ཚོ་གི་རིགས་དེ་ཚོ་ལ་ངས་དུས་ནམ་ཡང་དགག་པ་རྒྱག་གི་རེད། དུས་ནམ་ཡང་རྒྱག་གི་རེད། འདུག་སེ་འདྲ་པོ་ཅིག་རེད། ཨ་ནི་ད་ལྟ་དེ་ཁྱེད་ཚོ་ཀོན་ཊོལ་མེད་ཀྱོག་དེ་གས་ཀྱི་ཀོན་ཊོལ་རེ་རེ་གསོལ་རས་གནང་རོགས་གནང་། ཨ་ནི་ང་ཚོ་ཐད་གཏོང་དེ་ཆུ་ཚོད་12་མཚམས་དུ་བ་ནས་ཨ་ནི་ཐད་གཏོང་དེ་བཞག་བཞག་གི་ཡིན་རེད་བ། ཨ་ནི་ང་ཚོ་འདུག་སེ་བྱས། དོ་དགོང་ཐད་གཏོང་དེ་ཆུ་ཚོད་12་ཙམ་ནས་བཞག་འདུག་སེ་བྱས་ན་ཡག་པོ་ཡོང་ས་རེད། ཨ་ནི་འདི་གི་ནང་ལོགས་ལ་མི་གྲངས་230་ཐམ་པ་འདུག་ཀོན་ཊོལ་མེད་ཀྱོག་ཀོན་ཊོལ་རེ་རེ་གནང་། ཨ་ནི་ད་ལྟ་ངས་ད་ལྟ་བཟོས་བཞག་དུས་ཀྱི་ཁྱེར་བདེ་དེ་ཨ་ནི་དགོས་མཁོ་ཡོད་བསྡད་ཀྱོག་ཡོད་ན། ཨ་ནི་ཁྱེད་རྣམ་པ་རྒྱབ་ལོགས་འདི་ནས་ཀྱི་ཨ་ནི་བརྩམ་བྱ་དང་པོ་ཟེར་ནས་འདྲ་གཙོ་བིན་དང་པོ་འདི་སྒང་ལ་སྐད་འཕྲིན་ཨང་གྲངས་ཡོད། འདི་སྒང་ནས་སྐད་འཕྲིན་སྡོམ་ཕེབས་རོགས་གནང་རོགས། ད་འདི་གི་ནང་ལོགས་ལ་ཡིན་སོང་ན་ང་ཚོ་གཡོ་ཕང་འདི་ཡིན་ན་ང་ཚོ་གཞས་ཉན་ཡ་ད་དེ་འདྲ་མ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་མི་རིགས་ཀྱི་ལོ་རྒྱུས། རེད་བ། ཉེ་རབས་ཀྱི་མཁས་པ་རྣམས་ཀྱིས་མཛད་བཞག་པའི་གི་ལོ་རྒྱུས་ཀྱི་དེབ་ཐེར་དེ་ཚོ་ཨ་ནི་སྒྲ་འཇུག་བྱས་བྱས་བྱས་དུས་ཀྱི་ལམ་ཁ་ནས་ཁྱེད་རྣམ་པ་ཡང་འཛོམས་འཛོམས་ཨ་ནི་ཚང་མ་ལོ་ཉིན་ལྟར་རེ་བཞིན་དེབ་ལྟ་ཡ་ད་དཔེ་དེབ་དཔེ་ཀློག་རྐྱང་རྐྱང་བྱེད་ཡ་ད་དུས་ཚོད་གོ་སྐབས་འདྲ་པོ་ད་དུས་ཚོད་མེད་དེ་དུས་སྔ་དགོང་སྒུག་དུས་ཙམ་པ་ལ་ལོ་རྒྱུས་ལ་དགའ་ཞེན་འདྲ་པོ་ཡོད་དེ་ཀྱོག་ཡིན་ན་ཡང་འདི་འདྲའི་གི་དུས་ཚོད་སྔ་དགོང་སྒུག་དུས་ཙམ་པ་ལ་ཨ་ནི་ཡར་མར་མོ་ཊ་བཏང་འགྲོ་དུས་ཙམ་པ་མོ་ཊའི་གི་ནང་ལོགས་དུ་བ་ལ་རེད་བ། ཡང་ཁོ་དེ་ཉན་བྱས་ཕྱིན་ནས་ལས་ཀ་ཡང་ག་ལ་གང་འཚམ་གྱི་དེ་ཚོ་ཉན་ཡོང་བསྡད་དུས་ཙམ་པ་ལ་ཅིག་གི་ལོ་རྒྱུས་ཀྱི་ཉན་ཤེས་འདྲ་པོ་སླེབས་ཚེ་སླེབས་ཡ་དང་ཨ་ནི་སླེབས་ཚེ་ཤེས་ཡ། དེ་འདྲ་ལ་ཕན་པ་འདྲ་པོ་ཐོགས་ཡ། དེ་བས་ཀྱང་ངའི་ད་ལྟ་གཡོ་ཕང་དེ་ཡིན་ན་ཨ་ནི་མོ་ཊ་གི་སྒང་ལ་བསུ་ཡ་ཡོད། ཁ་པར་སྒང་ལ་བསུ་བྱས་ཉན་ཡ་ཡོད། MP3་ཟེར་ཡ་ནང་དུ་བ་ཅིག་ཡོད་བ་དེ་ཚོ་ལ་བསུ་བྱས་ཉན་ཡ་ཡོད། བརྙན་འཕྲིན་གྱི་སྒང་ལ་བསུ་བྱས་ཉན་ཡ་ཡོད། གློག་ཀླད་ཀྱི་སྒང་ལ་བསུ་བྱས་ཉན་ཡ་ཡོད། ད་ག་པར་ཉན་ན་ཡང་ཉན་ཆོག་གི་ཡོད་རེད་བ། ཁ་པར་སྒང་ལ་ཏུ་བསུ་བྱས་ཉན་ན་ཡང་ཉན་ཡ་ཡོད་རེད། དེ་ཁ་གྲངས་འདི་ཡང་མང་པོ་ཞེ་དྲག་མེད། ད་ལྟ་ད་རེས་འདི་ལ་ཁ་གྲངས་མང་པོ་ཞེ་དྲག་བཟོ་ཐུབ་མ་སོང་། དེ་ཡིན་དུས་ཙམ་པ་ལ་ཨ་ནི་ཡང་ཁྱེད་རྣམ་པ་གང་མགྱོགས་དྲི་བ་གནང་རོགས་གནང་། ཁ་གྲངས་འདི་ད་རེས་100་ལྷག་ཙམ་ལས་བཟོས་མེད། དོན་གཅོད་འབུམ་སྡེ། སྐད་འཕྲིན་འདི་སྡོམ་ཤོག་ད་ཨ་ནི་ད་ནི་དེའི་ནང་ལོགས་ནས་སྐུག་ད་དག་རེད། ལགས་སོ་ལགས་སོ་རྒན་ལགས། དེ་རིང་ཁྱོད་སྐད་འཕྲིན་བསྐུར་ཤོག་ལོ་དོ་རྒན་བེར་གི། ཁྱོད་སྐད་ཆ་དྲང་མོ་པི་ཏང་ཇི་ག་ཤེས་གི་ལོ། དེ་ཁོ་གང་གི། འགྲོ་བསྡད་ཀྱི་འདུག་ས། ད་ལྟ་ང་ཚོ་ནང་ཁུལ་ལོགས་ཀྱི་དྲ་རྒྱ་ཙམ་མ་ཡིན་པ་ལ་ཕྱི་ལོགས་ཀྱི་དྲ་རྒྱ་གི་ནང་ལོགས་ལ་ངའི་སྐད་ཆ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་ཟེར་གྱི་འདུག་ད་རྒན་བསྟན་འཛིན་བསམ་གྲུབ་ལགས་ཀྱིས་བོད་ཀྱི་སྤྱི་ཚོགས་ནང་ལ་འབར་རྫས་ཅིག་གཡུགས་པ་རེད་ད། རྒན་བསྟན་འཛིན་བསམ་གྲུབ་སྐད་ཆ་པི་ཏང་དྲང་མོ་ཤེས་གི། ཨོ་རྒན་བེར་ཁོ་འབྲེལ་བ་བཟོ་དགོས་ལོ་དེ་རིང་སྐད་ཆ་བཤད་ཤེས་གི། བེར་དེ་གའི་དངོས་གནས་དྲང་གནས་ཀྱི་བེར་རྗེས་མ་འོང་རྒྱ་དེ་མཁས་པ་དཔེ་མི་སྲིད་པ་ཅིག་རེད་ད་ལ། དགེ་བཤེས་བེར་རྗེས་མ་འོང་རྒྱ། ད་ལོ་རྒྱུས་ད་དེ་གང་ལས་ག་ལ་གང་འཚམ་གྱི་དངོས་གནས་མཁས་པ་ཅིག་འདུག་དེ་ཁོ། ཁྱོད་སྐད་འཕྲིན་ཡོད་ན་ཁོ་ལས་སྐད་འཕྲིན་དེ་འདྲ་བསྐུར་རོགས་ཞེས་ད་རུང་ཕྱི་ལོགས་ནས་འཕྲུལ་དེབ་ལོགས་ལས་ན་ཅིག་ཨོ་བསྐུར་དགོས་འདུག་ཟེར། ལོ་ལོ། དེ་འདྲའི་བློ་འདུག་ལགས་སོ། ངས་སང་ཉིན་པ་ཅང་ང་ཁྱོད་རང་ལོན་ཤོག་ལགས་སོ། ལོ་ལོ་ལོ་ལོ། གནང་ག་མ་བ། འོ་ཡ་དེ་གཟིམ་འཇག་རྒན། ལགས་སོ་ལགས་སོ་ལགས། ཨ་ནི་གཟིམ་ས་བདེ་ལགས་ཚང་མ་ལོ། ཨ་ནི་ཁྱེད་རྣམ་པ་ཁྱེར་ཏེ་གོ་ཉན་ཡོད་ན་འདི་ནས་མར་སྐད་འཕྲིན་གཏོང་། འདི་ནས་མར་ལ་ཨ་ནི་ང་ཚོ་ད་ལྟ་ཚུལ་འཆལ་དཀོར་གཉེར་འདུལ་འཛིན་གཤིན་རྗེ་བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡ་ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ལགས་ཀྱིས་མཛད་གནང་བའི་གི་དེབ་ཐེར། དེ་ཡང་ད་ལྟ་འཕྲུལ་དེབ་ནས་བཟོས་བཞག་པ་རེད། འཕྲུལ་དེབ་དེ་གོ་ཉན་ཡོད་ན་ལས་ཀྱི་ང་སྒེར་ལ་ཨ་ནི་སྐད་འཕྲིན་གཏོང་ཡོང་རོགས་གནང་། སྐད་འཕྲིན་ནང་ནས་འབྲེལ་བ་གནང་རོགས་གནང་། ཨོ་ཡ་ཡ་དེ་གཟིམ་འཇག་ལགས་སོ། གཟིམ་འཇག་གནང་དགོས་ལ། ཨ་ནི་ང་ཚོ་འོ་དེ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་འཇིགས་དཔོན་གྱི་ད་ལྟ་དགེ་ལུགས་པའི་གི་སྲུང་མ་དེ་ཚོ་མེ་སྲེག་བརྒྱབ་པ་ད་དེ་ཚོ་གི་ལས་ཀ་ལས་ཡོང་པ་ད་དེ་ཚོ་རིགས་དེ་ཚོ་ཚང་མ་ལོག་དེ་གི་ནང་ལོགས་ལ་ཡོད་རེད། དེབ་དེ་གི་ནང་ལོགས་ལ། ཨ་ནི་དེབ་མ་དེ་རང་དེ་ཡར་བསྡུས་སོང་། ཨ་ནི་ཁྱེད་རྣམ་པ་གོ་མི་ཡོད་ན་དེ་ནས་མར་ལ་འབྲེལ་བ་གནང་ཡོང་རོགས་གནང་རོགས། ད་གཏོང་ཚེ་ག་རེ་གནང་གི་ཡོད། ལ། ག་རེ་གནང་གི་ཡོད། གྲུ་གཏོང་ཚེ་མ་རེད་ལ། ང་བསྟན་འཛིན་བསམ་གྲུབ་རེད། ཡ་ཡ་ནོར་ཤག་ནོར་ཤག་ 刚你讲的是钢子的吗？ རེད་རེད་རེད་ལ། ཅ་ལག་ག་རེ་བཙོང་གི་ཡོད། ཨོ་ཨོ། ཅ་ལག་ག་རེ་བཙོང་གི་ཡོད། ཅ་ལག་ད་ལྟ་ང་ལོ་རྒྱུས་ཀྱི་ད་ལྟ་ཁྱེར་ཏེ་དེ་འདྲའི་བཟོས་བྱས་བྱས་ད་ལྟ་ལོ་རྒྱུས་ཀྱི་དེབ་ཐེར་དེ་ཚོ་སྒྲ་འཇུག་བྱས། སྒྲ་ཉན་ཡ་ཡོད་པ་བཟོས་བྱས་གཡོ་འཕང་ཡོད་པ་ང་ཚོ་ཁྱེར་ཏེ། ཨོ་དེ་འདྲའི་འདྲ་པོ་ཅིག་བཟོས་བྱས་བྱས་ད་ལྟ་སྒྲ་སྒམ་འདྲ་པོ་དེ་འདྲ་བཟོས་བྱས་དེ་འདྲ་ཡང་བཙོང་གི་ཡོད་ལ། ནི་དེ་ནས་མར་ལ་རིམ་པར་འཕྲུལ་དེབ་ད་ལྟ་ཚུལ་འཆལ་དཀོར་གཉེར་འདུལ་འཛིན་གཤིན་རྗེ་བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡ་ཞུ་བ་ལ། ཨོ་འཕྲུལ་དེབ་འོ་དེ་ཚོ་ཡང་བཙོང་བསྡད་ཡོད། ལགས་སོ་ལགས་སོ། ད་ལྟ་ཁྱེར་ཏེ་འདི་གི་ནང་ལོགས་ལ་ཡིན་ན་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་མཛད་གནང་བའི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར་ཡག་གི་ལོ་རྒྱུས་ཀྱི་དེབ་ཐེར་བཅུ་པ་ལ། འདི་དང་ཨ་ནི་འདི་ནས་མར་ལ་ཡིན་པའི་གི་རྒྱལ་མཆོག་རྒྱལ་བ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་ཀྱི་དུས་རབས་ང་ཚོ་19་དང་20་གི་མཚམས་ཀྱི་ད་13་པ་ཐུབ་བསྟན་རྒྱ་མཚོ་གི་སྲིད་བསྒྱུར་གྱི་བྱ་བཞག་དང་ཨ་ནི་དབྱིན་ཇི་གི་བཙན་འཛུལ་དེ་ཚོ་ག་འདྲས་བྱུང་བ་དང་ཨ་ནི་ང་ཚོ་འཕྲལ་དམག་གི་ཨ་ནི་བཙན་འཛུལ་འདྲ་པོ་དེ་ཚོ་འདི་ནས་མར་ལ་བྱུང་བ་ལ་བརྟེན་བྱས་བྱས་འདི་གི་བར་མཚམས་ནས་ཨ་ནི་13་པ་ཐུབ་བསྟན་རྒྱ་མཚོ་གི་སྲིད་བསྒྱུར་གྱི་བྱ་བཞག་དེ་ཚོ་གི་ནང་ལོགས་སྐུ་ལས་ག་འདྲས་བསྐྱོན་པ་དང་བོད་ཀྱི་ནང་ལོགས་ལ་འཕྲུལ་ལས་ཀྱི་བཟོ་གྲྭ་དེ་ཚོ་ག་འདྲས་སེ་བཙུགས་པ་མི་སྣ་ག་འདྲས་ག་འདྲས་བསྐོ་འཐེན་བྱས་པ། དེ་བས་ཀྱང་ཨ་ནི་ང་ཚོ་ག་རེ་རེད་ཟེར་དུས་ལུང་ཤར་རྡོ་རྗེ་ཚེ་རྒྱལ་བསྐུལ་བྱས་སྤུ་གུ་བཞི་དེ་ཚོ་ཨ་ནི་སློབ་སྦྱོང་ལ་ག་འདྲས་སེ་བཏང་པ་དེ་ཚོ་གི་སྐོར་དེ་ཚོ་དང་ཚང་མ་ལོ་ཡོད་རེད། ཨ་ནི་ཁོ་རང་མཐར་ཨ་ནི་13་པ་ཐུབ་བསྟན་རྒྱ་མཚོ་ཁོ་རང་ག་རེ་རེད་ཟེར་དུས་ཙམ་པ་ལ་ནོར་བུ་གླིང་ཁ་གི་གཅན་གཟན་ཕོ་བྲང་གི་ནུབ་ངོས་གཟིམ་ཆུང་འཆི་མེད་མཆོག་གི་དུ་དགོངས་པ་མྱ་ངན་ལས་འདས་པའི་གི་རྒྱུ་རྐྱེན་ག་རེ་ཡིན་བསྡད་པ་དེ་ཚོ་ཡང་ཡོད་རེད། དེ་གཡོ་ཕ་ནང་ཡོད་རེད། ཡོད་རེད་ལ། ཁར་ཐུག་ཉན་ཡ་ཡོད་རེད། དེ་གས་ཚང་མ་ལོ། ཁྱོད་ཀྱི་ཕ་ལུག་རྒྱ་ཐོར་ལེ། རེད་རེད་ལ། སྐད་ག་རེ་རེད། བོད་སྐད་རེད། བོད་སྐད་རེད་ལ། ང་རང་སྐད་རེད། གཡོ་ཕ་གོང་ཚད་ག་ཚོད་རེད། གཡོ་ཕ་གོང་ཚད་ཟླ་ཉིན་ནས་བཙོང་གོ་རེད། 129་རེད་ལ། ས་གནས་ལྷ་ས་ནས་བསྐུར་གོ་རེད། སྐུ་ལ་ང་ཚོས་སྤྲད་གོ་རེད། ཟླ་ཉིན་6000་ལྷག་བཟོས་བྱས་ད་རེས་དེ། ཐོས་པ་ལས་ཁོང་ཚོས་གོ་ཡོད་ཟེར་བྱས་བཟོས་ཀྱོག་རེད་ལ། ཤེས། ཟླ་ཉིན་6600་བཟོས་ཚང་མ་ལ་བཙོང་ཚར་བ་རེད་ལ། ད་རེས་ཁ་གྲངས་མང་པོ་ཡོད་མ་རེད་ལ། ལགས་སོ་ལགས་སོ། བོད་ཀྱི་ལོ་རྒྱུས་དེ་གི་ཡོད་ས། ཡོད་རེད་ཡོད་རེད། ལགས་སོ། ག་ནས་微信 རྒྱག་གི་རེད། 微信 ངེད་ཀྱི་རྒྱབ་ལོགས་དེ་གི་作品 དང་པོ་ཞིག་འདུག་བ་ལ། དེའི་སྒང་དེ་ཡོད་རེད་ལ། ངེད་ཀྱི་པར་དེ་བ་དེ་13638919763་བྱས་ཀྱོག་ཤོག་རེད། ལགས་སོ་ལགས་སོ། ལགས་ལོ་ཁྱེད་ལ། ཡ་ཡ། ཨ་ནི 微信 རྒྱག་ཨ། ལགས་སེ་ཁྱེད་ལ་ལོ་ལོ། ལོ་ལོ་ཐུགས་རྗེ་གནང་། ཨ་ནི་ཁྱེད་རྣམ་པ་དགོས་མཁོ་ཡོད་ཀྱོག་ཡིན་ན་གང་མགྱོགས་དེ་ནས་མར་འབྲེལ་བ་གནང་རོགས་གནང་རོགས། ཨ་ནི་སྐད་འཕྲིན་འདི་བསྡོམས་འདི་བྱས་ཨ་ནི་སང་ཉིན་དགོང་དག་ང་ཚོ་བསྐུར་ཡོང་གི་རེད། ཚང་མ་ལོ་གཅིག་གྱུར་གྱི། ཨོ་རྒན་དྲག་པོ་བོད་དུ་རྒན་ཁྱེད་རང་། ཨ་ནི་ཁྱེད་རྣམ་པ་关注 མེད་ཀྱོག་དེ་གས་ཀྱི་关注 རེ་རེ་གསོལ་རས་གནང་རོགས་གནང་ལ། རེ་རེ་གསོལ་རས་གནང་རོགས་གནང་། ཨ་ནི་འདུག་སེ་བྱས་བྱས་ང་ཚོ་ཐད་གཏོང་འདི་འདི་ནས་ད་དོ་དགོང་འདི་ཙམ་ནས་ཨ་ནི་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལོ་གཟིམ་འཇག་གནང་དགོས། བཀྲ་ཤིས་བདེ་ལེགས་ལ། གཟིམ་ས་བདེ། ཨ་ནི་རེ་རེ་བྱས་ཁྱེད་རྣམ་པ་ཁྱེར་བདེ་གི་སྐོར་དང་དེ་འདྲའི་དེབ་ཉོ་དགོས་མཁན་དེ་འདྲ་ཡོད་ན་དེབ་ཀྱི་སྐོར་དེ་དང་ཁྱེར་བདེ་སྐོར་དེ་འདྲའི་སྐད་ཆ་དྲི་དགོས་མཁན་ཡོད་ན་སྒང་ལ་ཡར་ཕེབས་བྱས་དྲིས་ན་ཆ་ཡིན། ཨ་ནི་དྲི་དགོས་མཁན་མེད་ན་རིམ་པར་བྱས་བྱས་ཨ་ནི་མར་བབས་བྱས་བྱས་ཨ་ནི་གཟིམ་གི་གཟིམ་གི་གནང་ན་ཆ་ཡིན། ད་ཅི་ཆུ་གོ་ཨ་ལོ། ཨོ་རྒན་ལགས། འདུག་སེ་བསྐུར་ནའང་ཡོང་གི་མ་རེད། རྒན་ཁྱེད་རང་གིས་ད་ལྟ་ས་གནས་འདི་བྱས་ཨ་ནི་ཞལ་པར་ཨང་གྲངས་བྱས་ཨ་ནི་ཁྱེད་རང་གི་མིང་བྱས་འདི་གས་མ་ནོར་བྱས་བྱས་བསྐུར་དགོས་རེད་རྒན། གཞན་ཅ་ལག་བསྐུར་ས་ཏག་ཏག་མ་བསྡད་ན་ཡང་ལས་ས་སླེབས་ཀྱི་མ་རེད་རྒན། འདུག་སེ་ཡིན། ཨ་ནི་ཁྱེད་རྣམ་པ་ད་ལྟ་ཁྱེར་བདེ་དེ་དགོས་མཁན་ཡོད་ན་འདྲ། འཕྲུལ་དེབ་སྐོར་བྲིས་དགོས་མཁན་ཡོད་ན་འདྲ། ཨ་ནི་སྒང་ལ་ཡར་ཕེབས་ཤོག་ཨ་ལ། ཨ་ནི་འདུག་སེ་ག་ལ་ཡིན། ཨ་ནི་སྐད་འཕྲིན་ཡོད་ཀྱོག་ཡིན་ན་ཁ་ཐུག་སྐད་འཕྲིན་ནང་ལོགས་ནས་ཉོས་ན་ཆ་ཡིན། ཨ་ནི་སྐད་འཕྲིན་མེད་ཀྱོག་ཡིན་ན་དེའི་ནང་ལོགས་ནས་གཟིགས་དང་། དེ་གི་བར་རུ་ནས་ཨ་ནི་ངེད་ཀྱི་ད་ལྟ་གཙོ་ཕིང་དང་པོ་ཞིག་འདུག་ག་ལ། བརྩམ་བྱ་དང་པོ་ཞིག་དེའི་སྒང་དེ་སྐད་འཕྲིན་ཨང་གྲངས་ཡོད་རེད། དེའི་སྒང་ནས་ཡང་ཉོ་ཡ་ཡོད་ལ། ཨ་ནི་སྒང་ལ་ཡར་ཕེབས་བྱས་དེ་ཚོའི་སྐོར་སྐད་ཆ་ཞུ་ཡ་ཡིན་ན་ཨ་ནི་ཞུ། ཨ་ནི་གཞན་པའི་དེ་གའི་གཟིམ་ཁང་དེ་ཡང་ཆ་ཡིན། བསྟན་འཛིན་བསམ་གྲུབ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། རྒན་ཁྱེད་རང་ལ་དེབ་ག་འདྲས་བཙོང་ཡ་ཡོད། དེབ་དེ་འདི་རེད་ལགས། ང་ཚོ་འཕྲུལ་དེབ་རེད། ལགས་སོ་ལགས་སོ། དེབ་དེ་དོ་དགོང་ཉིན་ལ་སང་ཉིན་བསྐུར་རེད་པས། དོ་དགོང་ད་ལྟ་ད་ག་རང་ལ་ཉོས་ཡོད། ད་ག་ལམ་སང་ཁོ་རང་ལམ་སང་བསྐུར་གི་རེད། འཕྲུལ་དེབ་དེ་ཅི་ད་སང་ཉིན་ཅི་ད་གོ་མ་རེད། ཁྱེད་རང་སྐད་འཕྲིན་དོམ། འཕྲུལ་དེབ་དེ་གི་གོང་ཚད་དེ་བསྐུར་ཤོག་ད་དངུལ་དེ་བསྐུར་ཡོང་། ད་ག་ལམ་སང་ཕར་བསྐུར་གི་རེད། ལགས་སོ་ལགས་སོ། རྒན། དེབ་དེ་ག་འདྲས་འདུག་ཚུལ་མིག་བསྟན་ད་ད་ལྟ་བསྟན་ཡ་ཡོད་རེད་པས། དེབ་རང་དེ་རྒན། ད་ལྟ་དེ་ཁོ་ར་ཡོད་མ་རེད། དེབ་དེ་ཚོ་སྤྱི་ཚོགས་ཁོ་རའི་སྒང་བསྡད་ཡོད་མ་རེད་ལ། ང་ལས་གཅིག་ལས་ཡོད་མ་རེད། དེ་ཁ་སང་འཕྲུལ་དེབ་བཟོས། ད་དེབ་རང་དེ་ཨ་ནི་ད་ལྟ་ངའི་ལག་པ་དེ་མེད། ལགས་སོ་ལགས་སོ། འཕྲུལ་དེབ་དེ་འདི་རེད་ལ། ལྟོས་གཟིགས་ན་ཨ་ལ། ལགས་སོ་ལགས་སོ། འཕྲུལ་དེབ་དེ་ཚོ་འདི་རེད་ལ། ཚུལ་འཆལ་དཀོར་གཉེར་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཞེས་བྱ་བ་བཞུགས་སོ་ཟེར་ཡ་དེ་རེད། ད་ལྟ་ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་རྒྱུ་དེ་རེད། དེ་དེ་རེད་དེ། ཚུལ་འཆལ་དཀོར་གཉེར་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཞེས་བྱ་བ་བཞུགས་སོ་ཟེར་ཡ་དེ་རེད། ན་མོ་ཤཱཀྱ་མུ་ནེ་ཡི། སྐལ་བཟང་སངས་རྒྱས་1002་ཀྱི། ཕུལ་བྱུང་བཅོམ་ལྡན་ཤཱཀྱ་ཐུབ་པ་ཡི། དབྱེ་བ་དགུ་ཡང་ཡུམ་ཆེན་མཁའ་དབྱིངས་འདིར། འཛུམ་ལྡན་མཚན་བཟང་འཇོ་སྒེག་རྨད་བྱུང་རྒྱལ། ཞེས་ཀ་ཁ་30་ཚང་བའི་གི་ཚིགས་བཅད་ཀྱི་སྒོ་ནས་བྱ་དཀའ་བའི་སྙན་ངག་གིས་བསྟོད་དེ་བསྡུས་པའོ་ཟེར་འདུག་ཨ། འདུག་འདུག་འདི་ག་རེ་ཟེར་དུས་ཙམ་པ་ལ་ང་ཚོ་ཨ་ནི་མཆོད་པར་བརྗོད་པ་བྱས། དེ་ནས་མར་ལ་རིམ་པར་ཡིན་ན་སྟོན་པའི་བསྟན་པ་གསེར་གྱི་རི་བོ་ལ། སྨོན་ལོག་བདུད་སྤྲུལ་རེ་ཁན་ར་གན་གསེར་བརྫུས་ནས། དུས་ངན་སྐལ་དམན་ངན་འགྲོའི་གནས་སུ་ཁྲིད། བཀའ་གཏེར་ལུང་བསྟན་ད་ལྟའི་དུས་ངན་འདི། མཁྲིས་ནད་ཅན་གྱི་དུང་དཀར་གསེར་མདངས་ལྟར། དུས་ངན་མི་རྣམས་ལྷ་བདུད་ནོར་བའི་སྐབས། བསྟན་སྲིད་རང་གཞན་ཀུན་གྱི་རྟག་ཆད་ཞི། ཅུང་ཟད་ཕན་དུ་རེ་ནས་བསྙད་དེ་རྩོམ། ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་རྒྱུ་དེ་རེད། ལགས་སོ་ལགས་སོ། ད་ང་དབུས་ཤིང་སྒེར་ཇ་ཡོད་རེད་པ། ཡོད་རེད་པས་ལ་སྒེར་ཇ། ཡོད་རེད་ཡོད་རེད་རྒན་ལགས། ཡོད་ན་བ་དེ་གི་ནང་ལོགས་ནས་གཟིགས་དང་ད་ག་རེད་ལ། དེབ་དུ་ཡིན་ན། ཨ་ནི་དེ་གི་ནང་ལོགས་ལ་ག་རེ་ཤོག་གྲངས་314་ཡོད་རེད། དེ་གི་ནང་ལོགས་ནས་ག་རེ་ཟེར་དུས་ཙམ་པ་ལ། ཨ་ནི་ཟེར་ད་གི་འཇིགས་མེད་འདི་ཚོ་གི་ནང་ནས་རྡོ་རྗེ་ཤུགས་ལྡན་སྦྱིན་སྲེག་བཀྲ་བ་ད་དེ་ཚོའི་སྐོར་དེ་ཚོ་ཡོད་རེད། ལགས་སོ་ལགས་སོ། འཕྲུལ་དེབ་དེ་ཁ་སང་ ལགས་སོ་ལགས་སོ། རྒན་ལགས་དེ་ངའི་དབུས་ཤིང་ནས་འབྲེལ་བ་བྱེད་བ། ལགས་ལགས། ཨ་ནི་ཁ་ཐུག་སྐད་འཕྲིན་གྱི་ནང་ལོགས་ནས་དངུལ་དེ་བསྐུར་ཕེབས་ཤོག་ད་ངས་ཕར་ལམ་སང་བསྐུར་ཡོང་གི་རེད། ལགས་སོ་ལགས་སོ། ཡོ་རྒན་ལགས་དེ་ཤི་བ། ལགས་ལགས། ཨོ་ཡ། ལགས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མི་ཚོ་སྐྱིད་པོ་གཅིག་གི། ལགས་ལགས། ཨ་ནི་ཁྱེད་རྣམ་པ་འོ་འདུག་སེ་དེབ་གཟིགས་གནང་མཁན་དང་ཨ་ནི་འཕྲུལ་དེབ་ཀྱི་སྐོར་སྐད་ཆ་དྲིས་གནང་མཁན་ཡོད་ན་ཡར་ཕེབས། ཨ་ནི་སྐད་ཆ་དྲིས་དང་ངས་དེ་ནས་མར་འགྲེལ་བཤད་རྒྱབ། ཨ་ནི་གཞན་པའི་གི་དམིགས་བསལ་གྱི་ད་ང་ཚོ་ཆུ་ཚོད་12་ཟིན་མི་འདུག་བ། ཨ་ནི་བགྲོ་གླེང་དམིགས་བསལ་གྱི་གལ་མེད། ཨ་ནི་ཁྱེད་རྣམ་པ་ཡང་འཕྲུལ་དེབ་དགོས་ཡོད་བསམ་བསམ་དེ་འདྲས་ད་ཨ་ནི་ཁྱེར་བདེ་དེ་ཚོ་ཨ་ནི་ཉོས་བསམ་བསམ་དེ་འདྲས་ཡོད་ན། ཨ་ནི་ཅིག་སྐད་ཆ་འདྲ་པོ་འདྲི་གི་འདུག་བསམ་བསམ་འདུག་ན་ཨ་ནི་དེ་ནས་མར་སྒང་ལ་ཡར་ཕེབས། ཨ་ནི་སྐད་ཆ་འདྲི་གི་འདྲི་གི་གནང་ཤོག་ད་ངས་ལན་གསུང་གི་གསུང་གི་བྱས་ཡོད་ལ། ཨོ་རྒན་ལགས་དེ་འདྲ་འགྲིག་གི་འདུག་བས། ཨོ་དེ་འདྲས་རེད་ལ་དེ་འདྲས་རེད། ཨ་ནི། ཁྱེར་བདེ་དེ་ཚོ་གི་སྐོར་དེ་ཚོ་ད་དེ་འདྲས་དྲི་དགོས་མཁན་ཡོད་ན་ལ་ཡང་སྒང་ལ་ཡར་ཕེབས་སྐད་ཆ་དྲིས། ཨ་ནི་ང་ཚོ་ཁྱེར་བདེ་དང་དེབ་དེ་གཉིས་གཉིས་ཨ་ནི་གཟིགས་གནང་མཁན་ཡོད་ན་ཡར་ཕེབས། ཨ་ནི་གཞན་པའི་དམིགས་བསལ་གྱི་ད་ང་ཚོ་བགྲོ་གླེང་མེད། ཧ་གོ་བསྟན་བསམ་འགྲུབ། ཨོ། ད་རྫོགས་པའི་སངས་རྒྱས་སྟོན་པ་གཤེན་རབ་རེད། སངས་རྒྱས་སྟོན་ཤཱཀྱ་ཐུབ་པ་རེད། ཧ་གོ་སྒུག་མེད། དོ་དགོང་ང་དེ་ད་ང་ཚོ་ཞག་པང་བྱེད་འགྲོ་ཡོད་ལ། རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཡིན་མིན་ད། རྫོགས་པའི་སངས་རྒྱས་ཤེས་རབ་སྙིང་པོ་ཡིན་མིན། ཧ་གོ་གོ་མ་སོང་། རྒན་ཤེས་རབ་དང་དེ་ཚོ་རྒྱུས་ཟེར་མེད་ལ། ཁྱེད་རང་གིས་སུ་རེད་བསམ་བྱ་བྱ་སུ་ལ་དད་པ་བཤད་ན་ཡང་འགྲིག་གི་རེད་ལ། འདི་ཚོ་སོ་སོ་སྒེར་དོན་གྱི་གནས་སྟངས་རེད། ཁྱེད་རང་ཤེས་རབ་དཔེ་དེ་རྫོགས་པའི་སངས་རྒྱས་ཡིན་པ་དད་པ་བཤད་ན་ཡང་འགྲིག་གི་རེད། ཤེས་ཐུབ་ཨ་ནི་ཤཱཀྱ་ཐུབ་པ་རེད་བ། ཨ་ནི་འདི་ག་རེ་རེད། རྫོགས་པའི་སངས་རྒྱས་ཡིན་པ་ཨ་ནི་ངོ་བོར་ཤེས་བྱ་དད་པ་བཤད་ན་ཡང་འགྲིག་གི་རེད། འདི་ཚོ་སྒེར་དོན་རེད། ཨ་ནི་ཁྱེད་རྣམ་པ་ཡོ་ཧྥན་ད་དེ་གཟིགས་ན་ཉན་ཡོད་ན་འདི་བྱས། ཨ་ནི་མེད་ན་ཁར་ཐུག་མ་ཕེ་གི་ཕེ་གི་ནང་ད་ལ་ཨ་ནི་ང་ཚོ་མི་གྲངས་འདི་100་ཐམ་པའི་སྒང་ལ་མ་ཟ་སོང་ཐད་གཏོང་འདི་བཞག་གི་ཡིན་རོ། ཨ་ནི་ཡོ་ཧྥན་ད་དེ་ཚོ་གོ་ཉན་ཡོད་ན་རྒྱབ་ལོགས་དེ་གི་ད་ལྟ་ངས་གཙོ་བིན་དང་པོ་ཞུ་བ་ལ་བརྩམ་བྱ་དང་པོ་ཞིག་དེའི་སྒང་དེ་སྐད་འཕྲིན་ཨང་གྲངས་ཡོད། དེའི་སྒང་ནས་སྐད་འཕྲིན་སྡོམ་ཡོད་ན་ཡོད་ན་གཅིག་པ་ཡིན། ཨ་ནི་འདི་ཚོའི་སྐོར་སྐད་ཆ་དྲི་དགོས་ཡོད་ན་ཡར་ཕེབས་ཡང་སྐད་ཆ་དྲི་ན་ཡོད། ཧ་ལོ། ཨོ་ཧ་ལོ། ཁམས་བཟང་། བུ་བསྟན་འཛིན་བསམ་གྲུབ་ལགས། ལོ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཁྱེད་རང་བཙོང་ཡག་འདི་དེབ་འདི་ད་གཙོ་བོ་ར་ཅིག་ནང་དོན་ག་རེ། ཚུལ་འཆལ་ལྐོག་ཉན་བདེན་རྫུན་ཤན་འབྱེད་ཟེར་དུས་ཙམ་པ་ལ་ཚུལ་འཆལ་ཆོས་བྱེད་བྱ་དཀོར་གྱི་ཉེས་པ་ཟ་བསྡད་མཁན་དུ་བདག་གི་རིགས་ཀྱི་ཨ་ནི་བདེན་པ་ག་རེ་ཡིན་བསྡད་པ། རྫུན་མ་ག་རེ་ཡིན་བསྡད་པ། ཆོས་ལུགས་རང་གི་འགྲོ་སྟངས་ཀྱི་སྒྲོམ་གཞི་འདི་ག་འདྲས་འགྲོ་དགོས་ཀྱི་ཡོད་པ། ཨ་ནི་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་དེང་རབས་ཀྱི་ད་ལྟ་ཉེ་རབས་ཀྱི་ནང་ལོགས་ལ་ཁ་ཤས་ཅིག་གི་འགྲོ་སྟངས་དེ་ཚོ་ག་འདྲས་ཡིན་བསྡད་པ་དེ་ཚོ་མཐུན་གྱི་ཡོད་མེད་ཀྱི་སྐོར་དེ་ཚོ་བྲིས་བཞག་རྒྱུ་རེད། ཨོ། ད་གཙོ་བོ་ར་ཅིག་འདིར་བ་ད། བོད་ནང་ཁུལ་གྱི་ཞྭ་སྙིགས་ཧུར་གུམ་དེ་གའི་ཀླད་པའི་ནང་གི་ཞག་རྩི་དེ་ག་མར་བཏོན་ཡ་རེད་པས། ཨོ་འདི་ཚོ་ད་དེ་ནས་ཀྱི་གཉིས་པ་དེ་ད་ལྟ་ཁྱེར་བདེ་དེ་རེད། ཁྱེར་བདེ་དེ་ཡིན་ན་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་མཛད་གནང་པའི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར་ཡ་དེ་རེད། ཨོ་ལགས་སོ་ལགས་སོ་ལགས་སོ། དེབ་དེ་ག་ཚད་རེད། འཕྲུལ་དེབ་དེ་ཡིན་ན་དེབ་དེ་ཡིན་ན་སྔོན་མ་ཡིན་ན་2005་6་ལོ་ལ་ཁོ་རང་གིས་པར་བཞག་རྒྱུ་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་ཉིས་སྟོང་ཨ་ནི་བརྒྱད་དགུ་བཅུ་དེ་བ་གི་ནས་ཨ་ནི་ཆོས་ལུགས་པ་ཁོང་ཚོས་ཀྱི་སྦས་སྐུང་བྱས་ཨ་ནི་མེ་སྲེག་རྒྱབ་བྱས་བྱས་དེབ་དཀོན་པོ་ཞེ་པོ་བཟོས་པ་རེད་བ་ལ། འོ་རེད་བ། དེ་སྐབས་དེ་ཡང་ཞྭ་སྙིགས་ཧུར་གུམ་ཕྱོགས་གཏོགས་ཅིག་གིས་འདྲ་མ་འདྲ་བྱས་སོང་བ། ཨ་ནི་འདི་གི་བར་མཚམས་ནས་སྤྱི་ཚོགས་ཀྱི་སྒང་ལ་ཨ་ནི་ཁྱིམ་ཚང་ནང་ལོགས་དེབ་དེ་ལྟ་ཉན་གི་མ་རེད་ཟེར་ཡ་འདྲ་པོ་སློབ་གསོ་ངན་པ་བཏབ་དེ་བྱས་ཨ་ནི་དེབ་དེ་མེད་པ་འདྲ་པོ་ཅིག་བཟོས་པ་རེད། ཨ་ནི་མཐར། 2008་མཚམས་དུ་བ་ལ་ད་ལྟ་ཆབ་མདོ་གི་ད་ལྟ་གླིང་སྐོར་གྱི་ལམ་ཁ་དེ་ལ་ཡོད་རྒྱུ་དེབ་ཁང་དེ་གི་ནང་ལོགས་ནས་རྒན་ལགས་ཅིག་གིས་དེབ་ཅིག་རག་འདུག་བ་ལ། ཨ་ནི་ཉར་ཚགས་འདྲ་པོ་བྱས་བྱས་མཐར་ང་རག་པ་རེད། ཨ་ནི་ངས་འཕྲུལ་དེབ་འདྲ་པོ་དེ་བཟོས་བྱས་ཨ་ནི་བཀྲམ་པ་རེད། བཀྲམ་ཡོང་དེ་དུས་ཙམ་པ་གོང་ཚད་དེ་150་རེད། ལགས་སེ་ལ། དཔེ་ཡག་པོ་འདུག་ཁ་ཐུག་སྐད་འཕྲིན་ནང་ལོགས་ནས་འདུག་སེ་དངུལ་བསྐུར་དེ་བྱས་ན་ཁ་ཐུག་ཉི་མ་ག་ཚོད་འགོར་རེད། ཉི་མ་གཅིག་ཡང་འགོར་མ་རེད། ལམ་སང་སླེབས་ཀྱི་རེད་ཕ། ད་ལྟོ་ཅི་ལྟར་བྱས་ན་ང་ད་ལྟ་བོད་ངོ་ཅོག་ལ་མེད། ང་མ་རྒྱ་ནག་ནང་སྲིད་དུ་བ་བསྡད་ཡོད་བ། ཁ་ཐུག་སླེབས་ཀྱི་རེད་ལ། འཕྲུལ་དེབ་རེད། འཕྲུལ་དེབ་རེད་པས་ལ། རེད་རེད། དེབ་དེ་ཚོ་དཔེ་མི་སྲིད་པའི་གི་ཡི་གེ་དེ་ཚོ་ཆེན་པོ་ཞེ་པོ་བཟོས་བཞག་ཡོད། དེབ་རང་ལ་ལྟ་བསྡད་བཟོས་ཡོད། ཨ་ལེ་ལགས་ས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 ེ། ཡི་གེ་མ་གསལ་བ་དང་དེ་འདྲའི་རྩ་བ་ཉིད་ནས་མེད། ད་ང་ད་ནང་ཆོས་དང་དུ་བ་ཅིག་ཨི་སི་ལམ་ཆོས་ལུགས་དང་ཡེ་ཤུ་ཆོས་ལུགས་དང་གང་ལྟར་ཆོས་ལུགས་གང་འདྲ་ཅིག་མོ་གོ་ལ་ཡིད་ཆེས་ཅིག་བྱས་མེད། ད་ང་ལ་ད་ཡིན་ན་ལས་ཡང་བོད་ཀྱི་དུ་བ་ཅིག་ཡང་མཁས་དབང་འདྲ་བྲིས་བཞག་པ་ཚོ་ཡང་དགའ་བོ་ར་ཞུ་ད་ཡ། ལས་ལ་ཨ་ཆོས་བླ་མ་གིས་ད་ལྟ་དད་ལོག་རྫུན་མ་འདི་ཚོ་གིས་ག་འདྲས་འཁྲབ་ཀྱི་ཡོད་པ། ཨ་ཆོས་བླ་མ་འདི་ཚོ་གིས་དད་ལོག་མཉམ་པོ་ཉལ་བ་ད་སེ་དང་འཇིགས་མེད་ཕུན་ཚོགས་ཀྱིས་ད་ལྟ་དེ་ནས་མ་ལ་ཨ་ནི་རྡོ་རྗེ་གདན་འདི་ཚོ་སྦྱིན་སྲེག་དྲག་ག་བྱེད་པ་ད་དེ་ནས་མ་ལ་འཇིགས་དཔོན་གཉིས་མི་འདུག་ཟེར་རྒྱ་ནག་མི་ཁྲི་འདུག་མེད་དམག་མེད་ང་ན་ཤི་བ་ད་དེ་ནས་མ་ལ་འདྲ་མ་འདྲ་བྱས་བཞག་ཀྱང་མང་པོ་ཡོད་རེད་ལ། ཁྲི་རྒྱལ་གྱིས་ཞུ་ངས་ཉ་ལེན་ན་ཡང་སྟོན་ཡོང་ཟེར་དུ་ཚོ་རོ་རོ། ཨོ་ཁོ་རང་ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་ཁོ་རང་ཡིན་ན་ལས་ཀ་དེ་ཉན་ལ་སེ་ད་ལ་ལོ་ཤི་ཙ་ཞིག་ཞུ་ཁོ་རང་རང་གི་མཐོང་བསྡད་ཀྱོག་དེ་ག་འབྲི་ཀྱོག་རེད། ལགས་སེ་ལ། ཁར་དུ་འཕྲུལ་དེབ་བསྐུར་ཡོང་གི་རེད་ལ། ལགས་སེ། ཨ་ནི་ཁྱེད་རང་ལ་སྒེར་ཐོག་ནས་ཡི་གེ་བསྐུར་ཡོང་ད་ལ། ལོ་ལོ་ལོ། ཨ་ནི་ཁར་དུ་སྐད་འཕྲིན་ནང་ལོགས་ལ་དངུལ་དེ་བསྐུར་ཕེབས་ཞུ་ད་ལམ་སང་བསྐུར་ཡོང་གི་རེད། ལགས་སེ་ལགས་སེ་ལོ། ཨ་ནི་ཞུ་དན་བྱ་དགོས་ལ། ལོ་ལོ་ཁྱེད་ལ་ཞུ་དན་བྱ་དགོས་ལ། ལགས་སེ། ལོ་ལོ། ཨ་ནི་ཁྱེད་རྣམ་པ་མི་གྲངས་167་ཙམ་ཞིག་འདུག་ལ། ཨ་ནི་གཙོ་བོ་དེབ་འཕྲུལ་དེབ་དེ་དང་ཨ་ནི་འཁྱེར་བདེ་དེ་གཟིགས་གནང་མཁན་ཡིན་ན་བཞུགས། ཨ་ནི་འདི་མེད་ན་གཟིམ་ན་ཆ་ཡིན་ལ་ད། ཨ་ནི་དེ་ཚོའི་གི་སྐོར་སྐད་ཆ་དྲི་ཡ་ཡོད་ན་གང་ལ་ཡར་ཕེབས། ཨ་ནི་སྐད་ཆ་དྲིས་ངས་དེ་ནས་མ་དེ་ཚོའི་གི་ནང་དོན་དང་དེ་གའི་འགྲེལ་བཤད་རྒྱག་གི་རྒྱག་གི་བྱེད། གཅིག་དེ་འཕྲུལ་དེབ་རེད། གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དེབ་རང་དེ་རེད། དེབ་རང་དེ་ཡིན་ན་ད་ལྟ་གཅིག་དེ་འཕྲུལ་དེབ་དང་གཅིག་དེ་འཁྱེར་བདེ་རེད་ད་ལ་གཡོ་ཧྥང་། དབྱེ་བ་ཁག་འདི་ཡིན་ན་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ཉེ་རབས་ཀྱི་མཁས་པའི་དབང་པོ་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་མཛད་གནང་བའི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར་ཡག་གི་དེབ་ཐེར་དེ་རེད། དེབ་དེ་ཨ་ནི་ང་ཚོ་ཚང་མ་ལོ་ཉེ་1983་ལོ་ལ་ཁོ་རང་རང་གིས་པར་བཞག་རྒྱུ་གི་མ་དཔེ་རང་དེ་སྒྲ་འཇུག་བྱས་བཞག་རྒྱུ་རེད། འགོ་ནས་རྐུབ་བཙལ་རྒྱུ་རེད་ཆ་ཚང་། ཡི་གེ་སྣ་གཅིག་མ་ལུས་པ་སྒྲ་འཇུག་བྱས་ཡོད། ཁམས་བཟང་ལ་རྐུབ་བཀྱག་གསུམ་པ་ལགས། ཨ་ནི་ཁྱེད་རྣམ་པ་ཁྱེར་འདི་ད་འདི་གཟིགས་དགོས་ཡོད། སྐད་ཆ་དྲི་དགོས་ན་འདི་བྱས། ཨ་ནི་མེད་ན་ང་ཚོ་འདི་ཡིན་ད་ལ། ཁྱེར་འདི་འདི་ཡིན་ན་གོང་ཚད་129་རེད། ས་གནས་ལྷ་ས་ནས་སྐུ། ཁམས་བཟང་ལགས། ཁམས་བཟང་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་བཀྲ་ཤིས་བདེ་ལེགས། ག་རེ་གནང་གི་ཡོད་ལགས། ཐད་གཏོང་ར་ཞིག་ད་ཐད་གཏོང་བྱེད་རྩིས་བྱས་བསྡད་ཡོད་ལ། ད་ཁོང་ཚོ་ཨ་ནི་འདུག་ཁྱེར་འདི་ད་འདི་གོ་ཉན་ཡོད་ན་འདི་སྐད་ཆ་ར་བ་དྲིས་འདི་བྱས་མ་ཤེས། ད་དམིགས་བསལ་གྱི་སྐད་མེད་ལ། ལགས་སེ་ལགས་སེ། ང་དེ་ན་ཕར་སྐད་ཆ་ཞིག་དྲིས་དགོས་བསམ། དེ་ངོ་མ་ཡིན་ན་རྫུན་མ་ཡིན་ན་ཟེར་དོགས་པ་ཞིག་སྐྱེས་སོང་ང་། ག་གི་ལགས། དེ་ཀུང་སི་ནས་བྱས་ད་ལྟ་དེ་ང་ཚོ་ར་ཆུ་ཆག་ཆག་ཡོད་པ་གཞིས་ཀ་རྩེ་གི། ཆུ་ཆག་ཆག་གི་ཀུང་སི་གི་ལོ་སོའི་བཟོ་འདྲ་ཞིག་བཏང་ག་བྱས་བྱས་ཏུ་རུ་ག་རེ་ཤ་ས་གཅིག་དམྱལ་བ་ལ་སྐྱེས་ཤག་གཅིག་ལ་སྐྱེས་ཤག་ཟེར་གི་ས་དེ་ཤ་དེ་འདྲའི་བཟོ་འདྲ་ཞིག་ལབ་ཀྱི་ཡོད་ས་རེད་འདུག་དེ་ངོ་མ་ཡིན་ན་རྫུན་མ་ཡིན་ན། དེ་ལྟ་ན་ང་ལག་པར་རག་མ་བྱུང་ང་། ཨོ་ལགས་སེ་ལགས་སེ། གུས་པས་ཀྱི་དངོས་སུ་དེ་འདྲའི་བརྙན་ཐུང་འདི་ག་ཅིག་མཐོང་བ་མ་སོང་གི། ང་ཚོ་ལུང་པ་འདི་བ་ལ་མི་སེར་ཁག་ཅིག་འདུག་ཟེར་ལབ་ཀྱི་འདུག་ག་ཕ་གི་གི་ཧ་གོ་གི་འདུག་ཁོ་འདྲ་ཕ་ན་བ་ཁག་ཅིག་གྲོངས་ཚར་རྗེས་ཕ་ན་བ་ལྟ་ག་ཕྱིན་པ་འདྲ་འདུག་ཨ་ལས་སྒེར་འདི་འདྲ་གི་སྐད་ཆ་འདྲི་ག་ཕྱིན་ད་དེ་ཚོ་བརྙན་ལེན་ཐུབ་ན་ཡག་པོ་རེད། བརྙན་ལེན་མ་ཐུབ་ན་ཁས་ལེན་མ་རེད། ཨོ་རེད་ལ། དེ་འདྲའི་ལབ་དེ་དེ་བ། བརྙན་ལེན་ཁག་ཅིག་བར་དུ་ལ་འདྲ་པོ་ཉར་ཐུབ་ན་ཁས་ལེན་གི་རེད། མ་ཤེས་ཤེས་ཡང་དེ་འདྲ་མིན་ཟེར་གི་འདུག་ཟེར་ན་ཁྱེད་ཚོས་བཟོས་པ་རེད་ཟེར་གི་རེད། ཚུར་རྒྱག་རེས་རྒྱག་རེས། ཨོ་རེད། ཨོ་དེ་འདྲ་ཅིག་ལབ་ཀྱི་ཡོད་ག་ཅིག་ངས་འདུག་སེ་གོ་ཐོས་བྱུང་སོང་ང་། མ་ན་མ་དེ་དམྱལ་བ་ལ་སྐྱེས་ཤག་དེ་དེ་ཡར་རྒྱབ་པ་ལ་དེ་བ་ཞབས་བརྟན་སོང་འགྲོ་མང་པོ་ཅིག་གཡུག་དགོས་ཀྱི་ཡོད་པའི་སྐད་ཆ་སོང་འགྲོ་དེ་འདྲ་འདུག་ག་ཐོས་ཤག་ད་ཚུར་ལ་ལ་ལས་ཀ་དེ་ལེན་དགོས་ཀྱི་རེད། དེ་ད་ཁོང་ཚོ་གི་སྔོན་མ་གི་སྒྲོམ་གཞི་གི་ནང་ལོགས་ནས་འགྲོ་སྟངས་ཚུལ་ཁྲིམས་དབང་མོ་ནས་བྱས་བྱས་ཡོད་རེད་ལ། ཨོ་རེད། ཨོ་ཀེ། རྒན་ལགས་ཁྱེད་རང་གསུང་ཡག་གི། ད་རུང་དེ་གཞན་དག་ཅིག་ཡོད་རེད་མ་རེད་པ་གི་ན། ད་ཡ་དུས་སུ་འཇོག་གི་དེ། གཡོ་ཕང་དེ་དེ་ལ་ག་ཚོད་རེད་གི། དེ་གིན་གཡོ་ཕང་མ་རེད་ལ། འཕྲུལ་དེབ་རེད། འཕྲུལ་དེབ་ཁ་པར་ནང་ལོགས་ནས་ཁ་ཐུག་དེབ་དེ་གང་ཚང་ལྟ་ཡ་ཡོད་རེད་ལ་ཡ། འཕྲུལ་དེབ་རེད། ཁོང་ཚོ་གི་གོམས་གཤིས་དེ་ཡོད་རེད་བ། ཨོ་རེད་ལ། ད་དོན་ཤག་འདི་པ་གཞིས་ཀ་རྩེ་སྔོན་ལྗོངས་འདི་པ་ནས་གཡས་གཡོན་འདི་པ་ནས་ཁག་ཅིག་འགྲོ་གི་ཡོད་ས་རེད་འདུག་ཡང་མིན་ཆུ་ཆག་ཆག་ཧ་གོ་ཅིག་དམྱལ་བ་ལ་སྐྱེས་འདུག་ག་པར་སྐྱེས་ཡོད་མེད་ཧ་གོ་གི་ཡོད་ས་རེད་འདུག་ཆུ་ལ་ལ་གི། ཆུ་ལ་ལ་དེ་ཁ་མང་སེ་འདུག་དཀོན་མཆོག་འདུག་ཆུ་ལ་ལ་དེ། ཨོ་ལགས་སོ་གི་དེ། དེ་ག་འདྲ་ཅིག་ཉོ་དགོས་རེད། དེ་གིན་གོང་ཚད་150་རེད། ཁ་ཐུག་དངུལ་བསྐུར་ཞུ་དང་ལམ་སང་སླེབས་ཀྱི་རེད། ངས་ལམ་སང་བསྐུར་ཡོང་གི་རེད། ཆུ་ལ་ལ། ཨ་ཁུ་ཆུ་ལ་ལ་དེ། ཡག་པོ་ལབ་ད་རོགས་རོགས་ཆོ་མེད་རྒྱོ་སི་ཆི། མི་དེ་གའི་དཀར་ཟས་བྱེད་དགོས་པས་མ་བྱས་པས་ཁྱི་ནི་བྱས་བསྡད་པ་དེ་གའི་དཀར་ཟས་བཟོ་དགོས་རེད་ཟེར་གི་རེད་ཆོ་རོགས། ཨོ་ཟེར་གི་འདུག་གསེར་རྟ་ཚན་རིག་མཁས་པས་ལབ་པ་རེད་ཟེར་གི་ས། གསེར་རྟ་ཚན་རིག་མཁས་པས་གིས་ལབ་པ་རེད་ཟེར་གི་འདུག་གསེར་རྟ་གི་ཚན་རིག་མཁས་པ་གིས་ལབ་ཀྱོག་རེད་ཟེར། དཀོན་མཆོག་གསུམ། ཨ་ནི་ཁྱེད་ཚོ་ཁྱི་ཉར་བ་དེ་དེ་ཡག་པོ་ར་ཅེ་རེད་དེ་ད་ས། ཁྱི་ལ་ག་རེ་ཟ་ཨ་ནི་ཤ་རྩ་བ་ཉིད་ནས་སྤྲད་ཉན་གི་མ་རེད། ཤ་སྤྲད་ན་སྡིག་པ་རེད་བ། དམྱལ་བ་སྐྱེ་གི་རེད་བ། དེ་འདི་ཨ་ནི་ཤ་རྩ་བ་ཉིད་ནས་སྤྲད་ཉན་གི་མ་རེད་ཟེར་བཤད་དེ་གི་འདུག་རོགས་རོགས་མི་དེ་འདྲས་དེ་འདྲས་འདུག་ད་རྒན་མོ་ལགས་ཉིད། དེ་ཆུ་ལ་ལ་དེ་རྦད་དེ་དཀར་ཟས་མེད་འགྲོ། ཆུ་ལ་ལ་དེ་ཟ་ཡ་རྦད་དེ་དཀར་ཟས་མེད་འགྲོ། ད་ག་འདྲ་ཡིན་ན་ཆུ་ལ་ལ་ཁོར་ག་རེ་ཟ་གི་ན་ཧ་གོ་མ་སོང་། དེ་སྐད་ཆ་རེ་དེ་ཚོ་ནི་ཆོ་མེད་ཀྱོག་ཞུ་བཤད་ཡ་འདུག་བྱས་ཙང་བྱས། ང་ཡི་ཉི་མ་གཅིག་ཕ་ན་བར་སླེབས་སོང་ནས་ཉམས་ཞིབ་ཅིག་བྱེད་དགོས་བསམ་སོང་། དཀར་ཟས་ཟ་གི་ཡོད་དམ་དམར་ཟས་ཟ་གི་ཡོད་དེ། ཨོ་ཆུ་ལ་ལ་ཁོར་དེ་དཀར་ཟས་ཟ་ག་ཅིག་རེད། མིའི་དཀྱིལ་ད་ཤ་ཟ་གི་མ་རེད་ཀྱི། རྩ་བ་ཉིད་ནས་ཟ་གི་མ་རེད། མིའི་དཀྱིལ་ཤ་ཟ་ཕོད་ཡ་གོ་རེད། རེད་ད་རེད། ཁོ་ན་ག་ན་ཆུ་ལ་ལ་སོ་སོའི་བླ་མ་རང་དེ་ཡིན་ན་ཁོ་རེ་ཤ་མོ་ཁུ་ཁུ་ཟེར་ཉིན་འདིར་བ། ཨོ་རེད། རེད་དེ་ད་ལྟ་དེ་འདྲའི་ར་ཞིག་ཕལ་ཆེར་ཟ་གི་མ་རེད་ཁྱེད། མིའི་དཀྱིལ་ད་ཤ་ཟ། ཨོ་ལགས་སོ་ཁྱེད་ལ་ཟེར། ནམ་རྒྱུན་དབྱར་ས་དང་སྟོད་ལུང་དེ་གའི་ཡོད་དེ་ཉི་མ་གོ་སྐབས་བྱུང་ན་རྒན་ལགས་མཉམ་དུ་ཇ་འཐུང་གི་འགྲོ་གི་ཡིན་ད། ལགས་སོ་རྒན་ལགས་ལགས་སོ། ཨ་ནི་གཞུག་གུ་དུས་ཚོད་ཁོམ་ན་འབྲེལ་བ་གནང་ཤོག་ད་ལ་ཨ་ནི་ཆ་ལ་འགྲོ་ལ། ཁྲི་ཙི་རོ། ཆ་ཤ་སོ་ཡོད་རེད། ཨ་རོ། ཆ་ཚ་པོ་ཡོད་ད་ཆུ་ལ་ལ་དེ་ཆོ་མང་པོ་མི་དེ་པ་སི་ད་མི་ཆ། དེ་བ་ཅན་ལ་འགྲོ་ཉན་གི་ང་ད་ནས་བྱས་ན་ས་སྐྱ་པ་དེ་མང་ཤོས་ཆགས་དེ་ཡོད་རེད། ཀྱང་ས་སྐྱའི་གི་བསྟན་པའི་གི་སྲོལ་འབྱེད་ཆེན་མོ་ས་ཆེན་ཀུན་དགའ་སྙིང་པོ་ཡིན་ནའི་ལས་རང་ལུས་མ་སྤངས་པ་ལ་མ་ཤི་བ་ལ་ལུས་པོ་ད་ག་རང་བྱེད་ཀྱི་བདེ་བ་ཅན་ལ་དེ། འདི་མ་ཚད་པའི་གི་ཁོ་རང་གི་ཁྱི་དེ་ནས་བཅད་བསྡད་པ་དེ་བདེ་བ་ཅན་ལ་ཁྲིད་ཕྱིན་པ་རེད་ཟེར་གོ། ལུས་རྟེན་མ་སྤངས་པ་ལ་བདེ་བ་ཅན་ཁྲིད་ཕྱིན་པ་རེད། ཡིན་ན་རེད་རེད་བ། ཁྱེད་ཚ་བོར་གྱི། འབྱོར་ལོ། ཁོ་ན་བསྡུར་ན་ང་ཚོའི་གི་དཀོན་མཆོག་གསུམ། དམྱལ་བ་རིན་པོ་ཆེ་གི་འདི་ལས་དྲག་འདུག་བ། དམྱལ་བ་རིན་པོ་ཆེ་ཡང་ཀླད་ཙིར་ཅིག་ཡག་ཤེས་དགོས་པའི་ས་ཞིག་འདུག་འཛོམས་འཛོམས་གོ་ཡ་ཡོད་ར་ཤེས་ཀྱི་རེད་བ། ཡང་འཛོམས་འཛོམས་ཨུ་རུ་སུ་ལ་ཉལ་ལ་ཡོད་ར་ཟེར་བཤད་དེ་རེད། ད་པས། ཁོ་གཉིས་གཉིས་ལ་འཆར་གཞི་ཟེར་བ་མ་རེད། མྱི་རྐུན་གྱི་དང་འབྲི་རྐུན་གྱི་བྱས་ན་འབྲི་རྐུན་གྱི་ཡག་འདུག་ཨ། འབྲི་རྐུན་ལ་ཞོ་ཅོ་ནས་ཡོད། འོ་མ་ནས་ཡོད། ཕྱུར་ར་ནས་ཡོད། སྐྱུར་བ་ནས་ཡོད། ཤ་མི་སོང་། མྱི་རྐུན་གྱི་དང་འབྲི་རྐུན་གཉིས་བྱས་ན་འབྲི་རྐུན་གྱི་བཀའ་དྲིན་ཆེ་འདུག་ཨ། འབྲི་རྐུན་ལ་ཞོ་ཅོ་ནས་ཡོད། འོ་མ་ནས་ཡོད། ཕྱུར་ར་ནས་ཡོད། མར་ནས་ཡོད། ཨོ། ཤི་སོང་ན་ཤ་ཡན་ཆད་ཟ་རྒྱུ་འདུག་ཨ། པགས་པ་ཡན་ཆད་གོན་རྒྱུ་འདུག་ཨ། ཅོ་ཡན་ཆད་མེ་ལ་བུ་ཞིག་དྲག་འདུག་མྱི་རྐུན་ཞོ་ཅོ་ཡོད་ས་ར་གོ་ཨ་མྱོང་ས་ཆོག་ནས། དངོས་གནས་མི་དེ་གའི་ཟ་རུ་ཞོ་རུ་ད། ཨ་ནི་དངོས་གནས་རེད། བྱས་ན་མྱི་རྐུན་གཅིག་དང་འབྲི་རྐུན་གཅིག་བྱས་ཀྱང་འབྲི་རྐུན་གཅིག་དེ་དེ་འདྲའི་གི་བཀའ་དྲིན་ཆེ་ཡོད་པ་ཞོ་ཅོ་ཡོད་པ་དང་ཨ་ནི་མར་དང་ཕྱུར་ར་ཡོད་པ་ཙམ་གཅིག་གི་བཀའ་དྲིན་ཆེ་བ་ཞོ་ཆགས་དགོས་ན་ཨ་ནི་དེའི་འོག་ལ་ཡོད་དེ་ཀྱོག་གི་འབྲོག་པ་མང་ཚོགས་དེ་གའི་ཡིན་ན་དངོས་གནས་དྲང་གནས་འདི། བརྩོན་འགྲུས་མཐར་ཕྱིན་དང་འབྲི་རྐུན་བྱས་ན་འབྲི་རྐུན་ཞིག་བཀའ་དྲིན་ཆེ་ཡོད་རེད། དེ་ལས་འབྲི་རྐུན་དེ་གའི་ཚོགས་ཁག་ཕྱིན་ན་ཡོད་གི་པ། འབྲི་རྐུན་དེ་གའི་ལ་ལྟ་སྐྱོང་བྱས་བསྡད་ན་བརྩོན་འགྲུས་མཐར་ཕྱིན་ཁ་ལ་བལྟས་ཀྱི་གར་ཞིག་གོ་རེད། འོག་དེ་པད་མ་འཛུགས་ཀྱི། རེད་རེད། བརྩོན་འགྲུས་མཐར་ཕྱིན་དང་འབྲི་རྐུན་གཅིག་བྱས་ན་དངོས་གནས་བྱས་ན་འབྲི་རྐུན་གཅིག་བཀའ་དྲིན་ཆེ་གི་རེད་བ། འབྲི་རྐུན་ལ་ཞོ་ཅོ་ནས་ཡོད། འོ་མ་ནས་ཡོད། ཕྱུར་ར་ནས་ཡོད། མར་ནས་ཡོད། ཨོ། ཤི་སོང་ན་ཤ་ཡན་ཆད་ཟ་རྒྱུ་ནས་ཡོད། པགས་པ་ནས་གོན་རྒྱུ་ཡོད་རེད་བ། ཨ་ནི་ཅོ་ཡན་ཆད་མེ་ལ་བུད་རྒྱུ་འགྲོ་ཟིག་འདུག་ཨ། བརྩོན་འགྲུས་མཐར་ཕྱིན་ལ་ཞོ་ཅོ་ཡོད་ས་ར་ཅིག་དང་བརྩོན་འགྲུས་མཐར་ཕྱིན་གྱི་ཅོ་མེ་ལ་བུད་པ་རེད་ཟེར་ཡ་འདྲ་པོ་དེ་འདྲ་དང་བུད་རྒྱུ་ཡོད་ས་ར་ཅིག་དང་བརྩོན་འགྲུས་མཐར་ཕྱིན་ཤི་རྗེས་ཀྱི་ཤ་ཟ་རྒྱུ་ཡོད་ས་ར་ཅིག་དང་བརྩོན་འགྲུས་མཐར་ཕྱིན་གྱི་པགས་པ་གོན་རྒྱུ་ཡོད་ས་ར་ཅིག་གོ་ཨ་མྱོང་། ཨ་རོ་མི་ཆེ་ཚ་ཞིག་རེད། རེད་ད་རེད། ད་ང་ཚོ་ནས་ནི་ཐད་གཏོང་དེ་བཞག་དེ་གི་ད་ལ་ད་ཕྱི་པོ་ཡེ་ཤོ་ཆགས་ནས་ང་ཚོ་དེ་ནས་ཐད་གཏོང་དེ་བཞག་ཨ་ནི་སང་ཉིན་དགོང་དག་ནས་མུ་མཐུད་མཇལ་ཆོག་པ་བྱེད་རོགས། ཨ་ནི་ཁྱེད་རྣམ་པ་ཡོ་ཧྥན་དང་ད་ལྟ་འཕྲུལ་དེབ་དེ་ཚོ་གོ་ཉན་དེ་ཚོ་ཡོད་སོང་ན་ཁ་ཐུག་སྒེར་ལ་སྐད་འཕྲིན་གཏོང་རྒྱུ་དང་ཨ་ནི་འདི་གི་ནང་ལོགས་ནས་ཁ་ཐུག་ཁ་ཐུག་ཉོས་དང་ད་ག་རེད། ཨ་ནི་ང་ཚོ་དོ་དགོང་ཉོས་ན་སང་ཉིན་ཕྱི་དྲོ་བསྐུར་གི་རེད། བསྐུར་ས་དེ་ཀྲུང་གོ་གྲོས་ཚོགས་ལ་བསྐུར་གི་རེད། ཡུ་ཀྲན། ལགས་སོ་ལགས་སོ་ལགས་སོ། འདུག་ཟེར་རེད། མདའ་མོ་ཚིག་ལགས་སོ། ན་གཟིམ་འཇག་གནང་གོ་ལ། ལགས་སོ་ལ། ཨ་ནི་གཟིམ་འཇག་གནང་གོ། མའི་ཧོ་ལ་གཟིམ་འཇག་གནང་གོ་ལ། ཨོ་ལགས་སོ་གཟིམ་ས་དེ། ལགས་སོ། ཨ་ནི་ཁྱེད་རྣམ་པ་ཀོན་ཀྲུ་མེད་ཀྱོག་དེ་གའི་ཀོན་ཀྲུ་རེ་རེ་གསོལ་རས་གནང་རོགས་གནང་། ཨ་ནི་ཁྱེར་བདེ་དེ་ཡིན་ན་གང་མགྱོགས་ཉོ་ན་ཉོ་བ་རེད། མ་ཉོ་ན་ཁ་གྲངས་དེ་མང་པོ་ཞེ་དྲག་མི་འདུག་ཨོ། འདི་རིགས་མང་པོ་ཞེ་དྲག་བཟོས་མེད། ཨ་ནི་གང་མགྱོགས་འབྲེལ་བ་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་འདི་ཙམ་ནས་ཐད་གཏོང་བྱ་གི་ཡིན། བཀྲ་ཤིས་བདེ་ལེགས།